ད་འདི་འདུག་སེ་རེད། ད་འདི་ལོ་རྒྱུས་དོན་ཏོག་ཙམ་མཁྱེན་དགོས་འདུག་ཨ། སྲིད་པ་འཁོར་ལོ་འདི་ཡང་གལ་ཆེན་པོ་ཞིག་རེད་ཤག་ང་རང་ཚོ། འདི་ག་ཚོད་རེད། ཅིག་ང་ཚོ་བོད་པའི་གི་རི་མོ་ཡིན་པའི་བཟོ་འདྲ་ཅིག་དེ་གཅིག་པོ་མ་རེད། ད་འདི་དཔེ་ཁོ་རང་ཞེ་པོ་ཅིག་གི་ད་ག་རང་དཔེ་ཆ་རང་ཆགས་བསྡད་ཡོད། ད་འདི་དོན་དག་ཆོས་ཀྱི་ཅིག་བསླབ་བྱ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ནས་ཨ་ནི་ད་སྲིད་པ་འཁོར་ལོ་བྱུང་རིམ་འདྲ་བོ་དེ་ད་ཚང་མ་མདོ་ནས་ཐོན་གྱི་ཡོད་རེད་པ། ད་མདོ་ནས་ཐོན་བྱས་པ་ཡིན་ན་འདུག་སེ་རེད། སྔོན་མ་དེ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་སྤྱིར་བཏང་རྒྱ་གར་ལ་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་རྒྱལ་ཕྲན་གཅིག་དེ་རྒྱལ་ཕྲན་དཔེ་ཁོ་རང་ཆེན་པོ་ཞེ་པོ་བྱས། དེའི་རྒྱལ་པོ་དེ་གི་མཚན་ལ་རྒྱལ་པོ་ཨུ་ཏྲ་ཡ་ན་ཞུ་གི་ཡོད་རེད། རྒྱལ་པོ་ཨུ་ཏྲ་ཡ་ན་བྱས། དེ་ནས་རྒྱལ་ཕྲན་ཆུང་བ་དེ་ད་ག་ད་ལྟ་བྱས་ན་མ་ག་དྷ་ཞུ་གི་འདུག་མ་ག་དྷ། མ་ག་དྷ་ཞུ་མཁན་དེ། དེ་གི་རྒྱལ་ཕྲན་དེ་གི་རྒྱལ་པོ་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་བྱས། ད་རྒྱལ་པོ་ཨུ་ཏྲ་ཡ་ན་དང་རྒྱལ་པོ་གཟུགས་ཅན་སྙིང་པོ་ད་འདི་ག་ལ་ད་རྒྱལ་ཕྲན་ཚོ་དེར་དུ་དམག་དམག་རྒྱབ་ཀྱི་འདུག་ཡང་གཅིག་གིས་གཅིག་ལ་གྲོགས་པོ་བཟོ་གི་འདུག་འདྲ་མི་འདྲ་འདུག་བ། འོ་དེ་འདྲ་བྱས་བྱས་ད། དེ་རྒྱལ་པོ་གཟུགས་ཅན་སྙིང་པོ་དེ་རྒྱལ་ཕྲན་ཆུང་བ་དེ་གི་རྒྱལ་པོ་དེ་རྒྱལ་པོ་གཟུགས་ཅན་སྙིང་པོ། ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་ཞེ་པོ་ཅིག་གི་དད་པ་ཞུ་མཁན་ཅིག་རེད། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དེ་སངས་རྒྱས་བཅོམ་ལྡན་འདས་དང་པོ་བྱས་ན་ད་གའི་རྒྱུས་ཡོད་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་དེ་འདྲ་ཕེབས་ཡོད་པ་དང་དེ་ཧ་གོ་མི་འདུག་བ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་ག་དང་དེའི་སྐོར་ཁོ་རང་ཚོ་གཅིག་གཅིག་ལ་ཡ་དེ་ག་ཚོད་ད་འཚམས་འདྲི་བྱས་ཡ་དང་བྱས་ནས་རྒྱལ་པོ་རྒྱལ་ཕྲན་ཆེ་བའི་རྒྱལ་པོ་རྒྱལ་པོ་ཨུ་ཏྲ་ཡ་ན་གིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་ག་དང་ཡིན་གོ་ཁྲབ་ཅིག་དུ་རྔན་པ་རྔན་པ་བསྐུར་རེད་ད། གོ་ཁྲབ་ཟེར་བ་འདི་རེད་བ་ད། ག་དང་ཡིན་ཅིག་ག་ཚོད་རེད། ཅིག་མདུང་དང་དེ་འདྲ་གཞུས་པ་ཡིན་ན་ཕར་བཀག་ཡག་གི་གོ་ཁྲབ། ད་གོ་ཁྲབ་དེ་འདྲ་མི་འདྲ་ཡོང་གི་འདུག་བ། ལུས་པོ་ལ་གོན་ཡག་ཡོང་གི་འདུག་ཡང་ཅིག་ལག་པ་ལ་ཕར་ཤིལ་ཟེར་བ་དེ་བཀག་ཡག་དེ་བྱེད་རུང་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་ཅིག་ག་དང་ཡིན་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ཕྱག་རྟགས་རུ་ཞིག་བསྐུར་གནང་རེད་པ། ད་དེ་གོ་ཁྲབ་དེ་བཟོ་ཡས་དེ་ཨ་ནི་ཅིག་ག་ཚོད་རིན་ཆེན་རིན་པོ་ཆེ་གི་རྫས་ད་གསེར་དང་དངུལ་དང་ཕ་ལམ་དང་དེ་འདྲའི་གི་རིན་པོ་ཆེ་རྩ་ཆེ་རེ་ཆེ་ཚད་ཀྱི་བཟོས་བྱས་པ་ཞེ་པོ་ཅིག་གི་གོ་ཁྲབ་གོང་ཆེན་པོ་ཅིག་རིན་ཆེན་པོ་ཞེ་པོ་ཅིག་འོ་དེ་འདྲའི་ཅིག་བསྐུར་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ད་དང་པོ་ད་ཞེ་པོ་ཅིག་གི་ཐུགས་དགྱེས་པོ་བྱུང་། ཨ་ནི་རྗེས་ལ་ད་གང་ལྟར་ཡིན་ཚུར་ཅིག་རྔན་པ་ཅིག་རག་ཚར་དུས་རྔན་པ་ཅིག་བསྐུར་ཚར་དུས་ཡང་སྐྱིན་ཚབ་རེད་པ། རྔན་པ་ཚུར་བསྐུར་བ་དེ་ཡང་སྐྱིན་ཚབ་ཅིག་ཕར་ཕུལ་དགོས་རེད་པ། ད་ཡང་དེ་ནང་བཞིན་ཕར་ཡང་རྔན་པ་ཅིག་ཕུལ་དགོས་རེད་པ། ད་རྔན་པ་ཁོ་རང་རྒྱལ་ཕྲན་ཆུང་བ་ནས་ཡིན་པ་ཡིན་ཙང་ཕུལ་ཡས་གང་ཡང་མེད་པ་བྱས། ཨ་ནི་ཚུར་ཕུལ་བ་དེ་དེ་ནང་བཞིན་ཅིག་དགོས་རེད་མ་གཏོགས་ཡང་ཆུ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 ང་འགྲིག་མ་རེད་པ། ཨ་ནི་ཅིག་ག་ཚོད་རེད་ད་ག་རེ་དགོས་རེད་ཟེར་ན་ད་ག་རེ་ཕུལ་དགོས་རེད་ཟེར་ནས་ད་དྲན་པ་དེ་རེད་ཅི་དྲན་འདི་དྲན་མེད་པ་བྱས་ནས་ལྷག་བསྡད་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་བཅར་རེད། ད་ང་ག་རེ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ང་ལ་བཀའ་སློབ་ཞིག་གནང་རོགས་གནང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་སེམས་ཁྲལ་མ་བྱེད། ཁྱེད་རང་གིས་ཨ་ནི་འདི་ཁྱེར་ཤོག་ཁྱེད་རང་གི་རྒྱལ་ཕྲན་ནང་ལ་ཡོད་བསྡད་པའི་གི་ཨ་ནི་ཅིག་རི་མོ་མཁན། འོ་ད་རི་མོ་མཁན་བོད་ཁོ་རང་ཅིག་ད་རི་མོ་མཁན་རྩེ་གྲ་ཅིག་ངའི་རྩར་བཏང་ཤོག་ཨ་ནི་འོ་དེ་འདྲ་ཅིག་རི་མོ་མཁན་རྩེ་གྲ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་བཏང་རེད་པ་ད། བཏང་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རི་མོ་མཁན་དེ་ལ་ཨ་ནི་སྲིད་པ་འཁོར་ལོ་དེ་བཀའ་གནང་རེད་པ། ད་སངས་རྒྱས་བཅོམ་ལྡན་འདས་རང་གིས་བཀས་བཀོད་གནང་རྒྱུ་རེད་ད་འདི། འོ་དེ་རི་མོ་དེ་འདྲ་བྲིས་ཤོག་དེ་འདྲ་དེ་ཆ་ཚང་བཀའ་གནང་ཡ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད་པ། ད་དེ་བྱིན་རླབས་ཆེན་པོ་རེད། ད་ང་རང་ཚོ་ཅིག་ག་ཚོད་རེད། ཅིག་དགོན་པ་ཁག་རེད། ལྷ་ཁང་ཁག་རེད། དེ་ཚོའི་ནང་ལོགས་ལ་སྲིད་པ་འཁོར་ལོ་ཅིག་བཞེངས་ད་བཞེངས་ཀྱི་ཡོད་རེད་དེ། མང་པོ་ཅིག་ཆ་མ་ཚང་ཡོང་གི་འདུག་བ། ད་ངས་དེ་དགོན་པ་ཁག་དེར་མང་པོ་འགྲོ་དུས་ཙམ་པ་ལ་སྲིད་པ་འཁོར་ལོ་དེ་སྒོམ་ཆུང་བ་ལ། སྒོམ་ཆུང་བ་ལ་ཟེར་འདི་རེད་པ། ད་ཡ་དགོན་པ་རེད་འཛུལ་བའི་དགོན་པའི་ད་ཅིག་ལྷ་ཁང་ཡིན་ནའི་འདྲ། དེ་ག་ནང་བཞིན་ཅིག་ག་ཚོད་ད་ཚོགས་ཁང་ཡིན་ནའི་འདྲ། འདི་གི་ཨ་ནི་ཡར་འཛུལ་བའི་རྒྱལ་སྒོ་ཟེར་དེ་འོ་འདི་གི་རྩིག་པའི་ལྡེབས་རིས་ངོས་ལྡེབས་རིས་ཅིག་བྲིས་བཞག་ཡོད་རེད་པ། ད་འདི་ཅིག་རི་མོ་མང་པོ་ཞིག་ནོར་བསྡད་བཞག་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཡང་ང་རང་ཚོས་ཤེས་ཚར་ནས་ཨ་ནི་དགོན་པ་རྗེས་མ་ནས་དགོན་པ་དེ་མཆོད་མཇལ་བཅར་བའི་སྐབས་ལ་རི་མོ་ནོར་བསྡད་པ་དེ་ཚོ་མཐོང་ན་ཨ་བོ་ད་རྦད་ཁོ་རང་ནས་དགོན་པའི་ནང་གི་དགེ་འདུན་པ་ཚོས་དེའི་རི་མོ་འགྲོ་སྟངས་དེ་ཤེས་ཀྱི་མི་འདུག་བ་སོང་། དེ་ནས་ཡང་ ཁ་རྡུང་བཏང་ཡ་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། མ་བདེ་བའི་སྐད་དང་དེ་འདྲ་མ་བྱེད་པ་བྱས། ཁོ་ཅིག་སློབ་སྦྱོང་ཡོད་ས་མ་རེད་བསམ་པ་དེ་འདྲ་མ་བྱེད་པ་བྱས། ད་དེ་ང་རང་ཚོ་སློབ་སྦྱོང་ཤེས་པ་རེད། ཤེས་པ་དེ་ཁེ་བཟང་རེད། ཨ་ནི་མི་གཞན་པ་ཅིག་དེ་རི་མོ་དེ་ནོར་བ་དེ་འདྲ་ནོར་ནས་བྲིས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གིས་ངོ་ཤེས་དེ་འདྲ་བརྒྱུད་ནས་ཕར་འགྲེལ་བཤད་རྒྱབ་ས་འདུག་མི་འདུག་རི་མོ་དེ་བཟོ་བཅོས་རྒྱབ་བཟོ་བཅོས་ལས་རྒྱབ་ཆོག་རེད་བ། བཟོ་བཅོས་རྒྱབ་ཡོད་རེད། ཨོ་སོ་སོས་རི་མོ་དེ་བཟོ་བཅོས་རྒྱབ་ཐུབ་ཀྱི་འདུག་མི་འདུག་བཟོ་བཅོས་རྒྱབ་ཐུབ་ཡ་ཐོག་ནས་ཡོང་གི་འདུག་ན་ཨ་ནི་དེ་འདྲ་དེ་ནོར་ཤག་ཨ་ནི་མདོ་ནང་བྱས་པ་ན་ཨ་ནི་འདི་ན་དེ་འདྲ་དེ་འདྲ་དགོས་ཀྱི་ཡོད་རེད། དེ་ཚང་མི་འདུག་འགྲེལ་བཤད་ཞུས་འདུག་བ། ད་དེ་འདྲ་རྩ་བ་ཉིད་ནས་མེད་ན་གང་ལྟར་ཡིན་ང་རང་བསམ་བློའི་ནང་ལོགས་ལ་ང་གཅིག་དྲག་ག་ཡིན། ང་དེ་འདི་སྐོར་སྲིད་པ་འཁོར་ལོའི་སྐོར་ཤེས་ཀྱི་ཡོད། ཨ་ནི་ཁོ་ཚོ་བས་དེ་འདྲའི་ཅིག་ཤེས་ཀྱི་མི་འདུག་བ། དགེ་འདུན་པ་སྟོབས་ནག་འདི་ཡོད་རེད། བས་ཁོ་རང་སློབ་སྦྱོང་མི་འདུག་བ་ཟེར་རབས་དང་དེ་འདྲའི་གི་ཨ་ནི་ཡང་བསམ་བློའི་ནང་ལོགས་ལ་མ་གུས་པ་ལས་ཡ་དང་མ་འཐད་པ་ལས་དེ་འདྲ་བྱས་ན་ཡང་ང་ཚོ་སྡིག་པ་བསགས་ཡ་ཉེན་ཁ་ཆེ་ཡོད་རེད། དེ་ཡིན་པ་དེ་ང་ཚོ་གཟབ་གཟབ་གནང་དགོས་འདུག་བ། ཤེས་པ་བྱས་ཤེས་ཚར་ནས་ཨ་ནི་ང་རང་ཚོ་ཁེངས་པ་སྐྱེ་ཡ་དེ་དེ་མ་ཆོག་བྱས། འོ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཡང་ཅིག་སེམས་པ་བཟང་པོའི་ཀུན་ནས་བསླངས་ནས་ཨ་ནི་ཕར་ཕྱོགས་བཟོ་བཅོས་རྒྱག་ཡ་དང་དེ་འདྲའི་གི་ཐབས་ཤེས་ཡོད་ན་དེ་ཐབས་ཤེས་ལམ་ཁ་དེ་སོ་སོས་འབད་བརྩོན་བྱས། ཡང་ཞེ་པོ་ཅིག་ཤེས་མི་འདུག་ནོར་ཤག་ཏོག་ཏོག་རུ་ཞེ་པོ་མེད་པ་བྱས། ཨ་ནི་ཁོ་ཡིན་པ་ལ་ཡིན་པ་འགྲེལ་བཤད་འདི་ཐབས་མཁས་པོ་བྱས་འཇམ་པོ་བྱས་ནས་འགྲེལ་བཤད་ཀྱི་ཕར་ཕྱོགས་བཟོ་བཅོས་རྒྱབ་ཐུབ་ན་དཔེ་ཡག་པོ་ཡོད་རེད་བ། འོ་ཡ། ད་སྲིད་པ་འཁོར་ལོའི་བྱུང་རིམ་བྱས་པ་ཡིན་ན་ད། འོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་བཀས་བཀོད་གནང་རེད། ད་འདི་རི་མོ་འདི་དེ་འདྲའི་བྲིས་ཤོག་དེ་འདྲའི་ཆ་ཚང་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བྱས། ཨ་ནི་རི་མོ་ཆ་ཚང་གྲུབ་ནས། ཨ་ནི་རི་མོ་དེ་ད་རྒྱལ་པོ་གཟུགས་ཅན་སྙིང་པོར་མར་གསོལ་རས་གནང་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་གིས་ཨ་ནི་རྒྱལ་པོ་ཨུ་ཏྲ་ན་ལ་རྔན་པ་འདི་རེད། ད་ཕྱག་རྟགས་འདི་རེད། ཁྱེད་རང་འོ་ད་གོ་ཁྲབ། ཁྱེད་རང་ལ་གོ་ཁྲབ་གོང་ཆེན་པོ་རིན་ཆེན་པོ་ཞེ་པོ་ཅིག་ཁྱེད་རང་ལ་ཡ་ཕྱག་རྟགས་གནང་བཞག་པ་འདི་གིས་ད་སྐྱིན་ཚབ་ཚུལ་དེ་ལ་རེད་བ། རྔན་པའི་སྐྱིན་ཚབ་ཀྱི་ཚུལ་དེ་ལ་ཨ་ནི་ཁྱེད་རང་གིས་རི་མོ་འདི་ཁོ་རང་འདི་ཕུལ་ཤོག་འོ་འདི་སངས་རྒྱས་བཅོམ་ལྡན་བཀའ་གནང་རེད་བ། བཀའ་གནང་བྱས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས། རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད་འདི་རྩ་ཆེན་པོ་ཞེ་པོ་རེད་བ། ད་འདི་དངོས་གནས་ཁོ་རང་གོ་ཁྲབ་ཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བད་ཁོ་རང་གསོལ་རས་གནང་བཞག་པ་ད་འདི་ལ་ལྷག་ཙམ་ག་རེ་དགོས་རེད། ད་གོ་ཁྲབ་ད་ཁག་པོ་ཅིག་མ་རེད་བ། ད་གོ་ཁྲབ་ད་འཇིག་རྟེན་པའི་གི་ད་དངོས་པོ་དངོས་རྫས་རིན་ཐང་ཆེ་བ་རེ་ཅིག་རེད་མ་གཏོགས། ད་དེ་འདྲའི་འདྲ་བོ་སྲིད་པ་འཁོར་ལོ་དེ་འདྲའི་དང་སངས་རྒྱས་བཅོམ་ལྡན་འདས་བཀས་བཀོད་གནང་བཞག་པ་དེ་འདྲ་རག་གི་ཡོད་མ་རེད་བ། སོང་ད་ཁོ་རང་ནི་ཞེ་པོ་ཅིག་ཐུགས་དགྱེས་པོ་བྱུང་བྱས། ཨ་ནི་འདི་ད་ལྟ་སྲིད་པ་འཁོར་ལོ་གི་དཔེ་རིས་འདི་ཨ་ནི་ཅིག་གོས་ཆེན་ད་ག་ད་ཡིན་ཅིག་དར་གོས་ཟེར་ད་དར་གོས་ད་གོས་རིན་ཐང་ཆེན་པོ། ཨོ་གོས་རིན་ཐང་ཆེན་པོ་དེ་ཚོན་སྣ་ལྔ་དེ་འདྲ་བསྒྲིགས་བྱས། ཨ་ནི་གོས་རིམ་པ་བས་ལྔ་ཞིག་ནང་ལོགས་ལ་ཕར་བསྒྲིགས་བྱས། ཨ་ནི་ཡ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་རྒྱལ་པོ་ཨུ་ཏྲ་ན་ལ་ཕར་ལན་ཞིག་བཏང་གནང་རེད། ད་ཁྱེད་རང་དེ་ག་ཟེར་དེ་ད་ལྟ་གཡུལ་ས། གཡུལ་ས་ལ་དམག་རྒྱབ་ས་གི་ཐང་སྟེང་ཡོད་རེད་པ། དམག་རྒྱབ་ས་ཐང་སྟེང་། འོ་དེ་ལ་ནི་ཁྱེད་རང་ཤོག་འོ་ད་ཁྱེད་རང་གི་དམག་གྲ་ཚང་མ་སྒྲིག་བྱས་ཤོག་ད་དམག་གྲ་སྒྲིག་སོང་། ད་གླང་པོ་ཆེ་དང་དེ་ད་དེ་ག་ཟེར་ད་གླང་པོ་ཆེ་དང་ད་ཅིག་ག་ཚོད་དམག་མི་ད་ག་ཚོད་ཡོད་པ་ནི་ཆ་ཚང་དམག་གྲ་སྒྲིག་བྱས་ཤོག་འོ་དེ་ཅིག་ལན་ཞིག་བཏང་གནང་རེད་པ། ད་དེ་བཏང་གནང་ཟིན་པ་ལ་རྒྱལ་པོ་བད་ཁོ་རང་ཨུ་ཏྲ་ན་ཅིག་ཏུ་ཧོན་འགྲོ་ཐོག་ནས། ཨ་ཁྱེད་ཚོ་རྒྱལ་པོ་གཟུགས་ཅན་གྱིས་ང་ལ་དམག་རྒྱབ་ཀྱིན་ཟེར་གྱི་ཡོད་རེད་པས་ད། ང་ཨ་ལས་དང་པོ་གཡུལ་ས། གཡུལ་ལ་ནི་དམག་ཟེར་གྱི་ཡོད། དམག་རྒྱབ་ཟེར་གྱི་ཡོད་རེད། དམག་ཟེར་གྱི་ཡོད་རེད། དམག་ས་ལ་ཤོག་ཟེར་གྱི་འདུག་པ། ད་བད་ཁོ་རང་དམག་རྒྱག་གིན་ཟེར་གྱི་ཡོད་རེད། ངས་ཁོ་ལ་བད་ཁོ་རང་ནས་གོ་ཁྲབ་དེ་འདྲའི་གི་རིན་ཐང་ཆེན་པོ་ཅིག་གི་ངས་ཁོ་རང་ཕྱག་རྟགས་ཕུལ་བྱས། ཁོ་རང་གིས་ད་འདི་གི་སྐྱིན་ཚབ་དེ་ལ་ང་ལ་དམག་རྒྱག་གིན་ཟེར་གྱི་ཡོད་རེད་ད། རྒྱལ་པོ་ཨུ་ཏྲ་ན་རླུང་ཞེ་པོ་ཞིག་ལངས་བྱས། དེ་བྱས་ནས་རྒྱལ་པོ་ཨུ་ཏྲ་ན་ལ་ཡང་དེ་བློན་པོ་བད་ག་སུ་རེད། རིག་པ་ཅན་པ་ཅིག་ཡོད། ད་རིག་པ་ཞེ་པོ་ཅིག་པའི་རིག་པ་ཡག་པོ་ཅིག་ད། འོ་ད་བློ་གྲོས་ཅན། བློ་གྲོས་ཆེན་པོ་ཅིག་འོ་རིག་པ་ཡག་པོ་ཅིག་ཡོད། ད་བློན་པོ་འདི། བློན་པོ་འདི་གིས་འོ་རྒྱལ་པོ་རིན་པོ་ཆེ་དེ་འདྲ་ཐུགས་ཁྲལ་གནང་བ་མ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོ་གིས་སྤྱིར་བཏང་ཁོ་རང་དམག་རྒྱག་གིན་འདུག་ཟེར་གྱི་ཡོད་ཀྱི་མ་རེད། དེ་ལྟར་དམག་རྒྱག་ནའི་གལ་ཡོད་མ་རེད། དེ་རྒྱལ་པོ་གཟུགས་ཅན་སྙིང་པོ་བད་ཁོ་རྒྱལ་ཕྲན་ཆུང་བ་རེད་པ། ང་རང་ཚོ་རྒྱལ་ཕྲན་ཞེ་དྲག་ཆེ་བ་རེད། ཕར་ཕྱོགས་ལ་ལམ་སང་དབང་བསྒྱུར་བྱེད་ཐུབ་ཀྱི་རེད། དམག་རྒྱབ་ཟེར་ན་རྒྱབ་ཆོག་གི་རེད། ཨ་ལས་ཁོ་རང་ག་རེ་ལབ་པ་ནང་བཞིན་རྒྱལ་པོས་ཅིག་གསན་ན་ཡག་པོ་ཡོད་རེད། ཅིག་གསན་བྱས་དམག་གྲ་སྒྲིག་བྱས་ཕར་ཞིག་ཐད། ཚུར་དམག་རྒྱབ་སོང་ན་ཕར་དམག་རྒྱབ་ཆོག་གི་རེད། འོ་འདུག་བྱས་ན་ནི། དེ་བློན་པོ་ཅིག་ག་སུ་རིག་པ་ཅན་པ་དེ་གིས་ད་བློན་པོ་དེ་བློ་གྲོས་ཅན། འོ་དེ་གིས་ཨ་ནི་རྒྱལ་པོ་ལ་བསླབ་བྱ་ཅིག་ཕུལ་བྱས། ཨ་ནི་རྒྱལ་པོ་གིས་ད་དེ་འགྲིག་ཤག་ད་རང་བྱེད་ཀྱི་ཡིན། ཨ་ནི་རྒྱལ་པོ་བད་ཁོ་དམག་གྲ་ཚང་མ་བསྒྲིགས། ཨ་ནི་རྒྱལ་པོ་དམག་དཔོན་གྱི་ཚུལ་དུ་ཐོན་བྱས། ཕ་གི་ཐད། ཕ་གི་ཐད་ཡོང་དུས། ཨ་ནི་ཕ་གི་ཐད་ཡོང་དུས་ཕ་གི་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཕ་ནས་ཕེབས་ཀྱི་ཡོད་རེད་པ། ད་རྒྱལ་པོ་གཟུགས་ཅན་སྙིང་པོ་དམག་གྲ་སྒྲིག་བྱས་ཕེབས་ཡོང་གི་ཡོད་རེད་པ། ཨ་ནི་དམག་གྲ་སྒྲིག་བྱས་ཕེབས་བྱས། ད་རྒྱལ་པོ་གཟུགས་ཅན་ད་ཕ་གི་དེ་གི་དཀྱིལ་དེ་ག་སུ་ད་འདི་གཡུལ་ས། འོ་དེ་གི་ཐང་སྟེང་དེ་གི་དཀྱིལ་དེར་སླེབས་པའི་སྐབས་ལ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་རྟ་ནས་མར་བབས་གནང་བྱས། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་གཟུགས་ཅན་སྙིང་པོའི་ད་བློན་པོ་གཅིག་གཉིས་ཅིག་ཨ་ནི་རྒྱལ་པོ་གཟུགས་ཅན་མཉམ་དུ་ལ་ཕེབས། དེ་མ་གཏོགས་དམག་རྒྱག་པའི་གི་ཇུས་འདྲ་པོ་རྩ་བ་ཉིད་མེད་བསྡད་མཁན་ཅིག་རེད་པ། འོ་དེ་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཡང་ཁོ་རང་ཡང་འོ་ད་དམག་རྒྱག་དེ་རེད་མི་འདུག་པ། ག་རེ་ཡིན་ན་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཁོ་རང་ཡང་རྟ་མར་བབས། གུས་ཞབས་བྱས་ནས་མར་བབས་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་སྐུ་མདུན་ལ་ཕར་བཅར་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད་ལྟ་འདི་སྲིད་པ་འཁོར་ལོ་འདི། འོ་ད་དེ་རེད། དར་གོས་ནང་ལ་ཡར་བྲིས་བྱས་ཡོད་བསྡད་པ་འདི་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཕར་གསོལ་རས་གནང་བྱས། འོ་ད་དེ་འདི་ཡིན། དེ་ཨ་ནི་ཁྱེད་རང་ལ་ཡ་དེ་ག་ཚོད་རེད། ངའི་ཕྱག་རྟགས་དེ་ཡིན། ཁྱེད་རང་ཁ་སང་ང་ལ་བེད་ཁུར་ཅིག་གོ་ཁྲབ་རིན་ཐང་བྲལ་བ་དེ་འདྲ་ཅིག་ང་ལ་གནང་སོང་ང་། འོ་དེ་གི་ང་སྐྱིན་ཚབ་དེ་དེ་ཡིན། ད་དེ་ཕྱག་རྟགས་དེ་ཡིན། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་དཔེ་ཡ་འདྲ་བོ་མཚན་བྱས། ད་དེ་ག་རེ་ཡིན་ན་བེད་ཁོ་རང་ནས་དམག་གྲ་སྒྲིག་དགོས་ཡ་དེ་འདྲས་དེ་ཅིག་ག་འདྲ་ཡིན། དེ་ག་ཚོད་ཅིག་ག་ཚོད་ད་ཤུགས་རིག་རིག་བཏང་བཞག་པ་དེ་འདྲས་ཅིག་མ་གཏོགས་མི་འདུག་པ། ད་དེ་ལ་བེད་ཁོ་རང་ནས་དམག་གྲ་སྒྲིག་ནས་ཤུགས་གལ་ཆེན་པོ་བྱས་ནས། ད་གལ་ཆེན་པོ་ཡང་མིན་ན་དམག་རྒྱབ་ཀྱི་ཟེར་གྱི་ཡོད་རེད། ཡང་མིན་ན་གལ་ཆེན་པོ་ཞུ་ཡིན་ཟེར་གྱི་ཡོད་རེད་པ། ད་དེ་ཚོད་ཚོད་གལ་ཆེན་པོ་དེ་གལ་ཆེ་ག་རེ་ཡོད་རེད་ས་དེ་ལ། ཁོང་ལ་ཆུ་ཡོད་མེད། ཆུ་རོ་ཡོད་མེད་ཡ། དེ་དེ་དེ། ད་དེ་ནས་ཆུ་ཚ་དགོས་ཚ་འདུག་ད་བྱས་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་བེད་ཡམ་རོ་མཚན་བྱས། ད་དེ་ག་རེ་ཡིན་ན་ད་དེ་བེད་ཁོ་རང་ནས་ཅིག་འོ་རེད། འཛོམས་པ་ལ་ཆུ་ཚ་བོ་ཅིག་བསྡད་དེ་ཅི་དང་། ཚ་བོ་ཡག་ག་ཡོད་རེད། གྲང་མོ་རེད། འོ་ཡ། ཨ་ནི་འདི་ག་རེ་ཡིན་ན་ས་དེ་བེད་ཁོ་རང་ནས་ཅིག་ཨ་ནི་ཕ་གི་དར་གོས་བེད་ཁོ་རང་ནས་འདི་དར་གོས་ལྔ་གིས་དཀྲིས་བཞག་ཡོད་རེད་པ། ད་དར་གོས་བེད་ཁོ་རང་གོས་ད་ང་ཚོ་བྱས་པ་ན་གོང་ཆེན་པོ་ཟེར་བ་ད། འོ་ད་བེད་ཁོ་རང་འདི་དར་གོས་ལྔ་གིས་དཀྲིས་བཞག་བྱས། བེད་གཅིག་གི་བེད་དེ་གཅིག་པ་ག་ད་ཐུམ་དེ་ཕར་བཤིག་ཡོང་དུས་ཙམ་ལ་ཡང་ཚོན་ཁྲ་གཞན་པ་གཅིག་གིས་བྲིས་བྱས་བྱུང་། དེ་འདྲ་བྱས་ནས་བེད་དར་གོས་ལྔ་གིས་དཀྲིས་བྱས། ཁྱེད་ཚང་མ་ཐོན་དུས་དཔེ་རིས་མ་ཐོན་ཡོད་མ་རེད་པ། ད་ག་ད་ཡིན་ཅེས་དེ་འདྲ་ཞེ་སྡང་བྱེད་རེད་པ། ད་ཞེ་སྡང་དེ་ད་ག་ད་ཡིན་འདིར་ད་ཞེ་སྡང་གི་མེ་ལོང་བཟོ་འདྲ་ཅིག་རེད་མ་གཏོགས། ཞེ་སྡང་ང་རང་ཚོ་བྱས་པ་ད་ཞེ་སྡང་བཟོ་དུས་ད་ཅིག་ག་ཚོད་མེ་ལོང་བྱས་ནས་གོ་ཤམ་དེ་ཚང་མ་ཡོད་རེད་པ། གོ་ཤམ་མེད་པ་བྱས་ནས་ད་མེ་ལོང་གཅིག་པོ་རེད་ད། དེ་ག་རེ་ཡིན་ན། དེ་རི་མོ་ཞིག་མ་གཏོགས་མི་འདུག་བ། རི་མོ་དེ་ལ་དཔེ་དར་གོས་གོང་ཆེན་པོ་ཞེ་པོ་དེ་འདྲ་རིན་ཆེན་པོ་ཞེ་པོ་དེ་འདྲ་གིས་དཀྲིས་བྱས། དཀྲིས་པ་ཙམ་དུ་མ་ཟད་དཔེ་ཁོ་དེ་འདྲའི་གོས་རིམ་པ་ལྔ་ཙམ་དེ་འདྲ་གིས་དཀྲིས་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་ཡིན་ན། ཨ་ནི་འདི་སྐབས་འདི་ང་ལ་སྤྲད་ཡ་ལ་དཔེ་ཁོ་རང་ནས་དམག་གྲ་སྒྲིག་དགོས་པ་དེ་འདྲའི་གལ་ཆེན་པོ་བརྩི་དགོས་ད་ག་རེ་ཡིན་ན། ཨ་ནི་ཅོག་ཙེ་སྒང་ལ་དཔེ་དེ་ཅིག་ག་ད་སྲིད་པ་འཁོར་དུ་མར་ཅིག་བཀྲམ་བྱས། ཨ་ནི་མར་རྒྱལ་པོ་ཨུ་ཏྲ་ཡ་ན་གི་འདུག་མར་ཅིག་མཇལ་ཡོང་དུས་ཙམ་པ་ལ། ཨ་ནི་ཁོ་རང་ཡིན་རྒྱུ་འདི་ཡིན་ས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུས་གསུམ་མཁྱེན་པ་རེད་པ་ད། འོ་ད་དཔེ་ཁོ་རང་ནས་ཅིག་འདས་མ་འོངས་ཨ་ནི་ད་ལྟ་བ་དཔེ་ཐམས་ཅད་ཅིག་ཅར་དུ་གཟིགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཅིག་ག་ཚོད་རེད། ཨ་ནི་ཅིག་དུས་ལ་མཁྱེན་པ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ལ་མཁྱེན་པ་བྱས་ནས། ད་ཅིག་རྒྱལ་པོ་ཨུ་ཏྲ་ཡ་ན་ད་གང་ལྟར་ཡིན་ཅིག་འདུལ་བའི་གི་དུས་ཡིན་པ་ཡིན། ད་དུས་ཁེལ་ཡོད་པ་གཟིགས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་ད་ལྟ་སྲིད་པ་འཁོར་ལོ་དེ་ནང་དེ་རེད་འདུག་པ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ད་དུ་མར་སྲིད་པ་འཁོར་ལོ་མར་ཅིག་གཟིགས་པའི་སྐབས་ལ། ཨ་ནི་ཁོ་རང་སྐྱེ་བ་སྔོན་མའི་གི་བག་ཆགས་ཅིག་གིས་སྲིད་པ་འཁོར་ལོའི་དོན་དག་དེ་རོབ་མཁྱེན་ནས། ཨ་ནི་སྒང་དེ་ལ་ཡ་ང་ཚོ་སྲིད་པ་འཁོར་ལོའི་གི་སྒང་དེ་ལ་ཡ་ང་ཚོ་ལག་པ་གཡས་པའི་ཕྱོགས་དེ་ལ་སྟོན་པ་འདུག་པ། ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཧ་གོ་མ་རེད་པ། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཧ་གོ་མ་རེད་པ། འདི་སུ་རེད། དེ་བྱས་ནས་རྒྱལ་པོ་ད་ག་བློན་པོ་དེ་བློ་གྲོས་དང་ལྡན་པ། འོ་ད་རིག་པ་ཡག་པོ་དེ་གིས་ཨ་ནི་འོ་འདི་དཔེ་ཁོ་རང་ནས་སུ་རེད་ཟེར་ཡོད་མ་རེད། ད་འདི་དཔེ་ཁོ་རང་འདི་རེད། དེ་བདེ་བར་གཤེགས་པ་རེད། བདེ་བར་གཤེགས་པ་ཟེར་ཁོ་རང་གི་གུས་ཞབས་ཞེ་པོ་བྱས་ནས། འོ་འདི་བདེ་བར་གཤེགས་པ་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་བདེ་བར་གཤེགས་པ་རེད། དགེ་སྦྱོང་གཽ་ཏ་མ་རེད། ཨ་ནི་ཅིག་རྒྱལ་པོ་དེ་གིས་ཨོ་ད་དེ་དཔེ་ཁོ་རང་ནས་ངའི་བློན་པོ་དེ་གིས་དཔེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཨ་ནི་དེ་ག་ཚོད་དགེ་སྦྱོང་གཽ་ཏ་མ་ག་པར་བཞུགས་ཡོད་རེད། ཨོ་ཁོང་མངོན་པར་རྫོགས་པ་སངས་རྒྱས་ཟིན་པ་རེད། ད་དཔེ་ཁོ་རང་ད་ལྟ་བཞུགས་ས་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་གི་ཨ་ནི་ཅིག་རྒྱལ་ཕྲན་ནང་བཞུགས་ཡོད་རེད། འདི་བྱས་ནས་སོང་པ་ལ་ཨ་ནི་ག་རེ་གནང་གི་ཡོད་རེད། ཨོ་ད་སེམས་ཅན་ཐམས་ཅད་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འགོད་པར་མཛད་པའི་ཨ་ནི་ཆོས་འཁོར་བསྐོར་གནང་གི་ཡོད་རེད། དེ་བྱས་ན་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་གི་དཔེ་ཁོ་རང་ནས་ཨ་ནི་ཁོང་ཨ་ནི་ང་ཚོའི་སར་གདན་འདྲེན་ཞུ་ཆོག་རེད་པས། ང་ཚོས་གདན་འདྲེན་ཞུ་འགྲིག་རེད་པས། ཨོ་ད་དེ་རྒྱལ་པོ་ལ་རྒྱལ་པོ་རིན་པོ་ཆེ་ཁྱེད་རང་དཔེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡང་བཀའ་མོལ་ཞུ་དགོས་རེད། ཁོང་རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་སློབ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་གི་དད་པ་ཞུ་མཁན་ཅིག་རེད། ཨ་ནི་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསན་གྱི་རེད། ཡང་རྒྱལ་པོ་ཁྱེད་རང་གི་རྩར་ཚུར་ཆོས་གོས་གནང་ཡག་གི་དེ་འདྲ་ཅིག་དགོངས་པ་བཞེས་ཀྱི་རེད་ཟེར་ནས། འོ་འདུག་བྱས་ནས་ད་ལོ་རྒྱུས་འདི་རེད། ད་ལོ་རྒྱུས་འདི་རེད། ལོ་རྒྱུས་བྱུང་རིམ་འདི། ད་དེ་ནས་འདི་དང་སྦྲགས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ག་ཚོད་རེད། ཅིག་དགེ་འདུན་པ་ལ་ཡ། དགེ་འདུན་ཚོ་ལ་མར་བཀའ་གནང་བྱས། རེད་བ། དགེ་འདུན་ད་ག་འདྲ་ཡིན། དགེ་འདུན་པ་ཚང་མ་འཛོམས་ས་ལ་མར་བཀའ་གནང་བྱས། ཨ་ནི་ཅིག་ག་ཚོད་རེད། ད་སྲིད་པ་འཁོར་ལོ་འདི་ཟེར་བྱས་ནས། རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་རྒྱལ་པོ་ཨུ་དྲ་ན་ལ་ད་གསོལ་རས་གནང་ཚར་བ་ད། ད་དེ་ནས་སྲིད་པ་འཁོར་ལོ་ཡོད་དེ་ཡོད་རེད་བ། ད་ཡོད་བསྡད་པ་ཡིན་ཙང་། འོ་ད་སྲིད་པ་འཁོར་ལོ་འདི་ལྟ་བུ་དེ་ཨ་ནི་སྒོམ་པའི་གི་སྒོམ་སྦྱོར་བ་ལ་ཡ་བྲི་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད་ད། སྒོམ་པའི་སྒོམ་སྦྱོར་བ་ལ། སྒོམ་སྦྱོར་བ་ལ་ཞེས་པ་ཡིན་ད། དགོན་པའི་གི་ང་ཚོ་ཚོགས་ཁང་ཡིན་ནའི་འདྲ། འདུ་ཁང་ཡིན་ནའི་ག་རེ་ཡིན་པ་ཡིན་འདི་ནང་ལ་ཡ་འཛུལ་བའི་སྐབས་ལ་ད་རྒྱལ་སྒོ་དེ་མ་འཛུལ་གོང་ལ་རྩིག་པའི་ལྡེབས་ངོས་ལ་རེད་བ། རྩིག་པའི་ངོས་ལ་ཡ། ལྡེབས་རིས་ཟེར་གྱི་རེད་བ་ད། ལྡེབས་རིས། རྩིག་པའི་ལྡེབས་ལ་བྲིས་བཞག་པའི་རི་མོ་ཟེར་ལྡེབས་རིས་ཟེར་གྱི་རེད་བ་ད། འོ་ན་ལྡེབས་རིས་བཞིན་དུ་བཞེངས་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད། འོ་ད་དེ་རིང་སང་བྱས་པ་ན་ད་དགོན་པ་རྙིང་པ་མང་ཆེ་ལ་དགོན་པའི་གི་སྒོམ་སྦྱོར་བ་ལ་འདི་འདུག་བ། འདི་སྲིད་པ་འཁོར་ལོ་ཡོད་རེད། ད་འགའ་ཤས་འགའ་ཤས་ཡང་རི་མོ་གཞན་པ་དེ་འདྲ་བྲིས་ཀྱི་འདུག་བ། ད་འདི་ཁ་ད་ཁ་ཡོད་མ་རེད། ད་ལོ་རྒྱུས་འདི་ཚོ་ཞིབ་ཚགས་པོ་ཅིག་མ་ཤེས་ན། སྲིད་པ་འཁོར་ལོ་ག་རེ་བྱས་ནས་སྔོན་མ་དགོན་པ་རྙིང་པ་ཚོ་ག་རེ་བྱས་ནས་བཞེངས་ཀྱི་ཡོད་རེད། དགོན་པ་རྙིང་པར་བཞེངས་དགོས་པ་འདི་བས་ཁོ་རང་ནས་ཀའི་སྐྱེས་བུ་དམ་པ་ཚོ་གིས་བས་ཁོ་རང་མ་ཅེས་སངས་རྒྱས་བཅོམ་ལྡན་བཀའ་གནང་བ་དེ་སྐྱེས་བུ་དམ་པ་ཚོ་དངོས་གནས་རང་ཤེས་མཁན་ཚོས་ཨ་ནི་བྱས་ནས། ཨ་ནི་དེ་ཚོས་མ་ཅིག་ག་ཚོད་བརྒྱུད་སྐུལ་བྱས་བྱས་བསླབ་བྱ་བརྒྱབ་བྱས་འདུག་བྱས་ནས་གནང་བྱས་འདུག་བྱས་ད་ཕྱག་སྲོལ་དུ་བྱུང་བསྡད་ཡོད་རེད་བ། ད་རྗེས་མ་རྗེས་མ་ག་ལེ་ག་ལེ་བྱས་ནས་དགོན་པ་བཞེངས་ནས་དགོན་པ་བཞེངས་སོང་ཨ་ནི་དགོན་པ་རྙིང་པ་དང་དེ་འདྲའི་ལྡེབས་རིས་ཤིག་འདུག་བ་ཟེར། ལྡེབས་རིས་དེ་གི་ཚབ་ལ་ཨ་ནི་ལྡེབས་རིས་རི་མོ་འདྲ་མ་རེད་དེ། ཨ་ནི་མཐུན་པ་སྤུན་བཞི་དང་འདྲ་མ་རེད་བྲིས་འགོ་བཙུགས་འདུག་བ་ད། འོ་ད་ཡིན་རྒྱུ་དངོས་གནས་ཤིག་འདི་རེད་མ་རེད། སྲིད་པ་འཁོར་ལོ་ངེས་པར་དུ་དགོས་ཀྱི་ཡོད་རེད། ད་མཐུན་པ་སྤུན་བཞི་གཞན་པ་ག་རེ་བྲིས་ཀྱི་ནས་བྲིས། ཨ་ནི་འགའ་ཤས་ཀྱིས་ཅིག་ག་ཚོད་རེད། ཡང་དགོན་པ་ཁ་ཤས་ལ་དག་པོ་ཞུ་འདུག་བ། ད་ཅིག་རབ་བྱུང་ཚོས་ཨ་ནི་གོས་བཅང་དགོས་ཡ་གི་གོས་ག་རེ་ག་རེ་རེད། དེ་ཚོ་ཚང་མ་དེ་ཡག་པོ་ཞུ་དེ་འདྲ་ཡོད་རེད། ད་སྲིད་པ་འཁོར་ལོ་ངེས་པར་དུ་དགོས་ཀྱི་ཡོད་རེད། སྲིད་པ་འཁོར་ལོ་དེ་མེད་ན་ཨ་ནི་དཀའ་ལས་ཆེ་འགྲོ་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་བཀའ་གནང་པ་དེ་དཀའ་ལས་ཆེ་འགྲོ་གི་ཡོད་རེད། སོང་ཙང་སྒོམ་སྦྱོར་བ་ལ་ཡང་སྲིད་པ་འཁོར་ལོ་དེ་བཞེངས་ཤོག་བཀའ་གནང་བ་གཅིག་བྱས། ད་དེ་ནས་བཀའ་གནང་ཡ་གཉིས་པ་དེ་ལ་ཨ་ནི་དེ་ཙམ་དུ་མ་ཟད། ཨ་ནི་དགེ་སློང་གི་ནང་ལ་དགེ་སློང་མཁས་པ་ཅིག་དགེ་སློང་མཁས་པ་ཅིག་ཨ་ནི་ཅིག་ག་ཚོད་གནས་མཇལ་བ། ད་གནས་སྐོར་ཕེབས་མཁན། གནས་སྐོར་ཕེབས་མཁན་ད་ག་ནང་གི་གནས་གཟིགས་ཕེབས་མཁན། འོ་ད་དགོན་པ་ལ་ཡ་མཆོད་མཇལ་བཅར་མཁན། དེ་ཚོ་ལ་ཡ་དེ་སྲིད་པ་འཁོར་ལོ་འགྲེལ་བཤད་རྒྱག་མཁན་གྱི་ཨ་ནི་དགེ་སློང་མཁས་པ་ཅིག་བསྐོས་དགོས་རེད་ཟེར་ནས་བཀའ་སློབ་དེ་ཕེབས་ཡོད་རེད། ག་རེ་ཟེར་ན་ད་ལྟའི་དུས་ལ་ཡིན་པ་ཡིན་ན་ཨ་ནི་ཅིག་མཁས་པ་དགྲ་བཅོམ་པའི། མཁས་པ་དགྲ་བཅོམ་པ་ད་ག་ཚོད་ཤཱ་རིའི་བུ་ལྟ་བུ་དེ་འདྲ་མང་པོ་ཡོད་རེད། ཨ་ནི་རིམ་པས་རིམ་པས་རིམ་པས་ཕྱིན་ན་ཨ་ནི་དེ་འདྲས་ཀྱི་མཁས་པ་དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་དེ་ཚོ་ཨ་ནི་བད་ཁོ་རང་རྫོགས་འགྲོ་གི་རེད། འཛམ་བུ་གླིང་ནང་ལ། དེ་ཚོ་མེད་མཁན་ཆགས་འགྲོ་གི་རེད། མེད་མཁན་ཆགས་པའི་སྐབས་ལ་ཨ་ནི་དེའི་གང་ལྟར་ཡིན་ཆོས་ཀྱི་བསླབ་བྱ་འདི། དེའི་ག་ཚོད་རེད། མཆོད་མཇལ་ཕེབས་མཁན་གནས་མཇལ་ཕེབས་མཁན་སུ་དང་སུ་ཡིན་པ་ཡིན་ནའི་དེ་ཚོ་གིས་ཤེས་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མ་འོངས་པ་ལ་ད་གང་ལྟར་ཡིན་ཅིག་ག་ཚོད་རེད་མཁས་པ། འོ་ད་དགེ་སློང་མཁས་པ་ཤཱ་རིའི་བུ་ལྟ་བུ་དེ་འདྲ་ཡོད་མིན་ལ་མ་ལྟོས་པའི། ཨ་ནི་མུ་མཐུད་ནས་གང་ལྟར་ཡིན་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་གྱི་དེ་འདྲའི་གི་དགེ་སློང་མཁས་པ་ཅིག་བསྐོས་དགོས་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཏ་འདི་ཕེབས་པ་རེད་ད། དེ་སོང་ད་དོན་དག་གཉིས་རེད་འདུག་བ། འོ་དེ་སྒོམ་སྦྱོར་བ་ལ་དེ་དཔེ་རིས་དེ་བཀོད་དགོས་གཅིག་དཔེ་རིས་དེ་བཀོད་པ་ཙམ་དུ་མ་ཟད་ཨ་ནི་དེ་འགྲེལ་བཤད་རྒྱག་མཁན་གྱི་ཨ་ནི་ཅིག་ག་ཚོད་རེད་དགེ་སློང་མཁས་པ་ཅིག་བསྐོས་བྱས། འོ་ད་དེ་བད་ཁོ་གནས་མཇལ་སུ་རེ་ཅིག་བཅར་བ་ཡིན་ནའི་འདི་ལ་འགྲེལ་བཤད་རྒྱག་མཁན་ཅིག་དེ་འདྲ་ཞིག་བསྐོས་དགོས་རེད་ཟེར་ནས། འོ་ད་དེ་སྲིད་པ་འཁོར་ལོའི་བྱུང་རིམ་བྱས། དེ་སོང་། ད་ཁ་སང་ང་ཚོ་ཧྲོབ་སྔོན་བརྗོད་ཞུས་ཚར་བ་ཡིན། ད་སྲིད་པ་འཁོར་ལོ་ནང་མ་ལ་བྱས་པ་ཡིན་ན་ཨ་ནི་ཁ་སང་ཧྲོབ་སྔོན་བརྗོད་ཞུས་ཚར་བ་ཡིན། ཨོ་ཡ། ད་དང་པོ་དེར་བྱས་པ་ན་སྲིད་པ་འཁོར་ལོ་ཁོ་རང་ལ་བྱས་པ་ན་འཁོར་ལོ་ཆ་ལྔ་པ་ཞུ་གི་འདུག་བ། འཁོར་ལོ་ཆ་ལྔ་པ་ཟེར་ནས། དེ་ལ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཆ་ལྔ་པ་ཞུ་དགོས་ཡ་དེ། ཨ་ནི་ག་རེ་ཟེར་ངས་རྩད་གཅོད་ཞུས་པ་ཡིན། རྩད་གཅོད་ཞུས་ཡོང་དུས་འདིར་བཞག་འཁོར་ལོ་ནང་མ་ནས་བརྩིས་པའི་འཁོར་ལོ་གསུམ་པ་དེ། འཁོར་ལོ་ད་ནང་མ་ནང་མ་དེ་འདི་རུ་འདུག་བ། སྲོག་ཆགས་གསུམ་འདི་རུ་འདུག་བ་ད། བྱ་བ་སྦྲུལ་གསུམ་འདི། སྲོག་ཆགས་གསུམ་འདི་བྱས། དེ་ནས་འདིའི་ཕྱི་མ་དེ་ལ་ཨ་ནི་ལས་དཀར་ནག་གཉིས་བྱས། ད་དེ་ནས་གསུམ་པ་དེ། གསུམ་པ་དེ་ལ་ཨ་ནི་འགྲོ་བ་རིགས་དྲུག་འགྲོ་བ་རིགས་ལྔ། འགྲོ་བ་རིགས་དྲུག་གསུངས་ནས་སོང་། འགྲོ་བ་རིགས་ལྔ་གསུངས་ནས་སོང་། འགྲོ་བ་རིགས་ལྔ་བྱས་པ་ཡིན་ན་ཨ་ནི་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་བཏང་བཞག་རེད་པ། འོ་ད་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་བཏང་བཞག་པ་ཡིན་ན་ད། འདི་གཉིས་ཨ་ནི་ལྷ་ཟེར་ན་ཅིག་ཚུད། ངན་འགྲོ་གསུམ་བྱས་ཨ་ནི་བདེ་འགྲོ་གཉིས། ངན་འགྲོ་གསུམ་བདེ་འགྲོ་གཉིས་བྱས་ནས་ལྔ་ཆགས་སོང་། འོ་དེ་ལ་ཨ་ནི་འཁོར་ལོ་ཆ་ལྔ་པ་གསུངས་པ་དེ་རེད་ཟེར་ནས། འོ་ད། འདི་རེད་ཤག་འཁོར་ལོ་ཆ་ལྔ་པ་གསུང་དགོས་རྒྱུ་མཚན་དེ། དེ་སོང་བ་ད་གང་ལྟར་ཡིན། འདི་ག་སོ་ར་ད། ད་ལྟ་ཅིག་ག་སོ་ར་ད་འཁོར་བའི་གནས་དེ་སྲིད་པ་གསུམ། ཨོ་སྲིད་པ་གསུམ་དེ་ཨ་ནི་ཅིག་ག་སོ་ར། ད་འགྲོ་བ། རེད་པ། ད་འགྲོ་བ་སེམས་ཅན་རྣམས་གང་དུ་སྐྱེ་བ་ལེན་པའི་གི་གནས་ལ་བྱས་པ་ན་གནས་འགྲོ་བ་རིགས་ལྔ་བྱས་ནས། འགྲོ་བ་རིགས་ལྔ། ཨོ་ད་རིགས་ལྔ་བྱས་པ་ཡིན་ན་ཨ་ནི། ག་ད་ཡིན་ཅིག་ལྷ་དང་ལྷ་མ་ཡིན་ཟླ་སྒྲིལ་མཉམ་དུ། ཅིག་ག་སོ་ར་ཟླ་སྒྲིལ་བཏང་། བཏང་བྱས་ཨ་ནི་ལྷ་བཟོས། ཨ་ནི་མི་བྱས་བདེ་འགྲོ་གཉིས་ཆགས་སོང་ཨ་ནི་ངན་འགྲོ་གསུམ་བྱས་ལྔ། ཨོ་ཡ། ད་བྱས་ནས་ད་སྲིད་པ་ལོ་ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན་ཙང་། ངས་ད་ལྟ་འགྲེལ་བཤད་ཡང་བསྐྱར་ཅིག་སྙིང་རུས་བྱས་ཨ་ནི་དེ་ནས་སྲིད་པ་འཁོར་ལོ་ཡན་ལག་12་སྒང་ངས་དེ་འགྲེལ་བཤད་ཏོག་ཙམ་རྒྱས་ཞུ་གི་ཡིན་ད། ད་འདུག་སེ། ད་སྲིད་པ་འཁོར་ལོ་དེ་ཡག་པོ་མཁྱེན་པ་ལ་རེད་པ། ཡག་པོ་མཁྱེན་པ་ལ་ང་ཚོ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་རོ་གསུངས་ཡ་དེ་ད་དེ་ང་ཚོ་ངེས་ངེས་ཐང་ཐང་ཞིག་དགོས་ཀྱི་འདུག་པ་ད། ད་མ་གཞི་དེ་འཛིན་གྲྭ་ཕེབས་མཁན་ཚོ་ད་དེ་འཛིན་གྲྭ་དངོས་སུ་ཕེབས་མཁན་རེད། དེ་ག་ནང་བཞིན་ཨ་ནི་ཡང་ཅིག་ཡུ་ཊུབ་ཐོག་ནས་གསན་གཟིགས་གནང་མཁན་སུ་རུ་ཕྱིན་པ་ཡིན་ནའི་ཕལ་ཆེར་ཕལ་ཆེར་ཅིག་མ་མཁྱེན་པ་ཡོད་མ་རེད། མཁྱེན་གྱི་རེད། འོ་ད་དེ་ཚིགས་བཅད་དེ་ཡིན་གཅིག་མིན་གཅིག་ཡོད་པ་ཞིག་ན། ད་བྱས་ནས་ཚིགས་བཅད་འདི་ག་འདྲ་ཡིན་ཡ་དེ་འགྲོ་བ་ཡིན་ན་ད་མགོན་པོ་ཀླུ་སྒྲུབ་འདི་བཀའ་གནང་། མགོན་པོ་ཀླུ་སྒྲུབ་བཀའ་གནང་བཞག་པ་དེ་ཁུངས་འདི་ཡ་དེ་འགྲོ་བ་ཡིན་ན་ཨ་ནི། ཨོ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧྱ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་ནས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་པ། ཨོ། དེ་ད་ལྟ་བའི་ག་ཚོད་རེད། 30 རྩ་གསུམ་གྱི་ལྷ་ཡི་གནས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཆིབས་བསྒྱུར་གནང་བའི་སྐབས་ལ་འདིའི་སྐབས་ལ་ཡང་འདི་བཀའ་གནང་འདུག་པ། རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི། འོ་འདུག་བྱས་ནས། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་སངས་རྒྱས་བཅོམ་ལྡན་འདས་ཤུགས་གཙིགས་ཆེན་པོ་བཀའ་གནང་ཡ་འདི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་གི་དོན་དག་འདི་མཁྱེན་དགོས་ཡོད་རེད་པ། ཡང་དོན་དག་མ་མཁྱེན་ན་ཡང་དེ་འདྲ་ཞིག་རེད། ད་དོན་དག་འདི་མཁྱེན་པ་ཡིན་ན་ཞེ་པོ་ཅིག་གི་གཟུངས་སྔགས་འདི་ཟབ་པོ། ཆོས་ཀྱི་གནད་འགག་ཆ་ཚང་དེ་ནང་འདུས་བསྡད་མཁན། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཡག་པོ་མཁྱེན་པ་ནི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ནས་ཆོས་ཐམས་ཅད་ནི་རང་གི་མི་འདོད་པའི་གི་སྡུག་བསྔལ་ཐམས་ཅད་ལོ་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་འདོད་པའི་བདེ་བ་ཐམས་ཅད་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་མི་འདོད་པའི་ནི་སྡུག་བསྔལ་རྣམས་ནི་ཅིག་ག་ཚོད་རེད། རང་གི་རྒྱུ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་ནི་དེ་བདེ་བར་གཤེགས་པས་བཀའ་གནང་བ་ཡིན་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར། དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར། ད་བཀའ་གནང་བ་དེ་ག་རེ་བཀའ་གནང་བ་རེད་ཟེར་བ་ན་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་རོ་ཟེར་ནས། ཨོ་ད་ང་རང་ཚོའི་མི་འདོད་པའི་སྡུག་བསྔལ་འདི་འཁོར་བ་བྱས། ད་འཁོར་བ་དེ་གང་ལ་ལྟོས་མེད་གང་ལ་བརྟེན་ནས་བྱུང་བའི་འཕྲལ་གྱི་རྒྱུ་འདི། ཨ་ནི་ཟག་བཅས་ལས་བྱས། ད་ཁ་སང་ཅིག་འགྲོ་ཚར་སོང་ཨ། ད་ཟག་བཅས་ལས་དེ་གི་ཨ་ནི་འཕྲལ་གྱི་རྒྱུ་དེ་ཨ་ནི་ཉོན་མོངས་རགས་པ་དེ་བྱས། ད་ཉོན་མོངས་རགས་པ་དེ་འཕྲལ་གྱི་རྒྱུ་དེ་ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ད་ཚུལ་མིན་ཡིད་བྱེད་རྣམ་རྟོག་གི་འཕྲལ་གྱི་རྒྱུ་དེ་ཨ་ནི་བདག་འཛིན་མ་རིག་པ་བྱས་ནས། ད་ཞིབ་ཚགས་པོ་བྱས་ན་བདག་འཛིན་མ་རིག་པ་དེ་གི་རྐྱེན་བྱས་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་དང་ཨ་ནི་ཉོན་མོངས་རགས་པ་དེ་སྐྱེད་པར་བྱེད་པ་ལ། བདག་འཛིན་མ་རིག་པ་དེ་རང་གཅེས་འཛིན་གྱི་གསོས་བཏབ་དགོས་ཀྱི་ཡོད་རེད། རང་གཅེས་འཛིན་གྱི་ཤུགས་མ་བརྒྱབ་ན་བདག་འཛིན་མ་རིག་པ་ཁོ་རང་རྐྱང་རྐྱང་ལྷག་བསྡད་ཡོད་རེད། བདག་འཛིན་མ་རིག་པ་རྐྱང་རྐྱང་ལྷག་པ་བདག་འཛིན་མ་རིག་པ་དེ་ཨ་ནི་ཡང་ལུང་མ་བསྟན་ཡིན་ཟེར་དགོས་ཀྱི་ཡོད་རེད། མི་དགེ་བ་ཡིན་ཟེར་གྱི་ཡོད་མ་རེད། བདག་འཛིན་མ་རིག་པ་དེ། ད་ངས་འདི་རྣམ་པ་ཚོ་བཀའ་འདྲི་ཞུ་གིན་ད། ཨོ་ད། ཅིག་ག་ཚོད་རེད། ཨོ་ང་ཚོ་ལས་ཡིན་ན་ད་ཨ་རེད། ད་ཨ་རེ་ཉོན་མོངས་ལ་ད། ཉོན་མོངས་ཟེར་ནས། ད་ལས་ད་ལས་དགེ་བའི་ལས་ཡོང་གི་འདུག་མི་དགེ་བའི་ལས་ཡོང་གི་འདུག་རེད་བ། ད་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་ཟེར་ནས་ལས་ལ་གསུམ་ཕྱེ་གི་འདུག་བ། ད་འདི་ཨ་རེ་ཏོག་ཙམ་ཕར་བཞག་ཅིག་རྗེས་ལ་ཡང་དུས་ཚོད་ལྕོགས་པས་ནི་ངས་ཅིག་ངོ་སྤྲོད་ཞུ་གོ། ད་འདི་ལས། ག་རེ་ཟེར་སོང་པ་ལ། ཉོན་མོངས་དེ་ལ། ཉོན་མོངས་དེ་ལ་ད་ཉོན་མོངས་དེ་ལ་ཉོན་མོངས་ཡིན་དེ་མཁན་གྱི་དགེ་བ་ཡིན་གྱི་ཡོད་རེད་ཡོད་མ་རེད། ཡང་རྣམ་པ་གསུང་རོགས་གནང་། ཉོན་མོངས་ཡིན་གྱི་ལ་དགེ་བ་ཡིན་གྱི་ཡོད་རེད་ཡོད། ད་ང་ཏོག་ཞིབ་ཚགས་སུ་འགྲོ་གི་ན་ང་ཚོ་འཛིན་གྲྭ་ད་ལྟ་འཛིན་གྲྭ་འདི་ཡང་ཅིག་ཉི་མ་གཅིག་གཉིས་ཀྱི་འཛིན་གྲྭ་མ་ཡིན་པ། འོ་ད་བརྒྱུད་རིམ་ཚོགས་ཡོད་པ་ཡིན་ཙང་ཨ་ནི་ཞིབ་ཚགས་པོ་དེ་མཁྱེན་དགོས་ཡོད་རེད། ཉོན་མོངས་ལ་ནི་དགེ་བ་ཡིན་གྱི་ཡོད་རེད་ཡོད་མ་རེད། ཉོན་མོངས་ལ་དགེ་བ་ཡིན་གྱི་ཡོད་རེད་ཡོད་མ་རེད། ཕྱག་བརྐྱངས་དང་། ཡོད་ན་ཡོད་རེད་མེད་ན་མེད་རེད་ཟེར་ནས། ཕྱག་བརྐྱངས་རོགས་ཕྱག་བརྐྱངས་རོགས་ཡོད་པས། འོ་ད་དགེ་བཤེས་མ། དགེ་བཤེས་མ་ལ་ཡིན་ས་རེད་ད། དགེ་བཤེས་མ་ལ་གསུང་རོགས་གནང་། ད་ལྟ་དཔེར་ན་བདེ་འགྲོ་ལྷ་མིའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བཞག་ནས་འགྲིག་མ་རེད་ཀྱང་། ང་ཚོ་ཉོན་མོངས་དེ། ལས་དང་ཉོན་མོངས་དེ་ཡིན། དགེ་བ་ཡིན་པ། ཨོ་ཡ། ད་ཉོན་མོངས་ཡིན་གྱི་དགེ་བ་ཡིན་གྱི། ཉོན་མོངས་ཡིན་གྱི་དགེ་བ་ཡིན་གྱི་དེ་ལྷ་མི་ཕན་ཆད་ཀྱི་ལས། ལྷ་དང་མི་ཕན་ཆད་ཀྱི་ལས་ལ། ལས་དེ་དགེ་བ་རེད་ད་རེད་བ་ད། དགེ་བ་རེད། ད་དེ་ཉོན་མོངས་རེད་མ་རེད་ཟེར་ནས་ག་རེ་ལབ་དགོས་ན། ལ། འདི་ཉོན་མོངས་རེད་ཟེར། དགེ་བཤེས་མ་རེད། ཉོན་མོངས་རེད་གསུངས་འདུག་བ་དང་། ཁ་ཤས། དེ་དག་ཨ་ཡིན་ཨ་ཡིན་ཟེར་མཁན་དེ་ཁ་ཤས་ཡོད་ས་རེད་ད། ལ། ཉོན་མོངས། དགེ་བ་ཡིན། དགེ་བ་ཡིན་ཟེར་ན་ཉོན་མོངས་ཡོང་ཡ་ཡོད་མ་རེད་ཟེར་མཁན་དེ་ཡོད་ས་རེད་ད། ཡོད་རེད་ཡོད་མ་རེད། ལགས་སོ། ད་འདི་ཉོན་མོངས་ཡིན་མཁན་གྱི་དགེ་བ་ཡིན་དེ་གའི་རྩ་བ་ཉིད་ནས་ཡོད་མ་རེད་དྲན་མཁན་ག་ཚོད་ཡོད་ཕྱག་བརྐྱངས་དང་། ཉོན་མོངས་ཡིན་མཁན་དགེ་བ་ཡིན་མཁན་དེ་ད་ག་བ་ཡོད་རེད་ཟེར་ཕྱག་བརྐྱངས་དང་། ཉོན་མོངས་ཡིན་མཁན་དགེ་བ་ཡིན་མཁན་དེ་ད་ཡོད་མ་རེད། ཉོན་མོངས་ཡིན་ན་ད་དགེ་བ་དེ་ཡོད། དགེ་བ་ཡིན་གྱི་མ་རེད། ཡ་ཕྱག་བརྐྱངས་དང་ཡོད་པས། ད་དགེ་བཤེས་མས་ཅིག་གསུངས་ཚར་དུས་ཨ་ནི་གཞན་པ་ཚོས་ལག་པ་བརྐྱང་ཐུབ་མི་འདུག་ད། དགེ་བཤེས་མས་ནོར་སོང་ནས་མེད་སྐོར་གཞན་པ་ལག་པ་བརྐྱངས་སོང་བ་རེད་ད། ལ། ཡོད་པས། ད་སྤུ་ཇ་ལ། གསུངས་ད། ག་རེ་གསུངས་པ། Understand the question clearly. The question is, What is the Can you think, relationship Can you think between of a, ཉོན་མོངས and དགེ་བ? No, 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 no. Can you think of a ཉོན་མོངས which is also virtuous? A ཉོན་མོངས which is virtuous? Oh. No. Which is virtuous, okay, it means something which is both virtue as well as ཉོན་མོངས. Yes, yes, yes. No. བོད་སྐད་རྒྱག་དང་། འགལ་བ་ཡིན་ས་རེད་དགེ་བཤེས། འགལ་བ་ཡིན་ས་རེད། དེ་གཉིས་གཞི་མཐུན་མི་འདུག་ལ། གཞི་མཐུན་མི་འདུག་རེད་བ། ཨོ་ཡ། ད་འདི་ད་བྱས་འདུག་ཟེར་ད། ཡ། ཨ་ཅག་སྐལ་བཟང་སྒྲོལ་དཀར་ཞིག་ཡིན་ད། ཉོན་མོངས་དང་། ཉོན་མོངས་དང་། ད་ང་ཚོ་སྟོང་པ་ཉིད་སྟོང་པ་ཉིད་ལབ་ས་དེ་དེ་ཚོ་གཅིག་ལྟ་གིན་ད། མི་ཚོས་ལབ་གི་རེད་ད། ད་ཁོ་ཚོ་ཁྱོད་ཚོ་དགེ་བཤེས་རྡོ་རྗེ་རབ་འདི། ཨོ་གསུངས་དང་གསུངས་དང་། ཐ་མལ་པའི་དགེ་བ་བྱེད་རྒྱུ། ང་ཚོའི་དགེ་བ་བྱེད་རྒྱུ་དེ་ཚང་མ་ཟག་བཅས་ཀྱི་དགེ་བ་རག་གི་ཤག་ཟག་བཅས་དགེ་བ་རེད། ཉོན་མོངས་རེད་མ་རེད། ཉོན་མོངས་རེད་དགེ་བཤེས་ལགས། བདེན་པར་འཛིན་པའི་བདེན་འཛིན་ཡོད་ར། འོ་ཕྱི་ནས་དམིགས་པ་མེད་པ་ཡིན་ན་ཨ་ནི་གཞི་ནས་དགེ་བ་དེ་ཆགས་ར། ཨ་ནི་དགེ་བ་ཆགས་ར། ཡིན་ན། ཉོན་མོངས་མེད་པའི་དགེ་བ། ཨོ་ཡ་ད་ཅི་བྱས་ད་ཡོད། ད་ཨ་རེད་དེ་ཡིན་ད། འདི་ཉོན་མོངས་ཡིན་གྱི་དགེ་བ་ཡིན་གྱི་ཡོད་རེད། ཉོན་མོངས་ཡིན་དེ་གི་དགེ་བ་ཡིན་དེ་གི་ད་དཔེ་ཆའི་ཚིག་བྱས་ན་གཞི་མཐུན་ཟེར་བ་ད། གཞི་མཐུན། locus point ཟེར་བ་གཞི་མཐུན། དགེ་བ་ཡིན་གྱི་ཉོན་མོངས་ཡིན་གྱི་རེད་བ། ཨོ་དེ་ཡོད་རེད། གཞི་མཐུན་ཡོད་རེད་ཟེར་མཁན་ཕྱག་བརྐྱངས་ད། ཡོད་ས་རེད་ཟེར་མཁན་ཕྱག་བརྐྱངས་ད། ན། ཨོ་ད་ཡོད་ས་མ་རེད་ཟེར་མཁན་ཕྱག་བརྐྱངས་ད། ཡོད་ས་མ་རེད། ཡང་མིན་ན་ཡོད་མ་རེད་ཕྱག་བརྐྱངས་ད། ཨོ་ཡ་ད་དེ་སི་ཡ། ཉོན་མོངས་དང་དགེ་བ་གཉིས་དེ། ཉོན་མོངས་དང་དགེ་བ་ད་འུ་ག་རུམ་དགེ་རེད་བ། ད་འུ་ག་རུམ་དགེ་དགེ་བ་གཉིས་འགལ་བ་ཡིན་གསུངས་ར། འུ་ག་ལ་འགལ། འགལ་བ་འགལ་བ་ཟེར་ན་ contradictory, contradiction, contradictory། དེ་གཉིས་འགལ་བ་ཡིན་གསུངས་པ་རེད། ཉོན་མོངས་ཡིན་ན་དགེ་བ་ཡོང་ཆོག་གི་ཡོད་མ་རེད། ད་ཉོན་མོངས་དེ་དེ་སི་ལ། དགེ་མི་དགེ་ལུང་མ་བསྟན་གསུམ་འདུག་བ། དགེ་མི་དགེ་ལུང་མ་བསྟན་གསུམ། དགེ་མི་དགེ་ལུང་མ་བསྟན་གསུམ་ཡོད་པ་ཡིན་ཙང་། དགེ་མི་དགེ་ལུང་མ་བསྟན་གསུམ་ནང་ལོགས་ནས་ཉོན་མོངས་འདི་དགེ་བ་ཡོང་ཆོག་གི་ཡོད་མ་རེད། ཡང་མིན་ན་ནི་མི་དགེ་བ་ཡིན་དགོས་རེད། ཡང་མིན་ན་ནི་ལུང་མ་བསྟན་ཡིན་དགོས་རེད། རེད་སོང་། ཨོ་དགེ་བ་ཡོད་མ་རེད། དགེ་བ་ཉོན་མོངས་རྩ་བ་ཉིད་ནས་མ་རེད། ད་ཉོན་མོངས་ལ་ཟེར་སོང་མ་ར་རང་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ལ་ཉོན་མོངས་ཀྱི་མཚན་ཉིད་དེ་རེད་ད། ཉོན་མོངས་ཀྱི་མཚན་ཉིད་དེ་ལ་རང་རྒྱུད། རང་རྒྱུད་ཟེར་ན་རང་གི་རྒྱུད་ཟེར་གྱི་ཡོད་རེད་པ་ད། ཨོ་རང་གི་ཤེས་པ་དེ། རང་རྒྱུད་མ་ཞི་བར་བྱེད་པ། མ་ཞི་བ་སུས་སེམས་འཁྲུག་བཅུག་མཁན། མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་ད། རེད་པ། དགེ་བ་དེ་གིས་རང་རྒྱུད་མ་ཞི་བར་བྱེད་ཀྱི་ཡོད་མ་རེད། ཉོན་མོངས་དེ་གིས་རང་རྒྱུད་མ་ཞི་བར་བྱེད་ཀྱི་ཡོད་རེད། སོང་ཙང་དགེ་བ་དང་ཉོན་མོངས་གཉིས་དེ་གཉིས་འགལ་བ་ཡིན་ཟེར་བ་རེད། འགལ་བ། འུ་ག་ལ་འགལ། འགལ་བ། འགལ་བ་ནི་ contradictory, contradictory ཟེར་བ་ད། འོ་ད་ག་ནས་ཉོན་མོངས་དེ་དེ་ཡིན་ཟེར་གྱི་ཡོད་མ་རེད། ཉོན་མོངས་དགེ་བ་ཡིན་ཅེས་གསུང་གི་ཡོད་མ་རེད། དགེ་བ་ཉོན་མོངས་ཡིན་ཅེས་གསུང་གི་ཡོད་མ་རེད། དགེ་བ་དང་ཉོན་མོངས་གཞི་མཐུན་ཡོད་ཅེས་གསུང་གི་ཡོད་མ་རེད། རེད་པ། ཨོ་ཡ། ད་བྱས་ན་ཨ་ནི་ག་རེ་རེད་ད་དེ། བདེ་འགྲོར་འཕེན་བྱེད་ལས་ཡོད་རེད་པ། བདེ་འགྲོར་འཕེན་བྱེད་ལས་དེ་དགེ་བ་རེད་པ། རེད་པ། ད་ག་ད་ཡིན། བདེ་འགྲོར་འཕེན་བྱེད་ཀྱི་ལས་དེ་དགེ་བ་རེད། ག་འདི་ག་སྲིད་པ་འཁོར་ལོ་ན་ཀ་དེ་ལས་ཀྱི་ད་ལྟ་འཁོར་ལོ་དེ་བཅད་ནས་གསུམ་དཀར་ཆ་ནག་ཆ་གཉིས་འདུག་པ་ད། ད་དཀར་ཆ་དེ་ལས་དཀར་པོ་ཟེར་ཡོད་རེད། དགེ་བའི་ལས་ཟེར་ཡོད་རེད་པ། འོ་ད་དགེ་བའི་ལས་དེ་ག་འདྲ་ཡིན། འཁོར་ལོའི་ནང་ལ་ཡོད་པ་ཡིན་ཙང་། ཨ་ནི་དགེ་བའི་ལས་དེ་ཟག་བཅས་དགེ་བའི་ལས་རེད་པ་ད། ད་ལྟ། འོ་དེ་ཨ་ཅག་སྐལ་བཟང་རོགས་གསུངས་པ་ནང་བཞིན་བྱས་ནས་ཟག་བཅས་དགེ་བའི་ལས་རེད་པ་ད། ཨ་ནི་དགེ་བའི་ལས་དེ་ཉོན་མོངས་རེད་ཉོན་མོངས་མ་རེད་ཟེར་དེ་ཉོན་མོངས་མ་རེད་གསུངས་པ་རེད་པ་ད། ཉོན་མོངས་མ་རེད། དེ་ཉོན་མོངས་མ་རེད་དེ་ཡིན་ནའི་ཀུན་ནས་སློང་གི་ཀུན་སློང་དེ། ཀུན་སློང་ཡང་དེ་འགྲོ་ན་ཉོན་མོངས་ཡོད་རེད། ཀུན་སློང་ནང་ལ་ཉོན་མོངས་ཡོད་རེད། ཀུན་སློང་ནང་ལ་ཉོན་མོངས་ཡོད་རེད་མ་གཏོགས་ཁོ་རང་ལ་ཉོན་མོངས་ཡིན་གསུང་རྒྱུ་ཡོད་མ་རེད། རེད་པ། དགེ་བའི་ལས་ཉོན་མོངས་རྩ་བ་ཉིད་ནས་མ་ཡིན་གསུང་བ་རེད་ད། དགེ་བའི་ལས་ཡིན་ཕྱིན་ཆད་ཉོན་མོངས་མ་ཡིན་གསུང་བ་རེད། འོ་ད་ཁོ་རང་གི་དེ་ཟག་བཅས་ཀྱི་ལས་དེ་གི་ཡང་ཀུན་སློང་དེ་འགྲོ་བ་ན་ཀུན་སློང་ལ་གཉིས་ཕྱེ་བ་རེད་ཡང་། དུས་ཀྱི་ཀུན་སློང་དང་རྒྱུ་ཡི་ཀུན་སློང་གཉིས་ཕྱེ་བ་རེད། དུས་ཀྱི་ཀུན་སློང་དང་རྒྱུ་ཡི་ཀུན་སློང་བྱས། ད་ཐོག་མ་མ་རིག་པ་དེ། ད་རྟེན་འབྲེལ་ཡན་ལག་12་ནང་ཐོག་མ་རིག་པ་ད་ང་ཚོ་རྗེས་ལ་ངོ་སྤྲོད་འགྲོ་གི་རེད་པ། འོ་ད་ཐོག་མ་མ་རིག་པ་དེ་ཨ་ནི་རྒྱུའི་ཀུན་སློང་ཡིན་གསུང་གི་རེད་པ་ད། རྒྱུའི་ཀུན་སློང་། ད་ཐོག་མ་མ་རིག་པ་དེ་ཉོན་མོངས་རེད་པ་ཁོ། ཁོ་ཉོན་མོངས་རེད་པ། སོང་ཙང་དེ་ལ་བརྟེན་ནས་ཨ་ནི་མ་གི་གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ལས་ལ་དཀར་པོ་ནག་པོ་གཉིས་ཀ་ཡོང་གི་འདུག་པ། ལས་དཀར་ནག་གཉིས་ཀ་ཡོང་གི་འདུག་པ། སོ་ལས་དཀར་པོ་དེ་དགེ་བའི་ལས་རེད། ཡིན་ནའི་དགེ་བའི་ལས་དེ་ཁོ་རང་ཉོན་མོངས་ཡིན་མ་ལབ་པ་བྱས། ཁོ་རང་རྒྱུ་ལ་ཉོན་མོངས་ཡོད་རེད་གསུང་བ་རེད། ཁོ་རང་རྒྱུ་ལ་ཉོན་མོངས་ཡོད་རེད་ཟེར། འདི་ཐུགས་ལ་བཞག་རོགས་གནང་། ཨ་ནི་འདི་ཨ་ནི་ཟག་བཅས་ཀྱི་ལས་ཟེར་གྱི་འདུག་པ། ཟག་བཅས་དགེ་བའི་ལས་ཟེར་གྱི་འདུག་པ། ཟག་བཅས་ཟེར་ན་ཉོན་མོངས་མ་རེད་པས། ཟག་བཅས་ཁོ་རང་ཉོན་མོངས་གསུང་རྒྱུ་ཡོད་མ་རེད། ཟག་བཅས་སུ་ཟག་པ་དང་བཅས་པ་ཟེར་བ། ཟག་པ་དང་བཅས་པ། བཅས་པ་སུ་ཡོད་པའི་དོན་རེད་པ། དཔེར་ན་ང་ལ་ལག་པ་ཡོད་ལབ་དགོས་རེད་པ། ང་ལག་པ་མ་ཡིན། ང་ལག་པ་ཡིན་ལབ་རྒྱུ་ཡོད་མ་རེད་པ། ང་ལག་པ་ཡོད་ལབ་དགོས་རེད་པ། ང་ལ་དངུལ་ཡོད་ཟེར་དགོས་རེད་མ་གཏོགས་ང་དངུལ་ཡིན་ཟེར་རྒྱུ་ཡོད་མ་རེད་པ། ང་ལ་ཁང་པ་ཡོད། ང་ཁང་པ་ཡིན་ཟེར་རྒྱུ་ཡོད་མ་རེད་པ། དེ་ནང་བཞིན་ཟག་པ་དང་བཅས་ཟག་པ་ཡིན་གསུང་རྒྱུ་ཡོད་མ་རེད། རེད་པ། འོ་ད་དགེ་བའི་ལས་དེ་ཟག་པ་དང་བཅས་པ་ཡིན། ཟག་པ་ཡིན་མ་གསུངས་པ་བྱས། ཟག་པ་ཟེར་ན་ག་རེ། ཟག་པ་ཟེར་ཉོན་མོངས་རེད་ད། ཟག་པ་ཉོན་མོངས་བྱས། ཉོན་མོངས་དང་བཅས་པ། ཉོན་མོངས་དང་བཅས་ན་ཉོན་མོངས་ཡིན་དགོས་ཀྱི་ཡོད་མ་རེད། རེད་པ། འོ་ད་ང་ཚོ་ཉོན་མོངས་དང་བཅས་དེ་ང་ཉོན་མོངས་ཡིན་ཟེར་རྒྱུ་ཡོད་མ་རེད། རེད་པ། ང་རང་ཚོ་ཉོན་མོངས་དང་བཅས་པ་རེད། ང་ཚོ་ཟག་བཅས་ཡིན་ལབ་པ་རེད། ང་ཚོ་ཟག་པ་མ་ཡིན་ལབ་པ་རེད་པ། འོ་ཟག་པ་ཟེར་དུས་ཉོན་མོངས་བྱས། ང་ཉོན་མོངས་མ་ཡིན། ཉོན་མོངས་དང་བཅས་པ་ཡིན། ཟག་པ་དང་བཅས་པ་ཡིན། འོ་ཡ། ད་འདི་རིག་པ་བྱས། ད་བྱས་ན་ངས་ག་རེ་ཞུས་སོང་། ད་ཉོན་མོངས་དེ་ལ་ཨ་ནི་ག་རེ་རེད་སོང་། ད་ཉོན་མོངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་རེད་པ། དགེ་བ་མི་དགེ་ལུང་མ་བསྟན་གསུམ་ནང་ལོགས་ནས་ཉོན་མོངས་དེ་དགེ་བ་ཡོང་ཡ་མི་འདུག་པ། ད་དགེ་བ་དེ་ཕར་ཕུད། ད་ཉོན་མོངས་དེ་ལ་ཡང་མེད་ན་ནི་མི་དགེ་བ་ཡོང་དགོས་ཀྱི་ཡོད་རེད། ཡང་མེད་ན་ནི་ལུང་མ་བསྟན་ཡོང་དགོས་ཀྱི་ཡོད་རེད། ད་དབྱེ་བ་ག་འདྲ་ཕྱེ་དགོས་རེད་ལབ་པ་རེད། དབྱེ་བ་ག་འདྲ་ཕྱེ་དགོས་རེད། ད་འདི་དབྱེ་བ་དེ་ཕྱེ་ཐུབ་མཁན་ཡོད་པས། ཉོན་མོངས་ཁ་ཤས་མི་དགེ་བ་རེད། ཉོན་མོངས་ཁ་ཤས་ལུང་མ་བསྟན་རེད། མི་དགེ་བ་སོགས་པའི་སྡུག་ཅག་རེད་པ། མི་དགེ་བའི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་ཡོང་གི་རེད་པ་ད། མི་དགེ་བའི་འབྲས་བུ་དེ་ལ་སྡུག་བསྔལ་བྱས། ད་དེ་ནས་དགེ་བ་ཟག་བཅས་དགེ་བའི་ལས་ཀྱི་འབྲས་བུ་དེ་ལ། ཟག་བཅས་དགེ་བའི་འབྲས་བུ་དེ་ལ་ཨ་ནི་འགྱུར་བའི་སྡུག་བསྔལ་བྱས། རེད་པ་ད། སྤྱིར་བཏང་བྱས་ན་རེད་ད། འགྱུར་བའི་སྡུག་བསྔལ་ཟེར་དུས་བདེ་བ་དེ་རེད་པ། ཟག་བཅས་ཀྱི་བདེ་བ་དེ་རེད་པ། ཟག་བཅས་བདེ་བ་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་ཟག་བཅས་ཀྱི་དགེ་བའི་ལས་ཆགས་ཀྱི་ཡོད་རེད་པ། དོན་སང་ཙང་ད་མི་དགེ་བ་ཟེར་ས་དུས་འདི་གི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་དེ་རེད། སྡུག་བསྔལ་ཡོང་གི་ཡོད་རེད་པ། ད་སོང་ཙང་ཉོན་མོངས་ནང་ལོགས་ལ་ཉོན་མོངས་ཚང་མས་སྡུག་བསྔལ་སྐྱེ་གི་ཡོད་མ་རེད། ཉོན་མོངས་འགའ་ཞིག་གིས་སྡུག་བསྔལ་སྐྱེ་གི་ཡོད་རེད། ཉོན་མོངས་འགའ་ཞིག་གིས་སྡུག་བསྔལ་སྐྱེ་གི་ཡོད་མ་རེད། ད་འདི་དབྱེ་བ་ག་འདྲ་ཕྱེ་ག་འདི་གལ་ཆེན་པོ་ཞེ་པོ་རེད་ད། འདི་ལྷག་པར་དུ་ད་ལྟ་དེ་ང་རང་ཚོ་ཚད་མ་རྣམ་འགྲེལ་འཛིན་གྲྭ་ཚུགས་མཁན་དང་དབུ་མ་འཇུག་པའི་འཛིན་གྲྭ་ཚུགས་མཁན་ཚོས་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། འདི་ཡང་ཏོག་ཙམ་ནམ་རྒྱུན་ང་རང་ཚོའི་ཅིག་ཁ་སོར་བཀའ་ཆོས་དང་ཉི་མ་གཅིག་གཉིས་འཛིན་གྲྭ་ཚུགས་པ་རེད་པ། དེ་འདྲ་ད་དེ་འདྲའི་ནང་ལོགས་སྐད་ཆ་དེ་འགྲོ་ས་ཡོད་མ་རེད། ད་འདི་ཚོ་དེ་བཤད་ས་སྐོར་ཡོད་མ་རེད། འོ་ད་འདི་གལ་ཆེན་གཏིང་ཟབ་པོ་རེད། འོ་ད་ངས་ཞུས་སོང་བ། ཉོན་མོངས་ནང་ལོགས་ལ། ཨ་ནི་ལུང་མ་བསྟན་ཡིན་མཁན་ཅིག་ཡོད་རེད། མི་དགེ་བ་ཡིན་མཁན་ཅིག་ཡོད་རེད། ད་ལུང་མ་བསྟན་དང་མི་དགེ་བ་ཟེར་ན་ག་རེ་རེད། ཟེར་སོང་ན། མི་དགེ་བ་ཟེར་ས་ག་རེ་རེད། ཉོན་མོངས་ཡིན་པ་ལ་མི་དགེ་བ་ཡིན་བསྡད་མཁན་དེ་གི་འབྲས་བུ་དེ་ག་རེ་ཡོང་གི་རེད། འབྲས་བུ་ག་རེ་སྨིན་གྱི་རེད། འབྲས་བུ་སྡུག་བསྔལ་སྨིན་གྱི་ཡོད་རེད། རེད་པ། འབྲས་བུ་སྡུག་བསྔལ་སྨིན་གྱི་ཡོད་རེད། སྡུག་བསྔལ་གསུམ་ནང་ལོགས་ནས་སྡུག་བསྔལ་སྨིན་གྱི་ཡོད་རེད། འབྲས་བུ་སྡུག་བསྔལ་འདི་ཨ་ནི་རྒྱུ་མི་དགེ་བའི་འབྲས་བུ་རེད། ད་དེ་ནས་ཨོ་དེ་ད་ཉོན་མོངས་ཡིན་པ་ལ་ལུང་མ་བསྟན་ཅིག་ཡོད་རེད་ད། རེད་པ། དགེ་བ་མ་ཡིན་མཁན་མི་དགེ་བ་མ་ཡིན་མཁན་ལུང་མ་བསྟན། ལུང་མ་བསྟན་ལབ་པ་ནི་ནིའུ་ཊྲལ་ཟེར་རེད་པ་ད། ནིའུ་ཊྲལ་ཟེར་དེ་དབྱིན་ཇི་ནང་བྱས་པ་ཡིན་ན། ལུང་མ་བསྟན་ཟེར་ནས་དགེ་བ་མ་ཡིན་པ། མི་དགེ་བ་མ་ཡིན་པ་བར་མ་དེ། ཨོ་ད་འདི་གི་ཁོ་ཉོན་མོངས་ད་རེད་དེ། ཡིན་ན་ཡང་ཁོའི་ལུང་མ་བསྟན་ཡིན་པ་ཡིན་ཙང་ལུང་མ་བསྟན་ཡིན་པ་ཡིན་ཙང་འདི་གི་འབྲས་བུ་དེ་ལ་སྡུག་བསྔལ་སྡུག་བསྔལ་འབྲས་བུ་སྡུག་བསྔལ་སྡུག་བསྔལ་སྐྱེ་གི་ཡོད་མ་རེད། འབྲས་བུ་སྡུག་བསྔལ་དེ་སྐྱེ་གི་རེད་བ། སྡུག་བསྔལ་གསུམ་ནང་ལོགས་ནས་སྡུག་བསྔལ་སྡུག་བསྔལ་དེ་སྐྱེ་གི་ཡོད་མ་རེད། ཨོ་ཡ་ད་ཞུས་སོང་ཨ། ད་བྱས་ནས་ད་དབྱེ་བ་དེ་ག་འདྲ་ཕྱེ་ག། ཉོན་མོངས་ནང་ལོགས་ལ་ཉོན་མོངས་འགའ་ཤས་ལུང་མ་བསྟན་རེད་ཤག་འགའ་ཤས་མི་དགེ་བ་རེད་ཤག་ག་འདྲ་དབྱེ་བ་ཕྱེ་གི་ཡིན་པ། ཡོད་ན་ཕྱག་བརྐྱངས་ལ་ནི་ཡོད་པས། ད་དེ་གནད་འགག་ཆེན་པོ་འདུག་ད་དེ་ག་འདྲའི་དབྱེ་བ་འབྱེད་དགོས་ན། ལགས་སོ་ཡོད་པས། ཡ་དགེ་བཤེས་མ་ཡིན་པས། དགེ་བཤེས་མ་ཡིན་མེད། ཅི་ལ། ད་ནི་འདི་འདོད་པའི་སས་བསྡུས་ཀྱི་ཉོན་མོངས་དེ་ལ་ག་རེ་ཨེ་འདྲ་གསུངས་ཤག་འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་རིག་པ་ལམ་རྣམས་ནི་མི་དགེ་བའོ་ཟེར་ཏེ། འདོད་པའི་སས་བསྡུས་ཀྱི། དགེ་བཤེས་མ་གིས་གསལ་པོ་གསུངས་དང་། དེ་ལུང་དྲངས་མོ་བ་བྱས་ཁ་ཐུག་གསུངས་དང་། དེ་ཉོན་མོངས་ནང་ལོགས་ལ་མི་དགེ་བ་ཡིན་བསྡད་མཁན་གྱི་ཉོན་མོངས་ག་འདྲས་ཡོད་རེད། ལུང་མ་བསྟན་གྱི་ཉོན་མོངས་ག་འདྲས་ཡོད་རེད། ཁྱེད་རང་ཅིག་གསུངས་དང་། འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡོད་ར། ད་འདི་ནས་ལྟ་བ་ད་ག་རེ་འཇིག་པོ་སོགས་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་རིག་འདོད་པའི་སས་བསྡུས་ཀྱི་ལྟ་བ་དང་ག་རེ། འདོད་པའི་སས་བསྡུས་ཀྱི་འདོད་ཆགས་ལྟ་བུ། འདོད་པའི་སས་བསྡུས་ཀྱི་ཞེ་སྡང་ལྟ་བུ་དེ་གི་དེ། ད་ཨ་ལས་དགེ་བཤེས་མ་གསུང་ཡ་དེ་ཅིག་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་ཡ་དེ་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་ཡིན་ད། འདོད་པའི་ཁམས་དེ་ལ་སྡུག་བསྔལ་སྡུག་བསྔལ་ཡོད་རེད་བ། ཨ་ནི་དེ་གཟུགས་ཁམས་དང་གཟུགས་མེད་ལ། རེད་རེད་རེད། གཟུགས་ཁམས་དང་གཟུགས་མེད་ལ་དེ་ཡོད་མ་རེད། གཟུགས་དང་གཟུགས་མེད། གཟུགས་དང་གཟུགས་མེད་གཉིས་ལ། གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ལ། སྡུག་བསྔལ་སྡུག་བསྔལ་ཡོད་མ་རེད། འདི་ཡིན་ཙང་། ཨོ་ད་དེ་ཡང་དེ་ཡང་དོན་དག་དེ་གལ་ཆེན་གཏིང་ཟབ་པོ་རེད་ས། ཨོ་ད། སྡུག་བསྔལ་སྡུག་བསྔལ། མི་དགེ་བ་ལ་ལྟོས་ས་མི་དགེ་བའི་འབྲས་བུ་དེ་སྡུག་བསྔལ་སྡུག་བསྔལ་རེད་ཤག་རེད་པ། མི་དགེ་བའི་གི་པའི་རྣམ་སྨིན་གྱི་འབྲས་བུ་དུ་མ་དེ་འགྲོ་བ་ཡིན་ན་སྡུག་བསྔལ་སྡུག་བསྔལ་དེ་རེད་ཤག་སྡུག་བསྔལ་སྡུག་བསྔལ་བྱུང་བསྡད་ས་དེ་འདོད་པའི་ཁམས་མ་གཏོགས་གཟུགས་ཁམས་དང་གཟུགས་མེད་ཁམས་ལ་མི་འདུག་ཟེར་རེད་པ། ད་དེ་གལ་ཆེན་ཉེ་པོ་འགྲོ་སོང་། གལ་ཆེན་ཉེ་པོ་འགྲོ་སོང་། ད་གཞན་པ་ཡོད་མེད། གཞན་པ་ཡོད་མེད། ད་དེ་དགེ་བཤེས་མ་གིས་ཅིག་གལ་ཆེན་ཅིག་ཡག་པོ་ཅིག་གསུངས་སོང་། ད་དེ་ནས་ཆོས་ལགས་བཀྲ་ཤིས་རྡོ་རྗེ་ལགས་གལ་ཆེན་ཡག་པོ་ཅིག་གསུངས་སོང་། གཞན་པ་ཡོད་པས། ཡ་ལགས་སོ། ད་དེ་ང་ཚོ་ཏོག་ཙམ་ཨམ་ཅོག་གོ་ཡ་ན་མ་གཏོགས། ཨོ་ཨ་ཅག་སྐྱིད་པ་ལགས་ཅིག་འདུག་པ། ཨ་ཅག་སྐྱིད་པ་ལགས་ཡང་དེ་ནས་འགྲོ་རོགས་བུ་ཅི་འགྲོ་རོགས་བུ་ཅི་ལགས་ཡིན་ད། དེ་ལུང་མ་བསྟན་གྱི་ཉོན་མོངས་དེ་ང་ཚོ་སྲིད་པ་ལ་འཁོར་བ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ན། ཨོ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་འདྲེན་བྱེད་དེ་ཨ་ནི་ལུང་མ་བསྟན་བྱས། ཨོ་རེད། དེ་ལུང་མ་བསྟན་བྱས། ཨོ་དེ་འདྲ་བོ་འདྲ་བོ་ཡང་ལ་སོགས་ཐུགས་རྗེ་གནང་། ད་དེ་གཅིག་འདུག་ད་དེ་དེ་ཤུན་ལ་ཡིན་ད། ཨ་ནི་དེ་ཤུན་ལ། ང་ཚོ། This we learned from Abhidharma Kosh. ཨ་ལས། མཛོད་ལ་གསུངས་ཡོད་རེད། Means how to ཨ་ལས་མཛོད་ནང་རེད། ཨ་ལས་མཛོད་ནང་གསུངས་ཡོད་རེད། མཛོད་ནང་ག་རེ་གསུངས་ཡོད་རེད། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལམ་རྣམས་དེར་མི་དགེ་བའོ། So there it explains that the afflictions of the, I think, Tashi Dorji la said that afflictions of the higher realm, form and the formless realm, and the two afflictions of the desire realm, which is the ignorance that is concomitant with the view of perishable collection and view of extreme. Except for these, all the afflictions are non-virtuous or མི་དགེ་བ, means afflictions of the desire realm, except for these two, the ignorance which accompanies the view of perishable collection and which accompanies the view of extreme. Except for these, only the desire realm afflictions are what? Non-virtuous, and the higher realms are not non-virtuous. ལགས་སོ། ད་དེ་ཨ་ནི་བསྟན་འཛིན་ཆོས་ལགས་ཀྱིས་ད་ཞིབ་ཚགས་པོ་གསུངས་སོང་། ད་ཐུགས་རྗེ་གནང་། ད་འདི་གསུང་གི་འདུག་པ་དེ། ཨ་རེ་དང་པོ་ང་ཚོ་གོ་བ་དོན་དག་འགྲེལ་བཤད་ཅིག་བརྒྱབ་རེད་པ། ད་དོན་དག་འགྲེལ་བཤད་ཅིག་བརྒྱབ། དོན་དག་འགྲེལ་བཤད་བརྒྱབ་ཚར་ནས་ཨ་ནི་རྗེས་ལ་ད་མཛོད་རྩ་བ་དེ་དགེ་བཤེས་མ་གིས་ཅིག་གསུངས་སོང་བ། མཛོད་རྩ་བ་དེ། ཨ་ནི་བསྟན་འཛིན་ཆོས་ལགས་ཀྱིས་གསུངས་སོང་བ། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་དེར་མི་དགེ་བའོ་ཞེས་ནས། འོ་དེ་ལུང་ཅིག་དྲངས་གནང་སོང་བ། འདི་རྗེས་ལ་འགྲེལ་བཤད་རྒྱུ་བྱས། ད་ཨ་ལས་ད་དང་པོ་འདུག་ཟེར་དེ་ཟེར་ཡ། སྤྱིར་བཏང་བྱས་པ་ཡིན་ན་དེ་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ད་ནི་གསུང་ཡ་ཞིག་འདུག་བ། གཟུགས་ཁམས་དང་ད་ཁམས་གསུམ་ཡོད་རེད་པ། རེད་པ། འཁོར་བ། ཨ་ནི་འདི་སྲིད་པ། སྲིད་པའི་ཁམས་གསུམ་བྱས་ནས། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་བྱས། ད་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ལ་འདི་མེད་རེད་ད། སྡུག་བསྔལ་དེ་མེད་རེད། ང་རང་ཚོ་གི་ག་ཚོད་རེད་ད་སྐྱེ་རྒ་ན་འཆིའི་སྡུག་བསྔལ། སྐྱེ་བ་རྒ་བ་དེ་ཡོད་རེད་པ། རྒ་བ་ཡོད་རེད་དེ་རྒ་བའི་སྡུག་བསྔལ་རྒ་བའི་གི་སྡུག་བསྔལ་དེ། རྒ་བའི་སྡུག་བསྔལ་གྱི་སྡུག་བསྔལ་ཅིག་ཡོད་རེད་ད་དོན་དག་རྡོག་རྡོག་ང་རང་ཚོ་ཡོད་ན་རྒ་བ། རྒན་གོག་ཆགས་རེད་ད་ཨ་ནི་སྡུག་བསྔལ་སླེབས་ཀྱི་འདུག་པ་ད། ཨ་ནི་འཆི་བ་ཡིན་ནའི་འཆི་བའི་སྡུག་བསྔལ་ཞིག་སླེབས་ཀྱི་འདུག་པ། ད་ཁམས་གོང་མ་ལ་འཆི་བ་ཡོད་རེད་རྒ་བ་ཡོད་རེད་དེ་ན་བ་དེ་ཡོད་མ་རེད། ཁམས་གོང་མ་ལ་ཨ་ནི་རྒ་བ་དང་། ཨ་ནི་འཆི་བ་དེ་ཚོ་དེ་ཡོད་རེད་དེ་ཡིན་ནའི་ཡང་སྡུག་བསྔལ་ངོ་བོར་གྱུར་པའི་ཨ་ནི་སྡུག་བསྔལ་ད་ག་ན་ཡང་ཅིག་ག་སུ་ར་ང་རང་ཚོ་གི་ངོས་འཛིན་བྱས་ཏེ་མི་ཚང་མས་ངོས་འཛིན་བྱས་འདུག་སྡུག་བསྔལ་ཟེར་དེ་དེ་ཡོང་གི་ཡོད་མ་རེད། ད་བྱས་ནས། ད་ག་ན་ཡིན་གཟུགས་དང་གཟུགས་མེད་ཁམས་གཉིས་ལ་ཡ། ཨ་ནི་སྡུག་བསྔལ་མེད་པ་ཡིན་ཙང་སྡུག་བསྔལ་སྐྱེ་བཅུག་མཁན་འདི་ཨ་ནི་མི་དགེ་བ་འདི་རེད་བ་ད། སོང་ཙང་གཟུགས་དང་གཟུགས་མེད་ཁམས། འཁོར་བའི་ཁམས་གསུམ་གང་དུ་སྐྱེ་བ། འཁོར་བ་ཁམས་གསུམ་གྱི་ཁམས་གསུམ་འཁོར་བ་གང་དུ་སྐྱེ་བ་ལེན་པ་ཡིན་ན་ཡང་ཨ་ནི་ཉོན་མོངས་ཡོད་རེད་ད། རེད་བ་ཉོན་མོངས་ཡོད་རེད། ད་ཁམས་གསུམ་འཁོར་བ། གང་ལྟར་ཁམས་གསུམ་གྱི་གནས་གང་དུ་སྐྱེ་བ་ལེན་པ་ཡིན་ནའི་སོ་སོས་འབད་བརྩོན་བྱས་ནས་ཉོན་མོངས་བཀག་ཡ་དེ་བདག་འཛིན་མ་རིག་པ་ཕར་སྤོང་ཐབས་ཅིག་བྱས་པ་ཡིན་ན་ནི་ཨ་ནི་ད་ཉོན་མོངས་སྤང་གི་རེད་མ་གཏོགས་གཞན་ཁམས་གསུམ་ག་བ་ལ་ཡོད་པ་ཡིན་ནའི་ཉོན་མོངས་དེ་ཡོད་རེད། ཡིན་པ་ཚོ་གཟུགས་ཁམས་དང་གཟུགས་མེད་ཁམས་ལ་ཉོན་མོངས་ཡོད་རེད་བ། ཉོན་མོངས་ཡོད་རེད་དེ་ཡིན་ན་ཡང་། འདི་ཁ་སྡུག་བསྔལ་མེད་པ་ཡིན་ཙང་སྡུག་བསྔལ་སྐྱེ་བཅུག་མཁན་གྱི་ཨ་ནི་ཉོན་མོངས་དེ་ཡོད་མ་རེད། སྡུག་བསྔལ་སྐྱེ་བཅུག་མཁན་གྱི་ཉོན་མོངས་དེ་ད་འདིར་མི་དགེ་བའི་ངོ་བོར་གྱུར་པའི་ཉོན་མོངས་དེ་རེད་པ། སོ་སོ་མི་དགེ་བའི་ངོ་བོར་གྱུར་པའི་ཉོན་མོངས་དེ་ཡོད་པ། ད་ཁོ་ཚོའི་རྒྱུད་ལ་ཉོན་མོངས་འདུག་རེད་པ། གཟུགས་ཁམས་ཀྱི་འདོད་ཆགས་ཡོད་རེད། ད་གཟུགས་ཁམས་དང་གཟུགས་མེད་ཁམས་ལ་ཁོང་ཁྲོ་མེད་རེད། ཁོང་ཁྲོ་མེད་རེད། ཞེ་སྡང་མེད་རེད། ཁོང་ཁྲོ་དང་ཞེ་སྡང་འདི་འདོད་པའི་ཁམས་གཅིག་པོ་རེད། གཟུགས་ཁམས་གཟུགས་མེད་ཁམས་ལ་མེད་རེད། འདི་ཚོ་མཁྱེན་དགོས་རེད་ད། འདི་ཚོ་ཡང་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་ཞིག་གནང་རོགས་གནང་། ཁོང་ཁྲོ་དང་ཉོན་མོངས་རགས་པ་ཞིག་རེད་འདུག་པ། ང་རང་ཤེས་པ་ཁོང་ཁྲོ་ཟ་འགྲོ་དང་མི་རླུང་འཚུབ་འཚུབ་རོགས་པ་ཞིག་གཅིག་འདུག་དེ་ཚང་མ་འདོད་པའི་ཁམས་རེད། གཟུགས་ཁམས་དང་གཟུགས་མེད་ཁམས་ལ་ད་འདོད་ཁོང་ཁྲོ་ཡོད་ཕྱིན་ཆད་པའི་ཐོག་ནས་ཁོང་ཁྲོ་ད་འདིར་ད་ཡང་དེ་རྩ་བ་ད་སྤང་དགོས་མ་རེད་པ། གང་ལྟར་ཡིན་ཁོང་ཁྲོ་ཅིག་རགས་པ་ཅིག་ཡོད་ཕྱིན་ཆད་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བ་ལེན་དགོས་མེད། ད་དོན་དག་ཏུ་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་ཡོད་མ་རེད། ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཏིང་ངེ་འཛིན་ཚད་ཐུབ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་འདི་གང་ལྟར་ཡིན་གཟུགས་ཁམས་དང་གཟུགས་མེད་ཁམས་ལ་ཉོན་མོངས་ཡོད་ནི་ཡོད་རེད། ཉོན་མོངས་དེ་ཚོ་ཅིག་ག་སུ་རེད། སྡུག་བསྔལ་འདྲེན་བྱེད་ཀྱི་རྒྱུ་མ་ཡིན་པ་ཡིན་ཙང་ཨ་ནི་ཁོ་འདི་ཆགས་ཀྱི་ཡོད་མ་རེད། མི་དགེ་བ་ཆགས་ཀྱི་ཡོད་མ་རེད། ད་མི་དགེ་བ་མ་ཡིན་དུས་དགེ་བ་ནི་མ་རེད་པ་ད། དགེ་བ་ནི་མ་རེད། མི་དགེ་བ་ནི་རེད་མི་འདུག་ད་ལུང་མ་བསྟན་ཆགས་སོང་ཨ། འོ་ད་འདི་ལུང་མ་བསྟན་ཡིན་གསུང་བ་རེད། ད་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་ཉོན་མོངས་ཚང་མ་ལོ། ཉོན་མོངས་ལུང་མ་བསྟན་ཡིན་གསུང་བ་རེད། ཨ་ནི་དང་པོ་གཅིག་བྱས། ད་འདོད་ཁམས་ལ། ད་འདོད་ཁམས་ལ་ནི་ག་རེ་རེད། འདོད་ཁམས་ཉོན་མོངས་ཚང་མ་ལོ། ལུང་མ་བསྟན་རེད། མི་དགེ་བ་རེད། ས་དགེ་བ་རེད། ད་དགེ་བ་བརྩི་ཡས་ཡོད་མ་རེད། དགེ་བ་དེ་ཡོད་མ་རེད་བ། ད་འདོད་པའི་ཁམས་ལ་ནི་ཉོན་མོངས་ཚོ་ག་རེ་རེད། འོ་ད། མི་དགེ་བ་རེད་དང་ཨ་ནི་ལུང་མ་བསྟན་རེད་ཟེར་བ། འདོད་ཁམས་ལ་ད་འདི་འདུག་བ། ད་ག་ད་ཡིན་ག་སུ་རེད། སྡུག་བསྔལ་འདུག་བ། སྡུག་བསྔལ་ཡོད་པ་ཡིན་ཙང་ཨ་ནི་སྡུག་བསྔལ་འདྲེན་བྱེད་ཀྱི་རྒྱུ། ད་མི་དགེ་བ་དེ་ཡོད་རེད་བ། ཡོད་པ་ཡིན་ཙང་འདོད་པའི་ཁམས་ཀྱི་ཉོན་མོངས་ནང་ལོགས་ལ་ད་དམིགས་བསལ་བཏང་རེད། ད་ཉོན་མོངས་དམིགས་བསལ་བྱས་ནས། དེ་མ་གཏོགས་གཞན་ཉོན་མོངས་འདོད་པའི་ཁམས་ཉོན་མོངས་ལིང་ཟེར་གྱུར་པ་དེ་དམིགས་བསལ་ཅན་རེ་འགའ་མ་གཏོགས་དམིགས་བསལ་ག་རེ་རེད། འདི་རྗེས་ལ་ཞུ་རྒྱུ་བྱས། དམིགས་བསལ་ཅན་རེ་འགའ་མ་གཏོགས་གཞན་འདོད་པའི་ཉོན་མོངས་ཐམས་ཅད་ལོ། ཨ་ནི་མི་དགེ་བ་ཡིན་གསུངས་པ་རེད། རེད་བ། འོ་ད་དམིགས་བསལ་ག་རེ་རེད། ད་རྩ་བ་འདི་སྐྱོར་རྩ་བ་འདི་ཡོད་ན་དཔེ་ཡག་པོ་ཡོད་རེད་རྣམ་པ་ཚོས། འོ་ད་ཅི་ད་ལྟ་དགེ་བཤེས་མ་གི་རྗེས་ལ་ཅིག་རྩ་བ་འདི་བྲིས་རོགས་གནང་། བྲིས་བྱས་ང་ཚོའི་ཁ་ཚུར་རེད། གྲུབ་མཐའ་ཚོགས་པ་ནང་བཏང་རོགས་གནང་། དགེ་བཤེས་མ་ནང་ཡོད་ཅིག་བཏང་གི་འདུག་བ། དཔེ་ཡག་པོ་འདུག་འོ་འདི་བྲིས་བྱས་བཏང་རོགས་གནང་། འདོད་ན་འཇིག་ཚོགས་ལྟ་བ་དང་ཞེས། འོ་ད། འདོད་ན་ཟེར་འདོད་པའི་ཁམས་ན་ཟེར་ཡོད། ད་གཟུགས་ཁམས་དང་གཟུགས་མེད་ཁམས་ད་བཤད་མ་དགོས་བྱས། གཟུགས་དང་གཟུགས་མེད་ཁམས་ད་ཉོན་མོངས་ཐམས་ཅད་ལོ་ལུང་མ་བསྟན་ཡིན་ཞེས། ད་འདོད་པའི་ཁམས་ན་ཞེས། འདོད་ན། འཇིག་ཚོགས་ལྟ་བ་དང་ཞེས། འཇིག་ཚོགས་ལྟ་བ་ཟེར་འཇིག་ལྟ་ཟེར་དེ་རེད། འཇིག་ལྟ་ཟེར་ང་རང་ཚོ་ད་གོ་བདེ་པོ་རེད་བཤད་བདག་འཛིན་མ་རིག་པ་དེ་རེད། དོན་དག་རྡོག་རྡོག་བདག་འཛིན་མ་རིག་པ་དེ། ད་འཇིག་ཚོགས་ལྟ་བ་ད་ཡང་བདག་འཛིན་མ་རིག་པ་ཚང་མ་ལོ་འཇིག་ལྟ་རེད་པས་ཟེར་འདི་ཡིན་ཟེར་རྒྱུ་ཡོད་མ་རེད། རང་རྒྱུད། རེད་བ། ད་རང་རྒྱུད་ཀྱི་བདག་འཛིན་མ་རིག་པ་ད། རང་གི་རང་རྒྱུད་ལ་དམིགས་པའི་བདག་འཛིན་མ་རིག་པ་ཞིག་འདུག་བ། འོ་དེ་ཨ་ནི་འཇིག་ལྟ་ཡིན་གསུངས། ཡང་མི་གཞན་ལ་དམིགས་ནས། ཨ་ནི་གཞན་གང་ཟག་གཞན་ལ་དམིགས་ནས་ཨ་ནི་བདག་ཏུ་གྲུབ་པ་འཛིན་ཡོང་དུས་འདི་འཇིག་ལྟ་ཡིན་གསུང་རྒྱུ་ཡོད་མ་རེད། འཇིག་ལྟ་དེ་ཡང་ རང་རྒྱུད་ཀྱི་བདག་ལ་དམིགས་ནས་རང་རྒྱུད་ཀྱི་ང་ལ་དམིགས་ནས་ཨ་ནི་ང་དེ་བདེན་པར་གྲུབ་པའོ་དྲན་བདེན་པར་ད་གྲུབ་མཐའ་གོང་མ་བྱས་པ་ན་བདེན་པར་གྲུབ་པའོ་དྲན་པ་དང་གྲུབ་མཐའ་འོག་མ་བྱས་པ་ན་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའོ་དྲན་པའི་གི་ཨ་ནི་ལྟ་བ་དེ་ཨ་ནི་འཇིག་ཚོགས་ལ་ལྟ་བ་ཡིན་གསུང་གི་རེད། རེད་བ། འོ་ཡ་ད་འདོད་ན་འཇིག་ཚོགས་ལྟ་བ་དང་ཟེར། མཐར་འཛིན་བྱས། ད་མཐར་འཛིན་ཟེར་ཙམ་པ་ལ་རེད་བ། ཨ་ནི་རྟག་པའི་མཐར་འཛིན་པ་ཆད་པའི་མཐར་འཛིན་པ་བྱས། འོ་མཐར་འཛིན། ད་གྲོངས་ཕན་ཆད་རེད་བ། མི་གཅིག་གྲོངས་ནས་ཨ་ནི་ད་སྐྱེ་བ་ཕྱི་མ་ཡོད་མ་རེད། མཐར་འཛིན། རེད་བ། ཆད་པར་ལྟ་བ། ཡང་བར་དུ་སྐྱེ་བ་ཕྱི་མ་བར་དུ་ཁོ་རང་ནས་བདག་རང་བདེན་པར་གྲུབ་པའི་བདག་དེ་འགྲོ་གི་རེད། འོ་ད་རྟག་པར་ལྟ་བ། འོ་ད་རྟག་ཆད་གཉིས་སུ་ལྟ་བ། འོ་ད་འདི་འདོད་ན་འཇིག་ཚོགས་ལྟ་བ་དེ་གཅིག་བྱས། མཐར་འཛིན་བྱས། རེད་བ། མཐར་ལྟ་གཉིས་བྱས། ལྷན་ཅིག་མ་རིག་པ་ད་འདི་གཉིས་ཀྱི་མཉམ་དུ་འདི་མཉམ་དུ་ལ་སྦྲགས་བསྡད་མཁན་གྱི་མ་རིག་པ་དེ། ད་འདི་གསུམ་འདུག་བ། དམིགས་བསལ་གསུམ་བཏང་སོང་བ། འཇིག་ཚོགས་ལྟ་བ་འཇིག་ལྟ་བྱས། དེ་ག་ནང་བཞིན་བྱས་ན་ནི་མཐར་ལྟ་བྱས། དེ་གཉིས་མཉམ་དུ་སྦྲགས་བསྡད་མཁན་གྱི་མ་རིག་པ། དེ་གཉིས་ཀྱི་དེ་མཚུངས་པ་ལྡན་པའི་ད་ཅི་དེ་ད་ལྟ་ཨ་ནི་བསྟན་ཆོས་ལགས་ཀྱིས་ད་ལྟ་concomitant་གསུངས་སོང་བ། མཚུངས་ལྡན་མ་རིག་པ་དེ། ཨོ་དེ་གཉིས་དང་མཚུངས་པ་ལྡན་པའི་ལྟ་བ་དེ་གཉིས་དང་མཚུངས་པ་ལྡན་པའི་གི་མ་རིག་པ། ཨོ་དེ་ག་གསུམ་དེ། དེ་ག་གསུམ་དེ་ཨ་ནི་དེ་ཡིན་གསུངས་པར་ད་ལུང་མ་བསྟན་རེད། གཞན་པ་ཚང་མ་ལོ་ཨ་ནི་འདི་རེད། གཞན་པ་འདོད་པའི་ཁམས་ཀྱི་ཨ་ནི་ཉོན་མོངས་གཞན་ཐམས་ཅད་ལོ་མི་དགེ་བ་རེད། ད་དེ་ཡིན་གཅིག་མིན་མཁྱེན་པ་ཞིག་གནང་རོགས་གནང་། ཡིན་གཅིག་མིན་མཁྱེན་པ་ཞིག་གནང་རོགས་གནང་། ཨོ་ཡ། ད་རྒྱུ་མཚན་ག་རེ་རེད། ད་རྒྱུ་མཚན་ཅིག་དགོས་རེད་མ་ཡིན། རྒྱུ་མཚན་ག་རེ་རེད་ད། འདོད་པའི་ཁམས་ཀྱི་འཇིག་ལྟ་འདི། འདོད་པའི་ཁམས་ཀྱི་འཇིག་ལྟ་འདི་ཨ་ནི་མི་དགེ་བ་མ་རེད། ལུང་མ་བསྟན་རེད། འདོད་པའི་ཁམས་ཀྱི་འཇིག་ལྟ་ད་དོན་དག་ཏུ་འདོད་པའི་ཁམས་ཀྱི་བདག་འཛིན་མ་རིག་པ་འདི། བདག་འཛིན་མ་རིག་པ་འདི་ཨ་ནི་མི་དགེ་བ་མ་རེད། ལུང་མ་བསྟན་རེད། ཡ་ད་ལུང་མ་བསྟན་ཡིན་དགོས་རྒྱུ་མཚན་ག་རེ་ཡིན་ས་རེད། རྒྱུ་མཚན་ལ་གསུངས་དང་ད། འདོད་པའི་ཁམས་ཀྱི་འཇིག་ལྟ་དེ། ལུང་མ་བསྟན་ཡིན་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཡིན་ས་རེད་གསུངས་དང་། ད། ཨོ་ཡ། ད་དེ་དེ་སི་ཡ། མི་དགེ་བ་ཟེར་ཙམ་པ་ལ་རེད་བ། མི་དགེ་བ་ཟེར་ཙམ་ད། ག་ན་ཡིན་འདི་རེད་བ། དཔེར་ན། འདི་མེ་ཏོག་རེད། འདི་མེ་ཏོག་རེད་ལབ་པ་ཙམ་གྱིས་ཁོ་ཡག་ག་རེད་སྡུག་ག་རེད་འགྲེལ་བཤད་གང་རྒྱག་དགོས་མི་འདུག་བ། འདི་མེ་ཏོག་རེད་ལབ་པ་ཙམ་གྱིས་ཡག་ག་དང་སྡུག་ག་དང་གང་འགྲེལ་བཤད་རྒྱག་དགོས་མི་འདུག་མེ་ཏོག་རེད། འོ་ད་བདག་ལ་དམིགས་ནས་འདི་བདེན་པར་གྲུབ་པ་རེད་ཟེར་ཡག་ག་རེད་སྡུག་ག་རེད་འགྲེལ་བཤད་རྒྱག་དགོས་མི་འདུག་བ། བདག་འཛིན་མ་རིག་པ་ཟེར་ཡག་སྡུག་འགྲེལ་བཤད་མ་བརྒྱབ་པ་བྱས། བདག་ལ་དམིགས་ནས་འདི་བདེན་པར་གྲུབ་པའོ་དྲན་པའི་གི་ལྟ་བ་དེ་རེད་བ་ད། བདག་ལ་དམིགས་ནས་འདི་བདེན་པར་གྲུབ་པའོ་དྲན་པའི་གི་ལྟ་བ་དེ་ད་བདག་འཛིན་མ་རིག་པ་ཟེར་བ་རེད་བ་ད། སོ་འདི་ཁོ་རང་གིས་འདི་མེ་ཏོག་རེད། འདི་བདེན་པར་གྲུབ་པའི་མེ་ཏོག་རེད། བདེན་པར་གྲུབ་པའི་མེ་ཏོག་རེད་དྲན་ཚར་དུས་བདེན་པར་གྲུབ་པའི་མེ་ཏོག་དེ་ཡག་ག་རེད་སྡུག་ག་རེད་འགྲེལ་བཤད་རྒྱག་དགོས་མི་འདུག་བ། ཡིན་གཅིག་མིན་གཅིག་འགྲེལ་བཤད་ཡག་ག་རེད་སྡུག་ག་རེད་ལབ་དགོས་མི་འདུག་བ། ཡག་སྡུག་ཁྱད་མེད་དེ་མཁན་གྱི་དེ་ད་བདེན་པར་གྲུབ་པའི་མེ་ཏོག་རེད། ཡག་ག་རེད་དེ་ད་ཁྱད་མི་འདུག་ཟེར་མཁན་ཡོད་རེད་བ། ཁ་ཤས་ཡག་ག་ལ་དྲན་གྱི་ཡོད་རེད། ཁ་ཤས་སྡུག་ག་ལ་དྲན་གྱི་ཡོད་རེད། སྡུག་ག་ལ་དྲན་ཡོང་དུས་ཨ་ནི་སྡང་བ་སྐྱེ་གི་ཡོད་རེད། ཡག་ག་ལ་དྲན་ཡོང་དུས་ཆགས་པ་སྐྱེ་གི་འདོད་པ་སྐྱེ་གི་ཡོད་རེད། ཁྱད་པར་མི་འདུག་ཟེར། བདེན་པར་གྲུབ་པའི་མེ་ཏོག་དེ་རེད་ཤག་བདེན་པར་གྲུབ་པའི་མེ་ཏོག་དེ་ཡོད་དེ་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ན་ཡང་བདེན་པར་གྲུབ་པའི་མེ་ཏོག་མཐོང་བསྡད་དུས་ཁོ་བདག་འཛིན་མ་རིག་པ་ཆགས་ཀྱི་ཡོད་རེད་བ། འོ་ད་བདག་འཛིན་མ་རིག་པ་དེ་སྐྱེས་པ་ཙམ་གྱིས་དེ་ལ་འདོད་པ་དང་མི་འདོད་པ་གང་སླེབས་མི་འདུག་བ། འདོད་པ་དང་མི་འདོད་པ་གང་སླེབས་དགོས་མི་འདུག་བ། འདོད་པ་དེ་འདོད་པ་སླེབས་ཡོང་དུས་ཆགས་པ་སྐྱེ་གི་ཡོད་རེད། མི་འདོད་པ་སླེབས་ཡོང་དུས་སྡང་བ་སྐྱེ་གི་ཡོད་རེད། འདོད་པ་དང་མི་འདོད་པ་གང་ཡང་སླེབས་ཀྱི་མེད་པ་ཡིན་ཙང་། འོ་དེ་ཨ་ནི་ལུང་མ་བསྟན་ཡིན་ལབ་རེད་བ། ད་འདི་གི་རྐྱེན་གྱིས་ཨ་ནི་སྡུག་བསྔལ་སྡུག་བསྔལ་ཕར་སྦྱར་ཡས་ལ་མེད་ཡིན་ས་རེད། སྡུག་བསྔལ་སྡུག་བསྔལ་སྦྱར་ཡས་ལ་མེད་ཡིན་ས་རེད། ད་སྡུག་བསྔལ་སྡུག་བསྔལ་སྦྱར་གྱི་ཡོད་མ་རེད། ད་སྡུག་བསྔལ་སྡུག་བསྔལ་སྦྱར་ཡས་དེ་གང་ལྟར་ཡིན་ནའི་འདོད་པ་དང་མི་འདོད་པའི་གི་ཕྱོགས་ཞེ་པོ་ཅིག་སླེབས་དགོས་ཀྱི་ས་རེད་བ། ད་གཙོ་བོ་དེ་དེ་འདྲ་ཞིག་སླེབས་དགོས་ཀྱི་ས་རེད། འོ་ཡ། ད་བདག་འཛིན་མ་རིག་པ་དེ་གང་ལྟར་ཡིན་ལུང་མ་བསྟན་ཡིན་ཟེར། འདི་ཡིན་གཅིག་མིན་མཁྱེན་པ་ཞིག་གནང་རོགས་གནང་། ད་འདི་འཕྲོས་ཤོར་རེད། ད་ང་ཚོ་སྲིད་པ་འཁོར་ལོ་ཡར་འགྲོ་གི་ཡིན། ད་ད་རིང་སྲིད་པ་འཁོར་ལོ་ཚར་དགོས་ཀྱི་ཡོད་རེད། འོ་ལགས་སོ། ད་སྲིད་པ་འཁོར་ལོ་གི། ཨོ་ད་འདུག་སེ་ན་འགྲིག་འདུག་འོ་ཡ་ད་འདི་ཡིན་པ། ད་ཨ་ལས་དང་པོ་དེ་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར། ཆ་ལྔ་པ་གསུང་དགོས་དེ་འཁོར་ལོ་ནང་མ་ནས་བརྩིས་པའི་གི་འཁོར་ལོ་གསུམ་པ་དེ་རེད་པ། འགྲོ་བ་རིགས་དྲུག་གི་སྐྱེ་བ་ལེན་ས་དེ། འོ་ད་འགྲོ་བ་རིགས་ལྔ་སྐྱེ་བ་ལེན་ས་ལབ་པ་ཡིན་ན་ཨ་ནི་ཆ་ལྔ་པ་ཏག་ཏག་རེད་སོང་ཨ། ཆ་ལྔ་པ་ཟེར་བ་དེ་འོ་འདུག་བྱས། ད་དེ་ནས་སྲིད་པ་འཁོར་ལོ་དེ་ཡོངས་རྫོགས་སྲིན་པོའི་ཁ་ལ་འདུག་བ། སྲིན་པོའི་ཁ་ལ་ཡོད་པ་ཡིན་ཙང་སྲིན་པོའི་ཁ་ལ་ཡོད་བསྡད་པ་དེ་གིས་འཆི་བ་མི་རྟག་པ་མཚོན་པ་ཡིན་གསུངས་པ་རེད། རེད་བ། སྲིན་པོའི་ཁ་ལ་ཡོད་པ་དེ་ད་དེ་སྲིད་ཡ། ད་ལྟ་ངས་འགྲེལ་བཤད་ཞུ་གི་འདུག་བ། འདིའི་འགྲེལ་བཤད་ནི་ཞུས་བསྡད་པ་འདི་མདོ་ནང་ཡོད་བསྡད་པ་ད་ག་རང་རེད། ད་འདི་བས་ཁོ་རང་ནས་མདོ་ནང་ཡོད་པ་ཏག་ཏག་མཁྱེན་པ་ཞིག་དང་། ད་འདི་ནས་མི་ཚོས་འདྲ་མ་འདྲ་འགྲེལ་བཤད་རྒྱག་འདི་ཡོད་རེད་ད། འོ་འདི་ཚོ་ཞེ་དྲག་ཞེ་དྲག་གསན་འཇོག་གནང་བ་མ་རེད་ད། རེད་བ། གསན་འཇོག་གནང་བ་ད་ཁུངས་ཡོད་ན་འདི་ཚོ་ལ་འོ་རེད་བ། ཁུངས་མེད་ན་གསན་འཇོག་ཞིབ་ཞིབ་གནང་དགོས་ཡོད་མ་རེད། འདྲ་མ་འདྲ་བཤད་ཀྱི་རེད་མི་ཚོས། འོ་ཡ། ད་འདི་ནས། ད་ག་ནས་སྲིད་པ་འཁོར་ལོ་དེ་ཨ་ནི་སྲིན་བུའི་ཁ་ལ་ཡོད་པ་དེ་འཆི་བ་མི་རྟག་པ་མཚོན་པ་ཡིན། དཔེར་ན་ང་རང་ཚོ་མི་ཅིག་རེད་བ། སྲིན་བུའི་ཁ་ནང་ཚུད་ཚར་སོང་ན་ད་ཐར་ཡས་རེ་བ་རྒྱག་ས་མེད་རེད་བ། འོ་ཡ། ད་དེ་འཆི་བ་མི་རྟག་པ་མཚོན་པ་ཡིན་ཟེར་ཨ་རེ་འདི་ཅིག་མཁྱེན་དགོས་འདུག་བ་ད། འོ་ཡ། ད་དེ་ནས་ང་ཚོའི་ག་རེ་ཡིན་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ནས། ད་རྩ་ཚིག་འདི་ཚོ་བས་ཡིན་གཅིག་མིན་གཅིག་ཚིགས་བཅད་འདི་ཚོ་ཐུགས་འཛིན་ཡོད་པ་ཞིག་གནང་རོགས་གནང་། རེད་བ། ཐུགས་རྒྱུས་ཡོད་པ་ཞིག་གནང་རོགས་གནང་། བློ་ཐོག་ནས་སྐྱོར་ཡ་ཡོད་པ་ཞིག་ལས་དང་ཉོན་མོངས་ཟད་པའི་མཐར་ཟེར། མཐར་ཟེར་དུས་འཁོར་བ་ལས་ཐར་གྱི་རེད། ལས་དང་ཉོན་མོངས་ཟད་པ་ཡིན་ན། ལས་དང་ཉོན་མོངས་སྤངས་པ་ཡིན་ན། ཟད་པ་ཟེར་ན་སྤངས་པ་ཟེར་གྱི་ཡོད་རེད་པ། ལས་དང་ཉོན་མོངས་སྤངས་པ་ཡིན་ན་འཁོར་བ་ལས་ཐར་འགྲོ་གི་རེད་ཟེར། ལས་དང་ཉོན་མོངས་ཟད་པའི་མཐར། ད་འཁོར་བ་ལས་ཐར་པའི་གི་ཐར་པ། ཐར་པའི་ལྡོག་ཕྱོགས་དེ་འཁོར་བ་རེད་པ་ད། འོ་ད། འཁོར་བ་དེ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་ལས་ཟེར་བ་ད། ཟག་བཅས་ཀྱི་ལས། ཟག་བཅས་ལས་དེ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་ཉོན་མོངས་ཟེར། ད་འདི་མཁྱེན་པ་ཞིག་གནང་རོགས་གནང་། ལས་དང་ཉོན་མོངས་ཟད་པའི་མཐར་ཟེར། ད་ཉོན་མོངས་དེ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། འོ་དེ་དག་འདི་ལས་དང་ཉོན་མོངས་ཟད་པའི་ལས་དང་ཉོན་མོངས་རྣམ་རྟོག་ལས། ད་གསུམ་པ་རྣམ་རྟོག་ཟེར་ཚུལ་མིན་ཡིད་བྱེད་རྣམ་རྟོག་འོ་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་བྱུང་བ་ཡིན་ཟེར། ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་བྱུང་བ་ཡིན་ཟེར། འདི་ཡག་ལ་འདི་སྡུག་ག་ལ་ཟེར་ཡོད། ད་ཚུལ་མིན་ཡིད་བྱེད་རྣམ་རྟོག་རེད། རེད་པ། ཡང་ན་ཡག་ཚོད་མེད་པ། སྡུག་ན་སྡུག་ཚོད་མེད་པ། དེ་འདྲའི་བསམ་བློ་འཁོར་ཡ་ཞིག་འདུག་པ། ད་ཚད་ལས་བརྒལ་བའི། ཁོ་རང་གི་ཡོད་པའི་ཡོད་ཚད་དེ་ལས་བརྒལ་ནས། ཡག་ག་ལ་སྡུག་ག་ལ་ཟེར་ཆོག་འོ་ད་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་རེད་པ། ཚུལ་མིན་ཡིད་བྱེད་རྣམ་རྟོག་འདི་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན་བདག་འཛིན་མ་རིག་པ་ལ་སྤྲོས་པ། བདག་འཛིན་མ་རིག་པའི་སྤྲོས་པ་ལ་བརྟེན་ནས་བྱུང་བ་ཡིན་ཟེར། འགྲིག་སོང་བ་ད། ད་རྒྱུ་བཞི་འདུག་པ། ད་རྒྱུ་བཞི་གསུངས་སོང་བ། ད་རྒྱུ་བཞི་དེ་རེད་ཟེར་ཡ། རྒྱུ་བཞི་དེ་དང་པོ་དེ་ལས་དེ་ཡིན་པ། དེ་ལས་འོག་མ་གསུམ་དེ། ལྷག་མ་གསུམ་དེ་ཉོན་མོངས་ནང་ཡང་བསྡུས་བཞག་པ་རེད། ལྷག་མ་གསུམ་དེ་ཉོན་མོངས་ནང་བསྡུས་བཞག་པ་རེད། ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར་ནི་ཉོན་མོངས་དེ་ལོགས་ཀ་གསུངས་སོང་བ། དེ་ཉོན་མོངས་དེ་ཉོན་མོངས་རགས་པ་དེ་རེད། ཉོན་མོངས་རགས་པ། དེ་ཉོན་མོངས་རགས་པ་དེ་རེད། ད་ཚུལ་མིན་ཡིད་བྱེད་རྣམ་རྟོག་བདག་འཛིན་མ་རིག་པ་གཉིས་ཀ་ལོ་ཉོན་མོངས་རེད། ཉོན་མོངས་ཕྲ་མོ་རེད། ཉོན་མོངས་ཕྲ་མོ་རེད། སོང་ཙང་། ད་ཉོན་མོངས་དེ། ཅིག་ཁ་སོ་བདག་འཛིན་མ་རིག་པ་བྱས། བདག་འཛིན་མ་རིག་པའི་སྤྲོས་པ་བྱས། ཨ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ད་ཉོན་མོངས་རགས་པ་བྱས། འདི་ག་གསུམ་ཨ་ནི་ཉོན་མོངས་ནང་ལ་ཡ། ཉོན་མོངས་ཀྱི་སྡེ་ཚན་ལ་ཚུད་པ་བྱས། ད་བྱས་ན་ཨ་ནི་ལས་ཉོན་ཡིན་ཆགས་སོང་བ་ད། ད་འཁོར་བ་ལ་སྐྱེ་བ་ལེན། འཁོར་བའི་ནང་ལ་སྐྱེ་བ་ལེན་ཡག་གི་རྒྱུ་གཙོ་བོ་ག་རེ་ཟེར་བ་ཡིན་ན། ཨ་ནི་ལས་ཉོན་ཡིན་རེད། ལས་ནང་ལོགས་ནས་ཟག་བཅས་ཀྱི་ལས་བྱས། ཨ་ནི་ཉོན་མོངས་པ་བྱས། ལས་ཉོན་ཡིན་རེད་ཟེར། འགྲིག་སོང་བ། ད་ཉོན་མོངས་པ་དེ་ལས་གཉིས་རེད་དོ། དོན་དག་རྡོག་རྡོག་ང་ཚོ་འཁོར་བའི་ནང་སྐྱེ་བ་ལེན་ཡག་དེ། ད་འདི་ལས་འདི་ཡང་རྒྱུད་བསྐུལ་མཁན་འདི་ཉོན་མོངས་རེད་འདུག་བ། སོང་ཙང་འཁོར་ལོ་ནང་མ་ནང་མ་འདི་འདི་འདུག་བ་ད། འདི་ཁ་སོ་རེད་ད་ད། བྱ་ཕག་སྦྲུལ་གསུམ། འཁོར་ལོ་ནང་མ་ནང་མ་ནང་ལ། བྱ་ཕག་སྦྲུལ་གསུམ་འདི་ཉོན་མོངས་དུག་གསུམ་མཚོན་གྱི་ཡོད་རེད། ཉོན་མོངས་མཚོན་གྱི་ཡོད་རེད། དོན་དག་རྡོག་རྡོག་ཉོན་མོངས་པའི་རྟེན་འབྲེལ་མཚོན་གྱི་ཡོད་རེད། ཨོ་ཡ་འདི་འགྲིག་པ་བྱས། ཉོན་མོངས་རྟེན་འབྲེལ་བྱས། འཁོར་ལོ་ནང་མ་ནང་མ་དེ། ད་དོན་དག་རྡོག་རྡོག་ང་རང་ཚོ་འཁོར་བའི་ནང་ལོགས་ལ་བད་ཁོ་རང་བཅིངས་བསྡད་མཁན་དེ། བད་སྟེང་ནས་སྤྲུལ་དང་འཁོར་བའི་ནང་ལོགས་ལ་བད་བསྡམས་བསྡད་མཁན་དེ་ཉོན་མོངས་ཀྱིས་བསྡམས་བསྡད་ཀྱི་ཡོད་རེད། ད་ཉོན་མོངས་ཀྱི་རྒྱུད་བསྐུལ་མཁན་དེ་ཉོན་མོངས་རེད། རེད་བ། ད་ཉོན་མོངས་དེ་ལ་ནི་འདི་ནང་ལོགས་ལ་ནང་ལོགས་ལ་བྱས་པ་ཡིན་ན་ནི། དེ་ཁ་སོ་ད་ལྟ་བྱ་ཕག་སྦྲུལ་གསུམ་བྱས་ནས་བྱ་ཕག་པ་སྦྲུལ་བྱས་ནས། ད་བྱ་ཕག་སྦྲུལ་གསུམ་དེ་ག་རེ་ཉོན་མོངས་དུག་གསུམ་མཚོན་གྱི་ཡོད་རེད། བྱ་དེ་གི་འདོད་ཆགས། སྦྲུལ་དེ་གི་ཞེ་སྡང་། ཨ་ནི་ཕག་པ་དེ་གི་གཏི་མུག་བྱས་ནས་རེད་བ་ད། ད་ཞིབ་ཚགས་པོ་ཞེ་དྲག་མོ་བྱས། ཉོན་མོངས་དུག་གསུམ་བྱས། ད་ཉོན་མོངས་དུག་གསུམ་དེ་གི་ཉོན་མོངས་གཞན་ཐམས་ཅད་ལོ། ཉོན་མོངས་དུག་གསུམ་ཡིན་མ་ལབ་པ་བྱས། ཉོན་མོངས་དུག་གསུམ་སྡེ་ཚན་ནང་ཚུད་འགྲོ་གི་རེད། རེད་བ། དཔེར་ན་སེར་སྣ་ལབ་པ་ཡིན་ན་ཨ་ནི་འདོད་ཆགས་ཀྱི་སྡེ་ཚན་ནང་ཚུད་འགྲོ་བས། འོ་དཔེར་ན་ཚིག་པ་ལབ་པ་ཡིན་ན་མི་དེ་ཚིག་པ་ང་ཚིག་པ་ཞུ་ས་ཟེར་བ། ང་རང་ཚོ་ལ་ཚིག་པ་དང་ཁོང་ཁྲོ་གཉིས་གཅིག་པ་རུ་བརྩི་གི་འདུག་བ། དཔེ་ཆ་ནང་བྱས་ན་ལོགས་ཀ་ཡོད་རེད། ཚིག་པ་དང་དེ་ཁོང་ཁྲོ་གཉིས་ལོགས་ཀ་རེད། འོ་ད་ཚིག་པ་དེ་ཁོང་ཁྲོའི་སྡེ་ཚན་ནང་ཚུད་ཀྱི་ཡིན་ལབ། ཁོང་ཁྲོ་ཡིན་གསུང་གི་ཡོད་མ་རེད། ཚིག་པ་དེ་ཁོང་ཁྲོའི་སྡེ་ཚན་ནང་ཚུད་པ་ཡིན་ཟེར། ཡ་ཡ། ད་བྱས་ནས་ཉོན་མོངས་དུག་གསུམ་བྱས། ད་འདི་ཉོན་མོངས་དུག་གསུམ་དེ་ལ་བརྟེན་ནས་ཨ་ནི་ལས་བསགས་ཀྱི་རེད། ད་རེད་སོང་ཨ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ལས་ཟག་བཅས་ཀྱི་ལས་དེ་ཉོན་མོངས་ལ་བརྟེན་ནས་བྱུང་བ་ཡིན། ད་ཉོན་མོངས་འཁོར་ལོ་ནང་མ་ལ་ཡོད་བསྡད་པའི་ཉོན་མོངས་དེ་ལ་བརྟེན་ནས་བྱུང་བསྡད་ཡ་དེ་ཨ་ནི་འཁོར་ལོ་གཉིས་པ་དེ། ལས་དེ་ད་ལས་ཀྱི་རྟེན་འབྲེལ་མཚོན་གྱི་ཡོད་རེད། ལས་ཀྱི་རྟེན་འབྲེལ། ད་ལས་ཀྱི་རྟེན་འབྲེལ་དེ་ལ་ང་ཚོ་འདི་ནང་བལྟས་པ་ཡིན་ན་ཨ་ནི་དཀར་ཆ་དང་ནག་ཆ་གཉིས་འདུག་བ། ནག་ཆ་དེ་གིས་ཨ་ནི་ཅིག་མི་དགེ་བའི་ལས་མཚོན། རེད་བ། ཨ་ནི་དཀར་ཆ་དེ་གིས་ཨ་ནི་ཅིག་ཁ་སོ་རེད། དགེ་བའི་ལས་མཚོན། ད་དགེ་བའི་ལས་དང་མི་དགེ་བའི་ལས་གཉིས་མཚོན། ད་དེ་ནི་དགེ་བའི་ལས་དང་མི་དགེ་བའི་ལས་ཨ་ནི་དེ་ལུང་མ་བསྟན་ཡོད་རེད་པ། ལུང་མ་བསྟན་ཡོད་རེད། ལུང་མ་བསྟན་ཡོད་རེད། ད་ལུང་མ་བསྟན་ཁོ་ལུང་མ་བསྟན་རང་རེད། ཁོ་གལ་དེ་མི་འདུག་བ། ཨོ་དགེ་བ་དང་མི་དགེ་བ་ཚུལ་དེ་ལུང་མ་བསྟན་རེད་པ། ད་བྱས་ནི་ཨ་ནི་ཅིག་ད་ལྟ་ད་མི་དགེ་བའི་ལས། ད་མི་དགེ་བའི་ལས་དེ་གིས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཨ་ནི་མི་དགེ་བའི་ལས་དེ་གིས་ཨ་ནི་མ་གི་ངན་འགྲོ་གསུམ་ལ་སྐྱེ་གི་རེད་ཟེར། ད་ངན་འགྲོ་གསུམ་མཚོན་ཡས་དེ་ལ་ཨ་ནི་ཡ་གི་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདུག་པ། ད་ནག་པོ་དེ་ནང་ལོགས་ལ། ཨ་ད་ངན་འགྲོ་གསུམ་སྐྱེ་གི་རེད་ཟེར། མི་དགེ་བའི་ལས་ལ་བརྟེན་ནས། ད་དེ་དགེ་བའི་ལས་ལ་བརྟེན་ནས་ད་ཟག་བཅས་དགེ་བའི་ལས་རེད་པ། ད་ཟག་བཅས་དགེ་བའི་ལས་ལ་བརྟེན་ནས། དགེ་བའི་ལས་དེ་གཉིས་ཡོད་རེད། ད་ཟག་བཅས་དང་ཟག་མེད་གཉིས་ཡོད་རེད། ད་ཟག་བཅས་དགེ་བའི་ལས་ཟག་མེད་དགེ་བའི་ལས་གཉིས་ཡོད་རེད་པ། ད་ཟག་བཅས་དགེ་བའི་ལས་དེ་ལ་བརྟེན་ནས་ཨ་ནི་བདེ་འགྲོ་གསུམ་སྐྱེ་གི་རེད་ཟེར། ད་བདེ་འགྲོ་གཉིས་བདེ་འགྲོ་གསུམ་ག་རེ་གསུངས་ནས་སོང་། བདེ་འགྲོ་གཉིས་བྱས་པ་ཡིན་ན་ཨ་ནི་ལྷ་དང་མི། ལྷ་མི་གཉིས་བྱས། ལྷ་མི་གཉིས་བྱས། ད་དེ་ནས་བདེ་འགྲོ་གསུམ་བྱས་པ་ཡིན་ན་ལྷ་མི། ཨ་ནི་ཅིག་འདི་རེད་པ། ད་ལྷ་མ་ཡིན་བྱས་ནས་གསུམ་བྱས། ད་ལྷ་དང་ལྷ་མ་ཡིན་ཡིན་རྒྱུ་ཁོ་གཉིས་རིགས་གཅིག་རེད་པ། ལྷ་རེད་པ། ད་ལྷ་རེད་དེ་ལྷ་ཡི་ནང་ལོགས་ནས་ཏོག་ཙམ་ཡང་ཅིག་ཁོ་རང་རིགས་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཕྲག་དོག་ཆེ་བ་དང་། ཡིན་རྒྱུ་བློ་རིག་བཀྲ་བ་ཡིན་པ་ཅིག་ལ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ལྷ་མིན་ཚོ། ཡང་དེ་ཁོ་རང་གི་གཤིས་ཀ་འདྲ་བོ་དེ་ལ་ཁོ་རང་གི་ལས་ཀྱི་འགྲོ་སྟངས་འདྲ་བོ་ཅིག་གིས་ཨ་ནི་ཏོག་ཙམ་ཅིག་ཕྲག་དོག་ཆེ་བ་ཡོད་རེད་ཟེར་བ་རེད། ད་བྱས་ནས་ལྷ་མ་ཡིན་བྱས། ད་འོང་དུ་བྱས་ནས་ཨ་ནི་ཅིག་ཟག་བཅས་ལས་དེ་གིས་ཨ་ནི་བདེ་འགྲོ་གསུམ། ཁོ་ཟག་བཅས་ལས་ཀྱི་དེ་བྱས། ད་ལས་དཀར་ནག་གཉིས་ལ་བརྟེན་ནས་ཨ་ནི་འཁོར་ལོ་གསུམ་པ་དེ་བྱུང་གི་རེད་ཟེར། འཁོར་ལོ་གསུམ་པ་དེ་ག་རེ་རེད་ད། ང་ཚོ་ག་ཚོད་རེད། འཁོར་བའི་གནས་གང་དུ་སྐྱེ་བ་ལེན་རེད་པ། ད་འཁོར་བའི་གནས་གང་དུ་སྐྱེ་བ་ལེན་སའི་གི་ཨ་ནི་ཁམས་དེ་རེད་པ། ད་འོ་ད་ཁམས། ད་རེད་པ། ད་ཅིག་ག་ཚོད་རེད། མ་གི་ངན་འགྲོ་གསུམ་དུ་འོག་མ་ལ་གསུམ་འདུག་པ། ད་འོག་མ་གསུམ། ད་འོག་མ་འོག་མ་དེ་བྱས་པ་ཡིན་ན་ནི་དམྱལ་བ་བྱས། དམྱལ་བའི་གི་ལག་པ་གཡོན་ཕྱོགས་དེ་ལ་ནི་ཡི་དྭགས་བྱས། དམྱལ་བའི་ལག་པ་གཡས་ཕྱོགས་དེ་ལ་ནི་བདེ་འགྲོ་འདི་ག་ཚོད་ད་ནི་འདི་དུད་འགྲོ་བྱས། རེད་པ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། ད་དེ་ནས་འཁོར་ལོ་ཆ་ལྔ་པའི་ནང་ལོགས་ནས་ཨ་ནི་ཡ་འདི་ག་ཚོད་རེད། གོང་མ་ལ་བྱས་པ་ཡིན་ན་གོང་མ་དེ་ལ་ཨ་ནི་ཅིག་ཡ་གི་སྟེང་སྟེང་དེ་ལ་ལྷ་དེ་བྱས། ཨ་ནི་དེ་ལྷ་ཡི་གི་ལག་པ་གཡོན་པའི་ཕྱོགས་དེ་ལ་ཨ་ནི་མི་བྱས། ཨ་ནི་ལྷ་ཡི་ལག་པ་གཡས་པའི་ཕྱོགས་དེ་ལ་ཨ་ནི་ལྷ་མ་ཡིན་བྱས། ད་ལྷ་མ་ཡིན་དང་ལྷ་གཉིས་ཅིག་སྡེ་ཚན་གཅིག་ནང་བླུགས་པ་ཡིན་ན་ཨ་ནི་འཁོར་ལོ་ཆ་ལྔ་པ་ཏག་ཏག་རེད་སོང་ཨ། འོ་ཡ། ད་ང་ཚོ་ཤེས་དགོས་དེ་རེད། འཁོར་ལོ་ནང་མ་ནང་མ་འདི་ངན་ག་རེ་ཡིན་པ། ཉོན་མོངས་བྱས། ཉོན་མོངས་པའི་རྟེན་འབྲེལ་བྱས། དེ་ནས་འདིའི་ཕྱི་མ་འཁོར་ལོ་གཉིས་པ་འདི་ཨ་ནི་ལས་ཀྱི་རྟེན་འབྲེལ་བྱས། དེ་ནས་འཁོར་ལོ་གསུམ་པ་འདི་ཨ་ནི་འབྲས་བུའི་རྟེན་འབྲེལ་བྱས། འབྲས་བུའི་རྟེན་འབྲེལ་ལབ་ན་ཨ་ནི་ལས་ཉོན་གཉིས་ལ་བརྟེན་ནས་འབྲས་བུ་གང་བྱུང་བའི་གི་འཁོར་བའི་གནས། འོ་འབྲས་བུའི་རྟེན་འབྲེལ་འདི་བྱས། ད་གསུམ་འགྲིག་སོང་བ། ད་འདི་གསུམ་འགྲིག་བྱས། ད་བྱས་ན་ཕྱི་མ་ཕྱི་མ་ད་ག་རེ་རེད། ད་རྟེན་འབྲེལ་ཡན་ལག་12་འདི། འདི་ག་རེ་ལབ་ཀྱི་ཡིན་ན་ཨ་ནི། ཉོན་མོངས་ལ་བརྟེན་ནས་ལས་ག་འདྲ་བྱུང་གི་ཡོད་རེད། ལས་ལ་བརྟེན་ནས་ཨ་ནི་འབྲས་བུ་ག་འདྲ་བྱུང་གི་ཡོད་རེད། འོ་ད་ཞིབ་ཚགས་པོ་བྱས་ནས་རྟེན་འབྲེལ་ཡན་ལག་12་ཐོག་ནས་འགྲེལ་བཤད་སྐྱོན་པ་རེད་ད། ཨ་ནི་ལས་འབྲས་ཀྱི་འབྲེལ་བ་དེ། ལས་དང་འབྲས་བུའི་འབྲེལ་བ་དེ་རེད་བ། ཉོན་མོངས་པ་ལ་བརྟེན་ནས་ལས་བྱུང་དང་ལས་ལ་བརྟེན་ནས་ཨ་ནི་ཅིག་འབྲས་བུའི་རྟེན་འབྲེལ་བྱུང་སྟངས་ད་དེ་ཞིབ་ཚགས་པོ་བྱས་ནས་རྟེན་འབྲེལ་ཡན་ལག་12་ནང་ལ་བྱུང་བ་རེད། ད་རྟེན་འབྲེལ་ཡན་ལག་12་དེ་དུས་བཞིན་ད་རྟེན་འབྲེལ་ཡན་ལག་12་མགྱོགས་པོ་མགྱོགས་པོ་ཞུས་ཡིན་ད། ཁ་སང་ཞུས་ད་ཞུས་ཚར་བས། ཨོ་ཡ། ད་འོ་རེད། ངས་རྣམ་པ་ཚོར་བཀའ་འདྲི་ཞུ་གི་ཡིན་ད། རྣམ་པ་ཚོར་བཀའ་འདྲི་ཞུ་གི་ཞུ་བྱས་རྣམ་པ་ཚོ་ལན་རྒྱག་གི་ཡིན་ཞུ་རོགས་གནང་། ད་བྱུང་ན་རྟེན་འབྲེལ་ཡན་ལག་12་འདི། རྟེན་འབྲེལ་ཡན་ལག་12་འདི་ཐུགས་འཛིན་གནང་ཐུབ་ན་ཡག་པོ་ཡོད་རེད། ཁ་སང་ག་བ་རེད། པུ་ན་རེད་ད། པུ་ནེ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ། པུ་ནེ་ཡུ་ནི་ཝར་སི་ཊི། དེའི་ནང་ལོགས་ད་ལྟ་ནང་པའི་གི་བློ་རིག་ཅིག་བསླབ་གནང་གི་ཡོད་རེད། བསླབ་གནང་མཁན་ཨ་ཅག་ལགས་ཤིག་དང་ཅོ་ལགས་རྒན་ལགས་གཉིས་ཡོད་རེད། ཁོ་རང་གཉིས་བསླབ་གནང་གི་ཡོད་རེད། ཁོ་རང་ཚོ་དགེ་ཕྲུག་ཚོ་དཔེ་ཡག་པོ་འདུག་ད། རྟེན་འབྲེལ་ཡན་ལག་12་ཚང་མ་བློ་ལ་སྐྱོར་ཡ་འདུག་ད་དེ་རིང་བོད་ཁང་གི་ད་ལྟ་དེ་ཚད་མ་རྣམ་འགྲེལ་འཛིན་གྲྭ་ཚོ་རྟེན་འབྲེལ་ཡན་ལག་12་བློ་ལ་སྐྱེ་ཡོད་ན་མེད་ན་ཧ་མ་གོ་ད། ཨོ་མ་གི་བས་ཁོ་རང་པུ་ན་བས་དགེ་ཕྲུག་ད་རྒྱ་གར་ཤེས་ཡོན་ཅན་རེད་བ། ད་རྒྱ་གར་ཤེས་ཡོན་ཅན་སློབ་ཕྲུག་མང་ཐག་ཆོད་འདུག་ད་བས་ཁོ་རང་ད་བསྡོམས་བྱས་ག་ན་ཡིན། ང་ཚོའི་འཛིན་གྲྭ་ཚུགས་པའི་སྐབས་ལ་ཡོང་གི་ཟེར་མཁན་དེ་ལ་མི་ག་ཚོད་འདུག་མི་བརྒྱ་དང་ཐོ་བརྒྱབ་པ་དེ་ལ་མི་106་འདུག་ད་ཐོ་མ་བརྒྱབ་པ་བྱས་བསྡོམས་པ་བྱས་ན་བས་120་བཟོས་ས་རེད། བྱས་ན་ཁོ་རང་ཚོ་མང་ཆེ་ལ་རྟེན་འབྲེལ་ཡན་ལག་12་ཚང་མ་བློ་ལ་སྐྱེས་འདུག་མཐོང་བ་མ་རིག་པ། གཉིས་པ་འདུ་བྱེད་ལ། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། འོ་འདུག་བྱས་ནས་ལྔ་པ་སྐྱེ་མཆེད། དྲུག་པ་རེག་པ། ཆ་ཚང་བློ་ལ་སྐྱེ་ཡ་འདུག་ད་ང་ཚོའི་བློ་ལ་སྐྱེ་ཡ་ཅིག་བཟོ་རོགས་གནང་རེད་བ། ཡིན་གཅིག་བློ་ལ་སྐྱེ་ཡ་ཅིག་བཟོ་རོགས་གནང་། ཨོ་ཡ། ད་ཐོག་མ་མ་རིག་པ་ཟེར། ད་ཐོག་མ་མ་རིག་པ་འདི་ང་ཚོ་ག་བ་འདུག་ད། ཡ་ཕྱག་བརྐྱང་རོགས་གནང་། ཐོག་མ་མ་རིག་པ་འདི་ག་ ག་རེ་མཚོན་གྱི་འདུག་དཔེ་རིས་ནང་བྱས་པ་ན་ག་རེ་མཚོན་གྱི་འདུག་ཅིག་ཆ་ཞིག་ཀྱང་ཡོད་པས། ཐོག་མ་རིག་པ་དེ། ཆ་ཞིག་ཀྱང་རོགས་གནང་། ཐོག་མ་མ་རིག་པ་དེ་དཔེ་རིས་ནང་ཨ་ཅག་བསྟན་ཆོས་ལགས་ཡིན་ས་རེད་ད། རྒན་བསྟན་ཆོས་ལགས་ཤིག་གསུངས་གནང་དང་། ཕྱུ་པ་དམར་པོ་གྱོན་འདུག་འོ་ད་ཐོག་མ་མ་རིག་པ་དེ་ཡ་གི་འདི་འདུག་བ། ཡ་གི་སྲིད་པ་འཁོར་ལོའི་གི་སྟེང་སྟེང་འདིར། ད་མི་ཕྱུ་པ་དམར་པོ་ཡིན་གཅིག་མིན་ཕྱུ་པ་དམར་པོ་གྱོན་དགོས་ཀྱི་ཡོད་མ་རེད་ད། ད་ཁོ་སི་འདི་རི་མོ་བྲིས་མཁན་ལྷ་བྲིས་ཀྱིས་འདི་བྲིས་བཞག་རེད་བ་ད། ད་གཙོ་བོ་ག་རེ་ན། མིག་ལོང་བ་ཅིག་བྲིས་པ་རེད་ད། མིག་ལོང་བ་ཅིག་ཁ་རྒྱུག་གིན་འདུག་བ། ད་དེ་གི་ག་ན་མིག་ལོང་བ་ཅིག་མཚོན་གྱི་ཡོད་རེད། འོ་ད་འདི་ག་ནས་ཡིན། ཅིག་ག་སུ་རེད། མ་རིག་པ་ཟེར། ཐོག་མ་རིག་པ། ད་མ་རིག་པ་ཟེར་འདི་རེད་བ། མ་ཤེས་པ་ཟེར་གྱི་ཡོད་རེད་བ་ད། འོ་མིག་ལོང་བ་ཡིན་དུས་གཡས་གཡོན་ག་རེ་མིན་ཤེས་ཀྱི་ཡོད་མ་རེད་བ། འོ་ད། འོ་ཐོག་མ་རིག་པ་དེ། ཨ་ལས་དུ་མོ་དེ་ལོང་བ་དེ་གིས་མཚོན། ད་དེ་ནས་རྟེན་འབྲེལ་གཉིས་པ་དེ་ག་རེ། རྟེན་འབྲེལ་གཉིས་པ་དེ། ད་རྟེན་འབྲེལ་གཉིས་པ་དེ་ཟག་བཅས་ཀྱི་ལས་བྱས་རེད་བ་ད། གཉིས་པ་འདུ་བྱེད་ཀྱི་ལས་བྱས། ད་གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་དཔེ་རིས་ནང་ལ་ག་རེ་འདུག་ཡ་གཅིག་གསུངས་དང་ཡོད་པས། མགྱོགས་པོ་མགྱོགས་པོ་ཡིན་ད་འདི་མགྱོགས་པོ་མགྱོགས་པོ་གསུང་རོགས་གནང་། དཔེ་རིས་ནང་ག་རེ་འདུག་ཨོ་ཡ་ད་ཨ་ཅག་ཚེ་ཆུ་ལ་ཡིན་ཟེར་ད། དགེ་བཤེས་ལགས། རྫ་མཁན་གཅིག་གིས་རྫ་མ་བཟོས་བསྡད་འདུག་དགེ་བཤེས་ལགས། ཨོ་རྫ་མཁན། རྫ་མཁན་རེད་བ་ད། རྫ་མ་བཟོ་མཁན། ཨོ་ད་རྫ་མཁན་དེ་རེད་ཤག་ད་རྫ་མཁན་དེ་ལ་ལས་ག་རེ་བྱས་ནས་ལས་ག་རེ་བྱས་ནས། ལས་མཚོན་བྱེད་དེ་ལ་རེད་བ། ཟག་བཅས་འདུ་བྱེད་ཀྱི་ལས། འདུ་བྱེད་ལས་མཚོན་བྱེད་དེ་ལ་རྫ་མཁན་རྫ་མ་བཟོ་མཁན་དེ། ག་རེ་བྱས་ནས་བཞག་པ་རེད་བྱས་པ་ཡིན་ན། ད་རྫ་མ་བཟོ་མཁན་དེ་གི་རེད་བ། རྫ་མ་བཟོ་མཁན་དེ་གི་རྫ་མའི་བཟོ་ལྟ་འདྲ་མ་འདྲ། རྫ་མའི་ཚོན་ཁྲ་འདྲ་མ་འདྲ། རྫ་མ་ཆེ་ཆུང་འདྲ་མ་འདྲ། འོ་འདི་ག་ཚང་མ་ལོ་སུས་ཐག་ཆོད་ཀྱི་རེད་ཟེར་ན་རྫ་མཁན་འདི་གིས་ཐག་ཆོད་ཀྱི་རེད་བ། འདི་ནང་བཞིན་ང་རང་ཚོ་གི་སྐྱེ་བ་ཕྱི་མ་ག་རེ་ལེན་མ་ལེན་ཟེར་གྱི་ཚང་མ་ལོ་སོ་སོ་གི་ལས་འདི་གིས་ཐག་ཆོད་ཀྱི་རེད། ལས་འདི་ང་རང་ཚོ་སྐྱེ་བ་ཕྱི་མ་བཟོ་ལྟ་བཟོ་མཁན་དེ་རེད། སོང་ཙང་གཉིས་པ་འདུ་བྱེད་ཀྱི་ལས་དེ་ཨ་ནི་རྫ་མཁན་གྱིས་མཚོན་པ་ཡིན་ཞེས། གཉིས་པ་འདུ་བྱེད་ཀྱི་ལས། ཨོ་ཡ། ད་དེ་ང་རང་ཚོ་དེ་དག་ཐོག་མ་མ་རིག་པ་ཐོག་མ་མ་རིག་པ་ད་ཆུ་ཚོད་24ནང་ལོགས་ལ་སྟོང་ཕྲག་སྟོང་ཕྲག་སྐྱེ་གི་ཡོད་རེད་ད། སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་སྐྱེ་གི་ཡོད་རེད། ཐོག་མ་རིག་པ། རེད་བ། ད་རྫ་མཁན། ང་རང་ཚོ་ལས་བསགས་ཡ་དེ་ཡང་དེ་ག་ནང་བཞིན་ད་ཁྲི་ཕྲག་ཁྲི་ཕྲག་བསགས་ཀྱི་ཡོད་རེད་ད་ལས། རེད་བ། ད་སྡུག་ལས་པ་སྡུག་ག་སྡུག་ག་ལྗིད་ཁོག་ཆེ་བ་ཆེ། ཡང་མིན་ལས་དགེ་བའི་ལས་སྟོབས་ཆེན་པོ། སྡིག་པའི་ལས་སྟོབས་ཆེན་པོ་དེ་འདྲ་ཡིན་པ་ན་ཡང་ཏོག་ཙམ་ཉུང་གི་རེད་བ། དེ་མ་གཞན་ལས་ད་ཞེ་པོ་བསགས་ཀྱི་འདུག་ང་ཚོས། རེད་བ། ཨོ་ཡ་གཉིས་པ་འདུ་བྱེད་ཀྱི་ལས་བྱས། ད་དེ་ནི་གསུམ་པ་རྣམ་ཤེས་ཟེར། ད་གསུམ་པ་རྣམ་ཤེས་དེ་ལ་ནི་ག་རེ་འདུག་ལབ་ན་སྤྲེའུ། སྤྲེའུ་ཅིག་ཤིང་སྡོང་ཅིག་ནས་མཆོངས་ནས་ངེས་སུ་བ་ད་དེ། གསུམ་པ་རྣམ་ཤེས་བྱས་ནས། ད་སྤྲེའུ་ས་ཤིང་སྡོང་གཅིག་ནས་གཅིག་མཆོངས་བསྡད་སོང་བ་ད། སྔོན་མ་ཤིང་སྡོང་དང་པོ་ལ་ཡོད་བསྡད་པའི་སྤྲེའུ་དེ་ཤིང་སྡོང་གཉིས་པ་ལ་མར་མཆོངས་འདུག་ང་རང་ཚོ་ཤིང་སྡོང་དེ་ལུས་མཚོན། སྐྱེ་བ་སྔོན་མའི་ལུས་དང་སྐྱེ་བ་ཕྱི་མའི་ལུས་གཉིས་དེ་ཤིང་སྡོང་གཉིས་ཀྱིས་མཚོན། ད་སྤྲེའུ་གཅིག་ནས་གཅིག་ལ་མཆོངས་པ་ནང་བཞིན་ང་རང་ཚོའི་ཤེས་པ་དེ། རེད་བ་ད། ང་རང་ཚོ་ལུས་དང་སེམས་གཉིས་ཡོད་རེད་བ། འོ་ད་ལུས་དེ་ཕར་གཡུག་བཞག་ནས་ཤེས་པ་དེ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ཟེར། སྤྲེའུ་དེ་གིས་ནི་རྣམ་ཤེས་མཚོན། ཤེས་པ་ཤེས་པ་ཟེར་ན་རྣམ་ཤེས་རྣམ་པར་ཤེས་པ་དེ་རེད་བ་ད། རྣམ་པར་ཤེས་པ་དེ་ཡིས་མཚོན། ཨ་ད། ད་དེ་ནས་སྐྱེ་བ་གཅིག་ནས་སྐྱེ་བ་ཕྱི་མར་འགྲོ་བ་དེ་སྐྱེ་བ་འདི་གི་ལས་དཀར་ནག་ག་རེ་ཡིན་པ་ཚང་མ་ལོ་རྣམ་ཤེས་དེ་འཁྱེར་འགྲོ་རེད། སྐྱེ་བ་ཕྱི་མ་ལ་འཁྱེར་འགྲོ་རྣམ་ཤེས་དེ་འཁྱེར་འགྲོ་རེད་ཟེར། ཨ་ད་སྤྲེའུ་དེ་གི་ཤི། ཨ་ད། ཨ་ད་དེ་འགྲིག་པ་བྱས། སྤྲེའུ་དེ་བྱས། ད་དེ་ནས་དེ་གསུམ་ག་དུས་མཉམ་དུ་འགྲོ་གི་ཡོད་རེད། ཐོག་མ་རིག་པ་གཉིས་པ་འདུ་བྱེད་གསུམ་པ་རྣམ་ཤེས་བྱས། དེ་གསུམ་མཉམ་དུ་འགྲོ་གི་ཡོད་རེད། ད་དེ་ནས་དེའི་རྗེས་ལ་ནི་ང་ཚོས་དེ་དང་པོ་གཉིས་པ་གསུམ་པ་བྱས། ད་བརྒྱད་པ་ལ་འགྲོ་བར་ད་བརྒྱད་པ། དང་པོ་གཉིས་པ་གསུམ་པ་བྱས། གསུམ་པ་ནས་གསུམ་པ་ནས་ནི་མར་མཆོངས་ནས་བརྒྱད་པར་མཆོང་གི་ཡིན་ད། ད་ང་ཚོ་ཐོག་མར་མ་རིག་པ་དེ་ལ་བརྟེན་ནས་ལས་བསགས། ལས་བསགས་བཞག་པ་དེ་ལས་དེ་རྣམ་པར་ཤེས་རྣམ་ཤེས་སྒང་ལ་ས་བོན་དེ་བཏབ་རེད་བ་ད། ས་བོན་དེ་བཏབ་བྱས་ད་ང་ཚོ་དགེ་བའི་ལས་ཡིན་ནའི་འདྲ། ཨ་ད་དཔེར་ན་ད་ལྟ་ཚད་མ་རྣམ་འགྲེལ་སློབ་སྦྱོང་བྱས་ནས། ཚད་མ་རྣམ་སློབ་སྦྱོང་བྱས་ན་ཨ་ཙི་དངོས་གནས་སྐལ་བ་བཟང་པོ་བྱུང་། ད་དེ་འདྲའི་ད་དངོས་གནས་ཞེ་པོ་བསོད་ནམས་ཆེན་པོ་ཡིན་བསམ་པར་དཔེ་ཆོས་གྲགས་པ་ལ་དད་པ་སྐྱེ་འགྲོ་ཡ། སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་འགྲོ་ཡ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བས་ཁོ་རང་ནས། འོ་ད་སློབ་སྦྱོང་བྱེད་དགོས་ད་ནང་ཆོས་སློབ་སྦྱོང་བྱེད་དགོས་ད་བཀའ་གནང་ནས་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་སློབ་སྦྱོང་བྱེད་ལ་དགའ་པོ་ཆགས་ཡ། ཨོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་བསམ་པ་དེ་འདྲའི་བསམ་བློ་བསྐོར་ཡོང་དུས་དགེ་བའི་བློ། དགེ་བའི་བས་ཁོ་ལས་མཐུ་ཆེན་པོ་བསགས་ཀྱི་ཡོད་རེད། ད་དགེ་བའི་ལས་མཐུ་ཆེན་པོ་བསགས་ཀྱི་ཡོད་པ་ཡིན་ཙང་ད་ལས་དེ་གསུམ་པ་རྣམ་ཤེས་སྒང་ལ་བཞག་རེད་ད། ལས་དེ་བག་ཆགས་དེ། གསུམ་པ་རྣམ་ཤེས་སྒང་ལ་བཞག་རེད། ད་བཞག་ཡོང་དུས་ཙམ་པ་ལ་ད། ད་ལས་དེ་གི་འབྲས་བུ་དེ་སྨིན་ཡ་ཡིན་པ་ནི་སྐྱེ་བ་ཕྱི་མ་ད་ཁྱེད་རང་ལྷ་དང་མི་ག་བ་ཡིན་ནའི་སྐྱེ་བ་ལས་དེ་གི་ད་ལས་དེ་དགེ་བའི་ལས་རེད་པ་ད། འོ་དེ་ལས་དེར་བརྟེན་ནས་ཨ་ནི་ཁྱེད་རང་ད། སྐྱེ་བ་ཕྱི་མ་དེ་ལ་ལྷ་དང་མི་ག་བ་ཡིན་ནའི་དེ་འདྲ་ཞིག་སྐྱེ་བ་དེ་གི་ལས་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལྷ་མི་དེ་སྐྱེ་བ་ལེན་ཡིན་པ་ཡིན་ན། ད་ལས་དེ་གསོས་བཏབ་དགོས་རེད་པ། ད་ཨ་ལས་དང་པོ་ལས་དེ། ད་ལས་ང་ཚོའི་རྒྱུད་ལ་ཕར་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་ཡོད་རེད་པ། ད་ལས་དགེ་བའི་ལས་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་ཡོད་རེད། སྡིག་པའི་ལས་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་མང་པོའི་ནང་ལོགས་ནས་ད་ལས་ག་རེ་ལས་ཀྱི་སྐྱེ་བ་ཕྱི་མ་ཨ་ནི་ག་རེ་ལས་ག་འདི་གི་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་པའི་ནང་ལོགས་ནས་ལས་ག་འདི་གི་ཐག་ཆོད་ཀྱི་རེད་ལབ་པ་ཡིན་ན། ཨ་ནི་ལས་དེའི་ནང་ལོགས་ནས་ད་ལས་ཀྱི་འཁོར་བ་ལྕི་གང་དང་ཉེ་བ་གང་དང་གོམས་པ་གང་ཟེར་བ། ཨ་ནི་སྔ་མ་སྔ་མའི་རྣམ་སྨིན་འགྱུར་ཟེར་ནས། འོ་ད་ལས་ཀྱི་འཁོར་བ་ལྕི་གང་དག་ཟེར། ལས་འདིའི་ནང་ལོགས་ནས་ཨ་ནི་སུས་ནས་ལས་ལྗིད་ཁོག་ཆེ་ཤོས་དེ་དང་པོ་སྨིན་གྱི་རེད་གསུངས་པ་རེད་ད། ལས་ཀྱི་འཁོར་བ་ལྕི་བ། ལྕི་བ་ཟེར་ན་ལྗིད་ཁོག་ཆེན་པོ་ཟེར་ཡོད་རེད་བ། ལྕི་གང་དག་ཉེ་བ་གང་དང་གོམས་པ་གང་ཟེར། ཉེ་བ། དུས་ཚོད་ཆ་ནས་བྱེད་ཀྱི་ན་དུས་ཚོད་ཉེ་བ་རེད་བ། འོ་ད་དེ་ག་ནང་བཞིན་ཨ་ནི་གོམས་པ་ལ་གོམས་འདྲིས་ག་བ་ཆེ་ཡོད་ནི། འོ་འདུག་བྱས་ནས་རིམ་པ་འདུག་གསུང་གི་འདུག་བ། འོ་ཡང་ད་ཨ་ནི་སྔ་མ་སྔ་མ་རྣམ་སྨིན་འགྱུར་ཟེར་ནས་རྣམ་པར་སྨིན་འབྲས་བུ་སྨིན་ཡ་དེ། ཨ་ནི་དང་པོ་དེ་ལས་ལྕི་བ་དེ། ལྕི་ལོས་གཅིག་པ་ཡིན་ན་ཨ་ནི་ཉེ་བ་དེ། ཉེ་ལོས་གཅིག་པ་ཡིན་པ་ཡིན་ན་ཨ་ནི་གོམས་འདྲིས་ཆེ་བ་དེ། འོ་འདུག་བྱས་ནས་སྨིན་སྟངས་དེ་ད་གོ་རིམ་སྨིན་སྟངས་འདུག་སྨིན་གྱི་རེད་ཟེར། ད་དེ་སྲིད་དུ་ད་ལས་དེ་ག་ན་ལས་ག་རེ་རེ་སྨིན་ཡ། ད་ནུས་པ་ག་ཚོད་ཆེ། ནུས་པ་ལས་ག་རེ་ནུས་པ་ཆེ་བ་ཡིན་ནའི་ལས་དེ་སྨིན་ཡ་ཡིན་པ་བྱས། ད་ལས་དེ་ས་བོན་བཟོ་ལ་ཡོད་རེད་བ། ས་བོན་དེ་སོབ་སོབ་བཟོ་དགོས་རེད། ཨ་ནི་དང་པོ་ཡ་ས་བོན་དེ་ནས་ཡ་གའི་མྱུ་གུ་སྐྱེ་བར་བྱེད་པ་ལ་ཁོ་སོབ་སོབ་བཟོ། སོབ་སོབ་བཟོས་ཆུ་བཟོ་དགོས་འདུག་བ། འོ་ད་ལས་དེ་ཨ་ནི་ལས་དེ་གི་ས་བོན། ལས་ཀྱི་ས་བོན་དེ་ལ་ཡང་སོས་དང་ཆུ་བཏབ་མཁན་གྱི་འོ་དེ་སྲེད་པ་དེ་རེད། བརྒྱད་པ་སྲེད་པ། དགུ་པ་ལེན་པ། ད་དེ་གྲོང་ཁ་ལྷ་མོ་དེ་རེད་ད། ད་གྲོང་ཁ་ལྷ་མོ་དང་ང་རང་ཚོ་འོ་ད། ད་དཔེར་ན་ད་དགུང་ལོ་གཞོན་པ་ཚོ་ཡིན་པ་དགུང་ལོ་20་རྩ་གྲངས་ཡིན་ཏེ། དགུང་ལོ་20་རྩ་གྲངས་ཡིན་ཞེ་དྲག་ཡོད་ས་མ་རེད། ད་དགུང་ལོ་30་གྲངས་ཡིན་ཏེ་མང་པོ་ཡོད་རེད། དགུང་ལོ་40། ཨོ་དེ་ད་ལོ་40་ཨ་ནི་ག་རོ་ཅིག་ལོ་10་སོང་། 20་སོང་། 30་སོང་བྱས་ཨ་ནི་ག་རོ་ལོ་60 70་ལས་དོ། ཨོ་ད་ངོ་མ་ངོ་མ་ལོ་20 30་གོང་ལ་བོད་ཁང་ནང་ང་ཚོ་འཛིན་གྲྭ་ཅིག་ཚུགས་ཡོད། ཚད་མ་རྣམ་འགྲེལ་འཛིན་གྲྭ་ཚུགས་ཡོད། དེ་དཔེ་ཡག་པོ་བྱུང་སོང་ཟེར་ནས། ད་ག་རོ་དབུ་བྱས་དུས་ཚོད་སླེབས་ཡོད་རེད། ད་ང་རང་ཚོ་ལོ་རེད་བ། 70 80 90་དང་ག་ཤེད་ད་ལོ་100་ཟེར་གྱི་རེད་ད། འོ་ད་དབུ་བྱས་དེ་ད་དེ་ཨ་ནི་དེ་ནས་ད་འོ་དགེ་བའི་སྔོན་མ་དགེ་བའི་ལས་བསགས་བཞག་པ་དེ་འབྲས་བུ་སྨིན་ཡིན་པ་ཡིན་ན། དེ་གི་ད་སྐྱེ་བ་ཕྱི་མ་སྨིན་ཡིན་པ་འབྲས་བུ་སྨིན་ཡིན་པ་ཡིན་ན། ཨ་ནི་དེ་གི་ལས་དེ་གཉིས་པོ་འདུ་བྱེད་ཀྱི་ལས། ཨ་ནི་གསུམ་པ་རྣམ་ཤེས་སྒང་ལ་བཞག་བྱས་པའི་ལས་དེ་ཨ་ནི་བརྒྱད་པ་སྲེད་པ་དགུ་པ་ལེན་པའི་གསོས་བཏབ་དགོས་ཡོད་རེད། ད་བརྒྱད་པ་སྲེད་པ་དགུ་པ་ལེན་པ། ད་བརྒྱད་པ་སྲེད་པ་དེ་ག་བ་དོ། བརྒྱད་པ་སྲེད་པ་དེ་ག་བ་དོ། དཔེ་རིས་ནང་ག་བ་དོ་ཆ་ཞིག་ཀྱང་ད། དཔེ་རིས་ནང་ག་བ་དོ། ཨ་ཅེ་སྤེན་པ་ལགས་ཧ་གོ་ས་རེད་པས། བརྒྱད་པ་སྲེད་པ་དེ་ག་བ་དོ་ཞེས་གསུངས་ན། དེ་དགུ་པ་རེད་བ། དེ་དགུ་པ་ལེན་པ་དེ་རེད་བ། བརྒྱད་པ་སྲེད་པ་འདི་སྔོན་དེ་རེད་བ། ད་འདི་སྔོན་དེ་ག་རེ་རེད། མི་ཆང་འཐུང་མཁན་ཞིག་འདུག་བ། ཨོ་ཡ་ད། ཨོ་ད་དེ་ཆང་དེ་ལ་དེ་ཆང་གི་སྲེད་པ་དེ་ཤུགས་ཆེན་པོ་རེད་འདུག་བ། ཆང་གི་སྲེད་པ་དེ་དཔེ་ཤུགས་ཆེན་པོ་བྱས་ནས། ཨ་ནི་བརྒྱད་པ་སྲེད་པ་བྱས་ནས་རེད་བ། ད་ཆང་དེ་ལ་འདོད་པ་སྐྱེ་ཡོང་དུས། ཨོ་ད། དེ་བརྒྱད་པ་སྲེད་པ་དེ། ད་དེ་གི་སྲེད་པ་དེ་འདོད་ཆགས་དེ་རེད་བ་ད། ད་འདོད་སྲེད་འཇིགས་སྲེད་སྲིད་སྲེད་ཁ་སང་ང་ཚོ་ཚད་མ་རེ་མ་ཐོན་སོང་བ། འོ་ད་འདོད་སྲེད་འཇིགས་སྲེད་སྲིད་སྲེད་ཟེར་ནས་སྲིད་སྲེད་ཟེར་ནས་སྲེད་པ་གསུམ་དེ། འོ་ད་སྲེད་པ་གསུམ་དེ་བྱས། ད་སྲེད་པ་གསུམ་དེ་འདི་བརྒྱད་པ་རེད་བ་ད། ཆང་འཐུང་མཁན་དེ་བད་ཁོ་ཆང་ལ་ཞུ་བད་ཁོ་ཅིག་ག་ཚོད་རེད་ཅིག་གོམས་བསྡད་ཡོད་ན། ཨ་ནི་ཆང་ལ་བད་ཁོ་ཅིག་ཞེ་པོ་ཅིག་གི་གོམས་འདྲིས་ངན་པ་ཐེབས་བསྡད་ཡོད་ན། ལང་ཤོར་འགྲོ་བསྡད་ཡོད་ན། ཨ་ནི་དེའི་བད་ཁོ་རང་ནས་ད་འོ་དེ་ནང་བཞིན་སྲེད་པ་དེ་གི་འདོད་པ་ཤུགས་ཀྱིས་སླེབས་ཀྱི་ཡོད་རེད་བ། ད་དེ་ཤུགས་ཆེ་རུ་འགྲོ་དུས་ཨ་ནི་ལེན་པ་ཟེར་ད་དགུ་པ་དེ། དགུ་པ་དང་ཨ་ཅེ་སྤེན་པ་ལགས་གསུང་ཡ་དེ་རེད་བ། ད་ཕ་གི་སྤྲེའུ་ཤིང་སྡོང་ཅིག་ཤིང་སྡོང་ཅིག་ཟ་གི་ཟ་གི་ལ་ཡང་ཤིང་སྡོང་ཅིག་བཀོག་ག་འགྲོ་གི་འདུག་བ། ད་དེ་འདོད་པ་ཧ་ཅང་འདོད་པ་ཆེ་དྲགས་དུས་སྲེད་པ་དེ་འཕེལ་འགྲོ་ན་ལེན་པ་བྱས་ནས་རེད་བ་ད། ཨོ་ཡ་ད་ལེན་པ་ཟེར་དུས་སྲིད་པ་ལེན་པ་ཟེར་གྱི་ཡོད་རེད་ད། སྐྱེ་བ་ཕྱི་མ་ལེན་པ། ཨོ་ཡ་ད་འདི་གི་འདི་གཉིས་ཀྱི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ཨ་ནི། གཉིས་པ་འདུ་བྱེད་ཀྱི་ལས་དེ་གསོས་བཏབ་ནས་ལས་དེ་སོབ་སོབ་བཟོས་རེད་ད། འབྲས་བུ་སྨིན་ཆོག་ཆོག་བཟོས་པ་རེད་ད། འདི་ཕ་གིའི་10་པ་དེ། ཨ་ད་10་པ་སྲིད་པ། 10་པ་སྲེད་པ་ཟེར་དུས་ཨ་མ་སྦྲུམ་མ་ཅིག་བྲིས་ཀྱི་འདུག་བ། རི་མོ་ནང་ལོགས་ལ་ཨ་མ་སྦྲུམ་མ་ཅིག་ད་འདི་ག་ཟེར་དུས་ཨ་མའི་མངལ་ནས་ད་སྤུ་གུ་སྐྱེ་ཆོག་ཆོག་ཡོད་པ། ད་འདི་དངོས་གནས་ཚུལ་ལ་ཨ་མའི་མངལ་དུ་ད་ནི་སྐྱེ་རྒྱུ་རེད། དངོས་གནས་ཚུལ་འདི་དཔེ་རེད་བ། ད་དཔེ་རེད་བ། དོན་དག་ལ་བྱེད་པ་ཡིན་ན་ག་རེ་ཟེར་དུས་ཙམ་པ་ལ། སོ་སོ་སྐྱེ་བ་འདི་ད་སྐྱེ་བ་འདི་གྲོངས་རོགས་ཡོད་རེད། སྐྱེ་བ་འདི་གྲོངས་རོགས་བྱས་ནས་ད་ལས་འདི་བར་དུ་ཨ་མ་སྦྲུམ་མ་འདིའི་ནང་བཞིན་བྱས་ནས་ལས་འདི་སྐྱེ་བ་ཕྱི་མའི་འབྲས་བུ་སྨིན་ཆོག་ཆོག་བྱས་ནས་འོ་འདིར་བྱས་བརྒྱད་པ་སྲིད་པ་དང་དགུ་པ་ལེན་པའི་གསོས་བཏབ་ནས། ཨ་ནི་ཅིག་ལས་འདི་བཅུ་པ་སྲིད་པ་ཆགས་ད། ད་འབྲས་བུ་སྨིན་ཆོག་ཆོག་ཡོད་ད། ལྟ་བ་སྐྱེ་བ་ཕྱི་མ་འགྲོ་ཆོག་ཆོག་ཡོད་ད། ཨ་ནི་དེ་ནས་དབུགས་ཆད་འགྲོ་ར་ད། ད་དབུགས་ཆད་འགྲོ་དུས་ཨ་ནི་རང་གི་དེ་ནས་ཤེས་པ་དེ་ལུས་དེ་ནས་འབྲེལ་ཐག་ཆོད་འགྲོ་གི་ཡོད་རེད། ད་དེ་སི་ཡ་འདི་དང་འབྲེལ་ནས་ངས་དེ་ཞུ་གིན་ད། ད་ལུས་དང་ཕར་འབྲེལ་ཐག་ཆོད་འགྲོ་གི་ཡོད་རེད། ལུས་དང་འབྲེལ་ཐག་མ་ཆོད་གོང་ལ་ང་རང་ཚོའི་ཅིག་སྨན་གྱི་འགྲོ་སྟངས་རུ་བྱས་པ་ད་ཕྱི་ལུགས་ཀྱི་སྨན་གྱི་འགྲོ་སྟངས་བྱས་པ་ཡིན་ན། ཕྱི་ལུགས་སྨན་ཟེར་ད་medical system རེད་ད། Western medical system། ཕྱི་ལུགས་སྨན་གྱི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་ཅིག་ང་ཚོ་དབུགས་ཆད་ཕལ་ཆེར་ད་ཀླད་པའི་ལས་ཀ་དེ་མཚམས་བཞག་སོང་ན་ད་མི་འདི་གྲོངས་བཞག་ཟེར་བ་ད། ད་དེ་ནང་པའི་གི་འགྲོ་སྟངས་རུ་བྱས་པ་ཡིན་ན་ད་མི་འདི་གྲོངས་ཡོད་མ་རེད། རེད་བ། གྲོངས་པ་ཟེར་ན་ཤི་བ་ཟེར་བ། ཤི་ཡོད་མ་རེད། ད་ལྟ་འཆི་བ་རེད། འཆི་བ་དང་ཤི་བ་གཉིས་ཁྱད་པར་ཡོད་རེད་བ། འཆི་བ་ཟེར་ད་གྲོངས་བཞིན་པའི་གྲོངས་པའི་སྒང་འགྲོ་གི་ཡོད་རེད། ད་གྲོངས་པའི་ལམ་ཁ་སྒང་འགྲོ་གི་ཡོད་རེད། གྲོངས་བཞིན་པ་རེད། སོ་འཆི་བཞིན་པ། འོ་ད་འཆི་བཞིན་པ། ད་འདི་ཡིན་པ་ཡིན་ཙང་། འོ་འདི་གི་སྐབས་ལ་ཨ་ནི་འདི་ཨ་ནི་ག་ན་ཡིན་ཕྱི་ལུགས་སྨན་གྱི་ཐོག་ནས་བཤད་པ་སྨན་གྱི་འགྲོ་སྟངས་བཤད་པ་ཡིན་ན་ད་མི་འདི་གྲོངས་ཚར་བ་ཟེར་གི་རེད་བ། ད་clinically dead ཟེར་གི་རེད་བ། ད་ང་རང་ཚོའི་འགྲོ་སྟངས་བྱས་པ་ནི་ད་ལྟ་ཁོ་གྲོངས་ཡོད་མ་རེད། ད་འཆི་བཞིན་པ་རེད་ཟེར། ད་འཆི་བཞིན་པའི་གནས་སྟངས་ནང་ཨ་ནི་ཁ་ལག་ནི་ཟ་གི་མི་འདུག་འགུལ་སྐྱོད་རྒྱག་ཡ་ནི་མི་འདུག་ཨ་ནི་ཁྱེད་མི་དབུགས་བཏང་གི་མི་འདུག་ཨ་ནི་ག་རེ་ཟ་གི་ཡིན་ན་འོ་ད་འཆི་བཞིན་པ་རེད་ཟེར། འཆི་བཞིན་པ། ད་འཆི་བཞིན་པ་ཡིན་ཙང་ཨ་ནི་འདི་སྐབས་ད་ནི་ཤེས་པ་འདི་ཕྱི་ལོགས་ཐོན་ཡོད་མ་རེད། ཤེས་པ་འདི་ལུས་འདི་དང་ད་འབྲེལ་བསྡད་ཡོད་རེད། ད་འདི་ག་འདྲ་ཡིན་འབྱུང་བ་ཐིམ་རིམ། ད་ལུས་འདི་ནང་ལོགས་ནས་ད་འབྱུང་བ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། ཨ་ནི་རླུང་ནམ་མཁའ་ནམ་མཁའ་རྣམ་ཤེས་ལ་ཐིམ་བྱས་ནས་ཨོ་ཐིམ་རིམ། ད་འདི་ཡོད་རེད་པ་ད། བྱས་ནས་གང་ལྟར་ཡིན་ཨ་ནི་ཐ་མ་དེ་ལ་ཤེས་པ་དེ་ད་ལུས་དེ་ནས་འཕོ་ཆོག་ཆོག་བྱས་ནས་ད་ཤེས་པ་དེ་ལུས་དེ་ཟིན་དེར་ད་ལུས་ལ་ཟིན་པའི་རྟགས་མཚན་དེ་ག་རེ་ཡོད་རེད། ལུས་དེ་ད་ལྟ་ཤེས་པ་དེ་ལུས་དེ་ན་གནས་ཡོད་པའི་རྟགས་མཚན་དེ་ལ། ཨ་ནི་ཡིན་ཅིག་ག་སུ་རེད། ཨོ་ལུས་དེ་ཨ་ནི་དྲི་མ་མ་ཁ་ཡ་དང་རེད་པ། ད་ང་ཚོ་ལུས་དྲི་མ་ཁ་ཡ་ཞིག་འདུག་པ་ད། ལུས་དྲི་མ་ཁ་ལུས་དེ་དྲི་མ་མ་ཁ་ཡ་དང་། ཨོ་དེ་ག་ནང་བཞིན་བྱས་ནས་ཨ་ནི་ཅིག་དཔེར་ན་ག་ཚོད་གདོང་པའི་མདངས་མ་ཡལ་ཡ་དང་། ཁ་ཤས་གྲོངས་ཚར་ལམ་སང་གདོང་པའི་མདངས་ཡལ་འགྲོ་གི་འདུག་པ། གདོང་པའི་མདངས་ཡལ་འགྲོ་ཡ་རེད་པ། མདངས་མ་ཡལ་བ་དང་། ཧ་ལམ་འདུག་ཟེར་བ་ནི་མི་ད་ནི་གཉིད་ཁུག་ཤག་འདྲ་པོ་ཅིག་གཉིད་ཁུག་པའི་བཟོ་འདྲ་ཅིག་འོ་དེ་འདྲ་ཅིག་མ་གཏོགས་གྲོངས་པའི་བཟོ་འདྲ་ཅིག་ཡོད་མ་རེད། ད་དེ་ནས་ཨ་ནི་སྣ་ཁུག་ནས་འདི་ཅིག་བྱང་སེམས་དཀར་དམར་འཛག་ཡ་རེད་པ། འདི་མ་འཛག་ཡ་དང་། ད་དེ་ནས་ཨ་ནི་ཤེས་པ་དེ་ལུས་ནས་ཕར་ཐོན་པ་དང་ཨ་ནི་ལམ་སང་ལུས་དྲི་མ་ཁ་འགྲོ་ཡ། ཨ་ནི་ལམ་སང་ཁོ་གཟུགས་པོའི་བེག་ཐོག་མདངས་ཁོ་ར་འགྱུར་འགྲོ་ཡ། པགས་པ་ཇི་ལྟར་པགས་པ་ཁོ་ར་འགྱུར་འགྲོ་ཡ། ཐལ་བ་པགས་པ་ཆགས་འགྲོ་ཡ། ཨ་ནི་སྣ་ཁུག་ནས་སྣ་ཆུ་མར་ཐོན་འགྲོ་ཡ། རེད་པ། འོ་ད་དེ་འདྲའི་གི་རྟགས་མཚན་ཨ་ནི་དཔེར་ན་ལུས་པོའི་ནང་ལོགས་ནས་དཔེར་ན་ཆབ་ཆིངས་འདི་ཚོ་ཡས་ཅིག་ཆབ་ཆིངས་འདི་ཚོ་ད་ཐོན་གྱི་ཡོད་ས་རེད། ད་དེ་ད་དཔེ་ཁོ་རང་འདི་ཡིན་ས་མ་རེད། ཅིག་ག་སུ་རེད། དབུགས་མ་ཆད་གོང་ནས་ཐོན་གྱི་ཡོད་ས་རེད། མང་པོ་ཅིག་ལ་ད། ལུས་པོའི་སྒོ་ནས་ཆབ་ཆིངས་ཁོ་རང་མ། ནམ་རྒྱུན་ཆབ་ཆིངས་པས་ཐོན་མ་ཐུབ་ཅིང་དཀའ་ངལ་ཡོད་བསྡད་མཁན་འདི། ཨ་ནི་དཔེ་ཁོ་རང་ཅིག་ད། ལུས་ཟུངས་དུ་མ་ཤོར་འགྲོ་ཟིན་པ་ལ། ད་གང་ལྟར་ཡིན་འཆི་རིམ་མ་འགྲོ་བའི་སྐབས་ལ་འཆི་རིམ་མྱོང་བའི་སྐབས་ལ་ཨ་ནི། ལུས་པོའི་གི་འདི་ཁོ་དབང་ཆ་རུ་ཤོར་འགྲོ་གི་ཟེར་བ། ཤོར་འགྲོ་དུས་ཨ་ནི་ནང་ལོགས་ཆབ་ཆིངས་ཚོ་རང་དབང་མེད་པར་ཤོར་འགྲོ་ཡ་དེ་ནི་ཡོང་གི་ཟེར་རེད། ད་བྱས་ནས། ཨོ། ད་འདི་ག་ན་ད་ཉི་མ་ག་ཚོད་བསྡད་ཀྱི་རེད་ཟེར་བ་རེད་ད་འདི། ཨོ་དེ་འདྲ་བྱས་ནས། ད་སྤྱིར་བཏང་བྱས་པ་ནས་མི་གཅིག་ལུས་པོ་ཐང་ཐང་ཅིག་གི་ཐོག་ནས་གྲོངས་པ་ཡིན་ན། རེད་པ། མི་དཀྱུས་མ་ཅིག་རེད་ད། མི་དཀྱུས་མ་ད་ང་རང་ཚོ་ནང་བཞིན་མི་ཐ་མལ་པ་དེ་འདྲས། ཨོ་ད་བྱས་ནས་ཅིག་ག་ཚོད་རེད་ད་ལུས་པོ། ནད་ཡུན་རྒྱུན་རིང་པོ་མ་བྱས་པ་བྱས། ཨ་ནི་གློ་བུར་དུ་གྲོངས་པ་རེད་པ་དེ་རེད། ཨོ་དེ་འདྲ་བྱས་པ་ཡིན་ན་ཨ་ནི། དེ་ཤེས་པ་ཕྲ་མོ་དེ་ད་འོད་གསལ་སེམས་ཟེར་བ་ད། འོད་གསལ་འཆི་བ་འོད་གསལ་གྱི་སེམས་དེ་ཨོ་ད་འོད་གསལ་ཕྲ་མོ་དེ། ཨོ་དེ་ཨ་ནི་ང་རང་ཚོའི་ལུས་ལ་ཡ་ཉི་མ་གསུམ་བསྡད་ཀྱི་རེད་གསུངས་པ་རེད། ཉི་མ་གསུམ། ཉི་མ་གསུམ་བསྡད་ཀྱི་རེད། ད་དེ་བྱས་ནས་ཨ་ནི་ཅིག་ང་རང་ཚོ་བྲེལ་བ་ཞེ་པོ་མེད་ན་རེད་པ། སོ་སོའི་གཉེན་ཉེ་ཚོ་གྲོངས་པ་རོགས་པ་དེ་འདྲས་དང་དེ་འདྲ་བྱུང་བ་ག་ལ་བྲེལ་བ་ཞེ་པོ་གང་མི་འདུག་ན། ཨ་ནི་ཡང་ཅིག་ཉི་མ་གསུམ་བཞག་བཞག་འགྲིག་གི་རེད། ཉི་མ་གསུམ་བཞག་བཞག་གི་ཡིན་ན། ཨ་ནི་ཡང་ཅིག་རྟགས་མཚན་མང་པོ་ཐོན་བྱས་ཨ་ནི་ལུས་ཀྱི་མདངས་འགྱུར་བ་འདྲ་པོ་དེ་འདྲས་དང་ཨ་ནི་ཅིག་ག་ཚོད་བྱང་སེམས་དཀར་དམར་ཐོན་པ་འདྲ་པོ་དེ་འདྲས་དང་ཨ་ནི་ལུས་དྲི་མ་ཁ་ཡ་འགོ་ཚུགས་པ་དེ་འདྲས་བྱས་ནས་ཤེས་པ་ཐོན་ཚར་ད། ཤེས་པ་ཐོན་ཚར་ཨ་ནི་རྩིས་སྐོར་བྱས་ཨ་ནི་ཉི་མ་ད་ན་རང་ ཕུང་པོ་ཨ་ནི་ཅིག་ཁང་པ་ནས་མར་བཏོན་དགོས་ཟེར་ར་བ་དེ་འདྲས་དང་། ཞུམ་པའི་ཤུགས་ཟེར་ར་བ་དེ་འདྲས་དང་རེད་པ། ད་ཡང་ད་སང་ཉིན་བཏོན་དགོས་ཟེར་ར་བ་ཉི་མ་གསུམ་གྱི་སྔོན་ལ་བྱེད་དགོས་འདུག་ལབ་ན་ཨ་ནི་དེ་རྟགས་མཚན་འདི་ཚོ་ཐོན་པ་ན་བཏོན་བཞག་ན་འགྲིག་རེད། རྟགས་མཚན་འདི་ཚོ་མ་ཐོན་ན་ཨ་ནི་ཉི་མ་གསུམ་བཞག་བཞག་ན་འགྲིག་རེད། ཁོ་ག་ད་ཤེས་པ་ཕྲ་མོ་ལྷག་བསྡད་ཡོད་རེད་པ། ཉི་མ་གསུམ་བཞག་ཨ་ནི་ད་ཡང་རྣལ་འབྱོར་པ་ཁོ་ནས་ད་རྣལ་འབྱོར་པ་ཟེར་བ་རེད། ད་སྒོམ་རྒྱག་མཁན་དེ་རིགས་ཡིན་པ་ཡིན་ན། སྒོམ་རྒྱག་མཁན་དེ་རིགས་རྒྱག་བྱས་བྱས་ད་རྣལ་འབྱོར་པ་སུ་རེད་སུ་མ་རེད་ང་ཚོ་ཚོད་ཐིག་ཡས་མེད་རེད། ད་ར་སྦས་པའི་རྣལ་འབྱོར་པ་དེ་འདྲ་མང་པོ་ཡོད་རེད། འོ་དེ་འདྲའི་དངོས་གནས་ཁོ་ར་ཅིག་རྣལ་འབྱོར་པ་ཡག་པོ་ཞེ་པོ་དེ་ཕྱི་ལྟར་དུ་ཨ་ནི་ཅིག་མི་དཀྱུས་མ་རང་ཡིན་དུ་སྒོམ་གས་རྒྱག་གི་མེད་བསྡད་པ་འདྲ་པོ་དེ་འདྲ། ཨ་ནི་ཡང་ཅིག་སྒོམ་ཡག་པོ་ཞེ་པོ་རྒྱབ་སྟངས་དེ་འདྲ་ཡོད་རེད། ད་དེ་ཚོ་ཨ་ནི་ལབ་ཐུབ་ཅེས་ཡོད་མ་རེད་པ། ཉི་མ་5་10་15་ག་བྱས་ད་ཁོ་ར་ཉི་མ་20་ཟླ་བ་གཅིག་བཞུགས་མཁན་དེ་འདྲ་འདུག་པ། ད་ཐུགས་དམ་བཞུགས་དེ་འདྲ་འདུག་པ། འོ་དེ་འདྲ་ཡོད་རེད་ད། ད་བྱས་ནས་གང་ལྟར་ཡིན་ང་རང་ཚོ་མི་དཀྱུས་མ་ལ་བྱས་པ་ནི་ཉི་མ་གསུམ་འདྲ་བོ་ཞིག་བསྡད་ཀྱི་རེད་གསུངས་པ་རེད། འོ་ཡ། ད་འོ་འདུག་སེ། ད་དེ་ནས་འོ་རེད་ད་འདི་ཅི་འདུག་པ། ད་སོ་སོའི་ལག་པ་ལ་དབང་ཆ་ཡོད་ན། འགའ་ཤས་དབང་ཆ་མེད་མཁན་དེ་འདྲ་ཡོད་རེད་པ། ད་དབང་ཆ་མེད་པ་བྱས་ནི་བར་དུ་རྩིས་ནང་ལ་ཉི་མ་གཉིས་ནང་བཏོན་ཤོག་ཟེར་གྱི་འདུག་ཉི་མ་གཅིག་ནང་བཏོན་ཤོག་ཟེར་གྱི་འདུག་ཨ་ནི་ཕར་ཕྱོགས་དེ་རྩིས་ལ་ཤུགས་དད་པ་བྱས་དེ་ག་ཡིད་ཆེས་བྱས་དེ་ག་དེ་འདྲ་ཡོད་ན་ཨ་ནི་ད་སོ་སོར་དབང་ཆ་མེད་ན་ཨ་ནི་རྒྱག་རེས་རྒྱག་མ་རྒྱག་ཡོད་མ་རེད། ད་བཏོན་རྒྱུ་རེད་པ། གང་བཏོན་བཏོན་གྱི་རེད། ད་ཕར་ཕྱོགས་མི་དེ་དབང་ཆ་ཡོད་པ་ཡིན་ན་རེད་པ། ད་དེ་མ་གཏོགས་ཁྱོད་རང་དབང་ཆ་ཡོད་པ་ཡིན་ན་ཉི་མ་གསུམ་བཞག་བཞག་འགྲིག་རེད། ཡིན་གཅིག་མིན་གཅིག་རྩིས་སྐོར་ནས་སང་ཉིན་རང་བཏོན་ཤོག་ཟེར། གནངས་ཉིན་རང་བཏོན་ཤོག་ཟེར་རོ། ཨ་ནི་གཟའ་ཉི་མ་འཁེལ་གྱི་འདུག་ཟེར་རོ། དེ་འདྲ་དང་དེ་འདྲའི་ཁའི་ཉི་མ་གསུམ་བཞག་བཞག་འགྲིག་རེད། རེད་པ། དཔེར་ན་སྔོན་མ་ངས་ད་ལྟ་ང་རང་པཱ་ལགས་དགོངས་པ་རྫོགས་པའི་སྐབས་ལ་ངས་ཉི་མ་གསུམ་བཞག་ཟེར་ལབ་ཡིན། ཉི་མ་གསུམ་བཞག་ཟེར་ག་ཚོད་རྩིས་རེ་བཏོན་ན་ག་རེ་རྩིས་ག་རེ་ཐོན་ཐོན་གལ་ཡོད་མ་རེད། ཉི་མ་གསུམ་བཞག་ཤོག་ཟེར་ལབ་ཡིན། འོ་བྱས་ནི་ད་ངས་ཞུ་དགོས་འདི་རེད། དོན་དག་རྡོག་རྡོག་སོ་སོའི་ལག་པ་ལ་དབང་ཆ་ཡོད་ན་རེད། ད་དབང་ཆ་མེད་ན་ཡང་ད་ཉི་མ་གསུམ་བཞག་དགོས་རེད། ད་ཨ་ནི་འོད་གསལ་ཕྲ་མོ་བས་ད་ལྟ་ཐོན་ཡོད་མ་རེད། ད་ཨ་ནི་ཅིག་ཨ་ནི་མི་བསད་པའི་ཉེས་པ་ཡོད་རེད། ད་ཟེར་འདྲ་མ་འདྲ་བཤད་ནི་མི་ལ་དངངས་སྐྲག་སྐྱེ་བཅུག་ཨ་ནི་དོན་དག་འགྲུབ་པའི་ནི་ཡོད་མ་རེད། སོ་སོ་ལ་དབང་ཆ་ཡོད་མ་རེད། ཨ་ནི་སོ་སོ་རླུང་ལ་སྡིག་པ་བསགས་རེད་པ། ཕ་གི་གྲོང་ཁྱེར་འདི་དག་གི་རྐྱེན་བྱས་ནས་ཨ་ནི་སྡིག་པ་བསགས་སོང་། ཕར་ཕྱོགས་ལ་ཕན་སོང་གནོད་ཀྱི་འདུག་པ། ཨ་ནི་བྱས་ཡོད་མ་རེད་པ། ད་སོ་སོ་དབང་ཆ་ཡོད་ན་འོ་འདུག་བྱས་ཟེར་ཞུས་པ་ཡིན། ཉི་མ་གསུམ་བཞག་བཞག་འགྲིག་རེད། འོ་ཡ། ད་འདི་འདིར་ད་ཡ་གི་10པ་དང་11གི་བར་དུ་རེད། 10པ་དང་11བར། 10པ་སྲིད་པ་ཟེར་ཏེ། ད་དེ་དཔེ་ཆའི་འགྲོ་སྟངས་བྱས་པ་ཡིན་ན་ང་རང་ཚོ་དབུགས་ཆད་ཚར་ན་ཡང་10པ་སྲིད་པ་འགྲོ་བཞིན་པའི་སྐབས་རེད་ད། ག་ད་ཤེས་པ་ཕྲ་མོ་དེ་ལུས་ནས་མ་ཐོན་བར་དུ། རེད་པ་ད། ཤེས་པ་ཕྲ་མོ་དེ་ལུས་ནས་མ་ཐོན་བར་དུ་10པ་སྲིད་པའི་སྒང་འགྲོ་བསྡད་ཀྱི་ཡོད་རེད། 10པ་སྲིད་པའི་སྒང་འགྲོ་བསྡད་ཀྱི་ཡོད་རེད། ཕ་གི་དཔེ་རིས་བྱས་པ་ན་ཨ་མ་སྦྲུམ་མ་ཅིག་འདུག་པ་ད། འོ་དེ་ག་ད་ལྟ་10པ་སྲིད་པ་ལས་དེ་ཨ་མ་སྦྲུམ་མའི་གི་སྤུ་གུ་སྐྱེ་ཆོག་ཆོག་ཡོད་པ་ནང་བཞིན་བྱས་ནས། སོ་སོའི་གཉིས་པ་འདུ་བྱེད་ཀྱི་ལས་དེ། ཨ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གསལ་བཏབ་ནས་ད་སྐྱེ་བ་ཕྱི་མ་ལེན་ཆོག་ཆོག་བསྡད་བསྡད་ཡོད་རེད། འོ་དེ་10པ་སྲིད་པ་རེད། དེ་དུས་ད་ཨ་མའི་མངལ་ནང་ཞུགས་རྒྱུ་རེད། ད་སོ་སོའི་གི་དེ་ག་སུ་རེད། ད་ལྟ་ཕུང་པོ་རྙིང་པ་འདི་ནང་བསྡད་བསྡད་ཡོད་རེད། ད་ལྟ་ཤེས་པ་ཕྲ་མོའི་སྒང་ལ་བསྡད་བསྡད་ཡོད་རེད། 11པ་རེད། ཡ་10པ། འོ་10པ་སྲིད་པ་བྱས། ད་དེ་ནས་ཨ་ནི་11པ་སྐྱེ་བ་བྱས་ནས་རེད་པ། ད་ཟེར་ཡ། བརྒྱད་པ་དགུ་པ་10པ། ད་བརྒྱད་པ་དགུ་པ་10པ་མཉམ་དུ་འགྲོ་རེད། བརྒྱད་པ་དགུ་པ་10པ་མཉམ་དུ་འགྲོ་རེད། ད་བརྒྱད་པ་དགུ་པ་10པ་དེ་ཡང་ཁོ་རང་ཚན་པ་གཅིག་རེད། མཉམ་དུ་འགྲོ་རེད། ད་དང་པོ་གཉིས་པ་གསུམ་པ་དེ་མཉམ་དུ་འགྲོ་རེད། ད་མཉམ་དུ་ག་འདྲས་འགྲོ་གི་རེད་དེ་ངས་རྗེས་ལ་ཞུ་གི་ཡིན་ད། ཨ་རེ་འདི་ཐུགས་ལ་དྲན་པ་ཞིག་གནང་རོགས་གནང་། དང་པོ་གཉིས་པ་གསུམ་པ་དེ་མཉམ་དུ་བྱས། བརྒྱད་པ་དགུ་པ་10པ་མཉམ་དུ་བྱས། ད་དེ་ནས་11པ། ད་11པ་དེ་ག་རེ་ཟེར་ན་ཨ་ནི་གཞི་ནས་ད་སྐྱེ་བ་དེ་ཨ་མའི་མངལ་ནས་སྤུ་གུ་དེ་མར་བཙས་པ་ཞིག་སྟོན་གྱི་འདུག་པ་ད། རི་མོ་ནང་ལོགས་སྤུ་གུ་དེ་མངལ་ནས་མར་བཏོན་པ་ཅིག་འོ་ད་ཨ་མའི་མངལ་ནས་འདི་ཁྱེད་རང་པའི་ཁོ་རང་ནས་ཨ་མའི་ཁོག་པ་ནས་མར་ཐོན་པའི་སྐད་ཆ་མ་རེད། ད་དེ་ག་རེ་རེད། ཁྱེད་རང་གི་སྤུ་གུ་དེ་ཁྱེད་རང་གི་རྣམ་ཤེས་དེ་བྱས། ཨ་མ་དེ་ཁྱེད་རང་གི་ལུས་དེ་བྱས། ཁྱེད་རང་གི་ལུས་ནས་ལུས་རྙིང་པ་དེ་ནས་ཨ་ནི་རྣམ་ཤེས་དེ་ཐོན་འགྲོ་རེད་ད། ཨ་མའི་ཁོག་པ་ནས་དེ་སྤུ་གུ་ཆུང་ཆུང་སྤུ་གུ་དེ་ད་དམར་འབྱར་དེ་མར་ཨ་མའི་ཁོག་པ་ནས་མར་མངལ་ནས་མར་ཐོན་པ་ནང་བཞིན་བྱས་ནས་ཁྱེད་རང་གི་རྣམ་ཤེས་དེ་ཁྱེད་རང་ལུས་རྙིང་པ་དེ་ནས་མར་ཐོན་པ་རེད་ཟེར། ད་དོན་དག་རྡོག་རྡོག་ཨ་ནི་ལུས་དང་རྣམ་ཤེས་གཉིས་དེ་ཁ་བྲལ་འགྲོ་གི་ཡོད་རེད་ད། ལུས་སེམས་གཉིས་ཁ་བྲལ་གྱི་ཡོད་རེད། ལུས་སེམས་གཉིས་ཁ་བྲལ་བའི་སྐབས་ལ་ཨ་ནི་11པ་སྐྱེ་བ་ཟེར་ལབ་པ་རེད་ད། 11པ་སྐྱེ་བ། འོ་ཡ། ད་11པ་སྐྱེ་བ་བྱས་ནས། ད་11པ་སྐྱེ་བའི་རྗེས་ལ། ཨ་ནི་11པ་སྐྱེ་བའི་རྗེས་ལ་ཨ་ནི་གཞི་ནས་ད་བཞི་པ་འགྲོ་རེད་ད། ད་ཅི་ང་ཚོ་བཞི་པ་མཆོངས་ཡིན་པ། དང་པོ་གཉིས་པ་གསུམ་པའི་རྗེས་གསུམ་པའི་རྗེས་ལ་བཞི་པ་གཡུག་བཞི་པ། བཞི་པ་ལྔ་པ་དྲུག་པ་བདུན་པ་ཕར་གཡུག་བརྒྱད་པ་མཆོངས་བཞག་ཡིན་པ། འོ་ད་11པའི་རྗེས་ལ་བཞི་པ་དེ་འགྲོ་རེད། ད་རྣམ་པ་ཚོའི་དྲི་བ་སླེབས་རེད་ད། ག་རེ་བྱས་ནས་གོ་རིམ་དེ་ག་རེ་བྱས་ནས་དཀྲུགས་པ་རེད་ཟེར་དྲི་བ་ཞིག་སླེབས་རེད། ད་དྲི་བ་དེ་རྗེས་ལ་ལན་རྒྱག་ཡོད་བཤད། ཨ་རེ་དང་པོ་ངེས་པ་གནང་རོགས་གནང་། དང་པོ་གཉིས་པ་གསུམ་པ་བྱས། གསུམ་པའི་རྗེས་ལ་བརྒྱད་པ་དགུ་པ་10པ་བྱས། ཨ་ནི་10པའི་རྗེས་ལ་11བྱས། ངས་བརྒྱད་པ་དགུ་པ་10པ་11ལབ་མ་སོང་ཨ། བརྒྱད་པ་དགུ་པ་10པ་ལ་སོང་ཨ། འོ་འདི་རྒྱུ་མཚན་ཡོད་རེད། ད་འདི་རྗེས་ལ་11བྱས། 11གི་རྗེས་ལ་ཨ་ནི་བཞི་པ་མར་ཐེ་བ་རེད། ཨ་ནི་བཞི་པ། འོ་ཡ། ད་11འདི་ག་རེ་སྐྱེ་བ་ཟེར་ཙམ་པ་ལ་ཨ་མའི་མངལ་ནས་མར་ཐོན་པའི་བརྩི་བའི་དོན་མ་རེད། དཔེ་ཡི་ནང་ལོགས་འདི་རི་མོའི་ནང་ལོགས་ལ་འོ་འདི་ཡོད་རེད། དོན་ལ་སྦྱར་བ་ཡིན་ན་ག་རེ་རེད། འོ་ད་ཁྱེད་རང་གི་ཤེས་པ་ཁྱེད་རང་ཤེས་པ་དེ་ལུས་རྙིང་པ་དེ་ནས་ཕར་ཐ་དད་ཆགས་རེད། ག་ནས་ལུས་སེམས་ཀྱི་ཁ་བྲལ་འགྲོ་རེད། ཁ་བྲལ་ཚར་དུས་ཁྱེད་རང་སྐྱེ་བ་ཕྱི་མ་ལ་མཆོངས་ཚར་དོན་དག་རྡོག་རྡོག་འོ་དེ་དུས་ད་ཤི་བ་རེད་ད། ཤི་བ་ཟེར་འདི་རེད་ད། ཁྱེད་རང་གི་ཤེས་པ་འདི་སྐྱེ་བ་ཕྱི་མ་ཐོན་འགྲོ་རེད། སྐྱེ་བ་ཕྱི་མ་ཐོན་མ་ནི་སྐྱེ་བ་ཕྱི་མའི་གི་རེད་བ། ད་འདི་བར་དུ་བར་སྲིད་ཡོད་རེད་བ། བར་སྲིད་འདི། བར་སྲིད་ཡོད་རེད། ད་བར་སྲིད་དང་འདི་ནང་ལ་བླུགས་ཡོད་མ་རེད། ད་རྟེན་འབྲེལ་ཡན་ལག་12ནང་བར་སྲིད་བླུགས་ཡོད་མ་རེད། ད་བྱས་ནས་ད་བར་སྲིད་ཡང་གཅིག་པ་རེད་ཡ། བར་སྲིད་ལ་སྐྱེ། སྐྱེ་ནས་གནས། ཨ་ནི་བར་སྲིད་ཡང་འཆི་དགོས་ཀྱི་ཡོད་རེད། འཆི་ནས། ཤི་ནས། བར་སྲིད་ཤི་ནས་ཨ་ནི་ཁྱེད་རང་སྐྱེ་བ་ཕྱི་མ། ཨ་མའི་མངལ་གང་དུ་ཕ་མ་གང་དུ་ཨ་ནི་མཚམས་སྦྱར་གྱི་ཡིན་ན་ཕ་མའི་མངལ་གང་དུ་མཚམས་སྦྱར་གྱི་ཡིན་ནའི་དེ་ལ་མར་མཐུད་ཀ་རྒྱག་གི་རེད། འོ་ད་འདི་རེད་བ། བཅུ་ཆ་འདི་ད་11པ་འདི་ག་ས་ཨ་མའི་མངལ་ལ་ཉིང་མཚམས་སྦྱོར་བ་སྦྱར་དགོས་ཡོད་རེད། 11པ་འདི་རེད་ད། ཨ་མའི་མངལ་ནས་མར་ཐོན་པ་མིན་པ་བྱས། ཨ་མའི་མངལ་དུ་ཉིང་མཚམས་སྦྱར་བ་དེ་རེད། 11པ་འདི། 11པ་འདི་ལ་ཨ་མའི་མངལ་ནས་མར་བཙས་བསྡད་མཁན་ཞིག་སྟོན་གྱི་འདུག་བ། འདི་ག་རེ་རེད། ཁྱེད་རང་གི་ཤེས་པ་འདི་ལུས་ནས་མར་ཐོན་པ་ནང་བཞིན། སྤུ་གུ་དེ་ཨ་མའི་ཁོག་པ་ནས་ཐོན་པ་ནང་བཞིན་བྱས་ནས་ཤེས་པ་དེ་ལུས་རྙིང་པ་ནས་ཐོན་པ་དེ་རེད། ཤེས་པ་ལུས་རྙིང་པ་ནས་ཐོན་པ་དང་ལུས་གསར་པ་ལ་མཐུད་པ་གཉིས་མཉམ་དུ་རེད། རེད་སོང་། ལུས་གསར་པ་ལ་མཐུད་ཡ་དེ་ག་རེ་རེད། ཨ་མའི་མངལ་དུ་ཉིང་མཚམས་སྦྱར་ཡ་དེ་རེད་བ། འོ་ད་འདི་11པ་དེ་རེད། ཨ་མའི་མངལ་དུ་ཉིང་མཚམས་སྦྱར་བ་དེའི་བྱས། ད་འདི་བར་དུ་བར་སྲིད་དེ་ཡོད་རེད། བར་སྲིད་རྙོག་དྲ་མི་འདུག་ཨ་ལེ། ཨ་མའི་མངལ་དུ་ཉིང་མཚམས་སྦྱར་བ་11པ་དེའི་བྱས། ད་ཉིང་མཚམས་སྦྱར་ཟེར་ག་ཟེར་གྱི་ཡོད་རེད། འོ་ད་ཁྱེད་རང་གི་ཕ་མའི་གི་རྫས་དེ་དང་། ཕ་མའི་རྫས་དེ་ཁྱེད་རང་གི་ལུས་གྲུབ་ཀྱི་རེད་བ། འོ་ཁྱེད་རང་སྐྱེ་བ་སྔོན་མའི་ཤེས་པ་འདི་ད། སྐྱེ་བ་སྔོན་མའི་ལུས་རྙིང་པ་དེ་ནས་ཕར་ཁ་བྲལ་བཞག་མཁན་གྱི་ཤེས་པ་འདི། ཨ་ནི། ཚེ་ཕྱི་མའི་ཤེས་པ་ཆགས་ཀྱི་ཡོད་རེད། ལུས་སེམས་གཉིས། འོ་ད་འདི་ག་རེ་11པ་སྐྱེ་བ་དེ་རེད། 11པ་སྐྱེ་བ་དེ། འོ་ཡ། འདི་སོང་11པ་སྐྱེ་བ་བྱས། ད་དེ་ནས་11པ་སྐྱེ་བའི་རྗེས་ད་ཨ་མའི་མངལ་ལ་ད་ཁྱེད་རང་ཕ་གི་ཨ་མའི་མངལ་ལ་ཉིང་མཚམས་སྦྱར་ཚར་རེད། ད་ཉིང་མཚམས་སྦྱར་ཚར་དུས་ད་ག་རེ་བྱུང་སོང་། ད་བཞི་པ་ལ་མར་མཆོངས་པ་རེད། བཞི་པ་ལ་ག་རེ་འདུག 11པ་སྐྱེ་བ་བྱས། ད་བཞི་པ་དེ་བཞི་པ་མིང་གཟུགས་ལབ་རེད་བ། བཞི་པ་མིང་གཟུགས་བྱས། བཞི་པ་མིང་གཟུགས། ད་འདི་ངས་སྐོར་ར་ཞིག་བརྒྱབ། ཨ་ནི། རྗེས་མ་ཚོགས་ཐེངས་དེ་ལ་ཨ་ནི་ང་ཚོ་འདི་ཡིན་ད། འདི་དང་པོ་གཉིས་པ་གསུམ་པ་བྱས། དང་པོ་གཉིས་པ་གསུམ་པའི་རྗེས་ལ་བཞི་པ་མ་འགྲོ་བ་བྱས་ནས་ཨ་ནི་བརྒྱད་པ་དགུ་པ་10པ་ག་རེ་མཆོངས་པ་རེད། བརྒྱད་པ་དགུ་པ་11བྱས། བརྒྱད་པ་དགུ་པ་10པ་11། 11་རྗེས་12མ་འགྲོ་བ་བྱས། ཨ་ནི་ཡང་བཞི་པ་ལྔ་པ་དྲུག་པ་བདུན་པ་ལ་མཆོངས་སོང་བ་ཟེར་ཡང་། ཨ་ནི་བཞི་པ་ལྔ་པ་དྲུག་པ་བདུན་པའི་རྗེས་ཨ་ནི་བཞི་ནས་12ལ་འགྲོ་སོང་། འདི་ག་རེ་བྱས་རེད། གོ་རིམ་འདི་ག་རེ་བྱས་དཀྲུགས་པ་རེད། འོ་འདི་ངས་རྗེས་ལ་འགྲེལ་བཤད་ཞུ་རྒྱུ་བྱས། རེད་བ། ད་ཨ་ལས་དེ་མགྱོགས་པོ་མགྱོགས་པོ་ཞིག་ད་འདི་ཚར་བ་ཞིག་ཡིན་ད། ད་བཞི་པ་འདི་ལ་མིང་གཟུགས་ལབ་རེད། ད་འདི་རྗེས་མཁྱེན་པ་གནང་རོགས་གནང་། རྟེན་འབྲེལ་ཡན་ལག་12ནི་མ་མཐའ་ཡིན་པའི་བར་ཐུགས་འཛིན་ཡོད་པ་ཞིག་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ། 11པ་སྐྱེ་བ། ཨ་ནི་12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས། འོ་འདི་བས་ཁོ་རང་ནས་བློ་འཛིན་ཡོད་པ་ཞིག་གནང་རོགས་གནང་། ད་བཞི་པ་མིང་གཟུགས་ག་རེ། ཨ་མའི་མངལ་དེ། ད་ཨ་མའི་མངལ་ནས་ཉིང་མཚམས་སྦྱར་ཚར་བ། ཉིང་མཚམས་སྦྱར་ཚར་ནས་མིང་གཟུགས་སུ་ཕ་གི་ནང་དཔེ་རིས་ནང་བྱས་པ་ཡིན་ན། ཨ་ནི་གྲུ་པ། རེད་བ། གྲུ་གཟིངས་ཀྱི་ནང་ལོགས་ལ་ཨ་ནི་འགྲུལ་པ་གཉིས་འདུག་བ། ད་གྲུ་པ་དེ་ཁོ་དང་ཁོ་རང་ད་ཁོ་དཔེ་རིས་ད་གྲུ་བཏང་མཁན་དེ་རོ། ཁོ་འདུག་སེ་ད་དེ་དཔེ་རིས་ནང་བྲིས་པ་རེད་མ་གཏོགས་ང་ཚོ་ངེས་དགོས་པ་དེ་ག་རེ་རེད། འདིའི་ནང་ལོགས་ལ་འགྲུལ་པ་གཉིས་འདུག་བ། དུག་ལོག་སྔོན་པོ་གོན། ཡིན་གཅིག་མིན་སྔོན་པོ་གོན་དགོས་ཀྱི་འདུག་ཡོད་མ་རེད་ད། ར་འགྲུལ་པ་ག་འགྲུལ་པ་མི་བསྟན་ཆེད་དུ་ར། འགྲུལ་པ་གཉིས། དེའི་ནང་གྲུ་ནང་ལ་ཞུགས་མཁན་གྱི་མི་གཉིས་འདུག་བ། ཨོ་མི་གཉིས་ཡོད་རེད་ད། ད་མི་གཉིས་དེ་ག་རེ་རེད། ང་རང་ཚོ་ཨ་མའི་མངལ་ནང་ལོགས་ལ་ཁྱེད་རང་ལུས་དང་སེམས་གཉིས་དེ་རེད། མིང་གཟུགས་ཟེར་གྱི་འདུག་བ། གཟུགས་ལབ་པ་ན་ནི་ལུས་དེ་བྱས། ཨ་ནི་སེམས་ལབ་པ་ན་ཤེས་པ་དེ་རེད། རེད་བ། མ་རེད། མིང་ལབ་པ་ཡིན་ན་ཤེས་པ་དེ་རེད། མིང་གཟུགས་གཉིས་ལུས་ད་ལུས་སེམས་གཉིས་བྱས་རེད་བ། འོ་ད་འདི་ག་སུ་རེད། འོ་དེ་འདི་སེམས་དེ་ལ་ཨ་ནི་མིང་ལབ་པ་རེད། འོ་ད་སེམས་དེ་ལ་མིང་ལབ་པ་རེད། སེམས་དེ་ལ་མིང་ལབ་དགོས་རྒྱུ་མཚན་ག་རེ་རེད། གཟུགས་དེ་ཡིན་པ་ན་ང་ཚོ་མིག་གིས་མཐོང་ཡ་དང་གང་ལྟར་ཡིན། དབང་པོ་གཟུགས་ཅན་དེ་གཟུགས་ཅན་དབང་པོ་ལྔ་ལ་བརྟེན་ནས་རེད་བ། གཟུགས་ཅན་དབང་པོ་ལྔ་ལ་བརྟེན་ནས་ལུས་དེ་ཨ་ནི་མཐོང་ཐུབ་ཡ་འདུག་བ་ད། རེད་དེ་ཤེས་པ་མཐོང་ཐུབ་མ་རེད་བ། འོ་ཤེས་པ་དེ་ང་ཚོས་ཀྱི་རྟོག་པས་ལས་ཀ་བྱས་ནས་ཨ་ནི་འོ་ད་ཤེས་པ་དེ་ཡོད་རེད་འདུག་འདུག་ཡིད་ཀྱི་ཤེས་པས་ལས་ཀ་བྱེད་དགོས་འདུག་མ་གཏོགས་ཡིད་ཀྱི་ཤེས་པས་ལས་ཀ་བྱེད་ཡོང་དུས་ཡིད་ཀྱི་ཤེས་པ་ལས་ཀ་བྱེད་ན་མཉམ་དུ་ལ་ནི་རྟོག་པས་ཀྱི་ག་འདྲ་ཡིན་ཨ་ནི་བརྡ་སྦྱར་གྱི་འདུག་བ་ད། མིང་སུ་བརྡ་དེ་རེད་བ་ད། འོ་ད་རྟོག་པས་ཀྱི་ཨ་ནི་བརྡ་དེ་བྱུང་། འོ་བརྡ་དེ་གི་ཐོག་ནས་ཨ་ནི་ང་ཚོས་ཤེས་པ་དེ་ཤེས་འགྲོ་གི་འདུག་བ་ད། འོ་ད་མིང་ཟེར་ཙང་བརྡ་ལ་གོ་གི་ཡོད་རེད། འོ་ཡ། ད་དེ་ཨ་མའི་སྔོན་ལ་རེད། ལུས་སེམས་གཉིས་གསུང་གི་ཡོད། དོན་དག་རྡོག་རྡོག་འགྲུལ་པ་གཉིས་དེ། འོ་ཡ། ད་བཞི་པ་བྱས། ད་ལྔ་པ་སྐྱེ་མཆེད་ས་རེད། ད་ལྔ་པ་སྐྱེ་མཆེད་དེ་ཨ་མའི་སྔོན་ལ་རེད། ད་ལྟ་ཨ་མའི་སྔོན་ནང་བསྡད་དེ་ཡོད་རེད་ད། ད་ཨ་མའི་སྔོན་ནང་ལ་སོ་སོའི་ལུས་སེམས་གཉིས་དེ་རེད་བ། ད་འཚར་ལོངས་བྱེད་ཀྱི་ཡོད་རེད། ད་སྤུ་གུ་དེ་ཉིང་མཚམས་སྦྱར་བཞག་པ་དེ་ཨ་ནི་འཚར་ལོངས་བྱེད་ཀྱི་ཡོད་རེད། ད་འདི་ཁ་སོ་ན་ན་པོ་ད་ད་པོ་གར་གོ་པོ་ཨ་ནི་གོར་གོ་པོ་ཨ་ནི་རྐང་ལག་རྒྱུས་ཟེར་ག་འདྲ། འོ་འདི་གོ་རིམ་རིམ་པ་མང་པོ་ཡོད་རེད། འོ་འདུག་བྱས་ནས་ཨ་ནི་འཚར་ལོངས་བྱས་ནས་དགའ་རོགས་ཅན་འཚར་ལོངས་ཡག་པོ་བྱས་པའི་མཚམས་ལ་འཚར་ལོངས་དགའ་ཅན་ཅིག་བྱས་ནས་ཨ་ནི་མིག་དང་སྣ་ཁུག་དང་ཨམ་ཅོག་དང་ལག་པ་དང་ཙི་གི་ཚང་མ་དོན་འགྲོ་གི་འདུག་ཨོ་ཨ་མའི་ཡིན་སོ་འདུག་ཐོན་ཡོང་དུས་ཙམ་པ་ལ་ཨ་ནི་དེའི་ཕ་གིའི་དཔེ་རིས་ནང་བྱས་པ་ཡིན་ན་ཨ་ནི་ཁང་པ་སྒེའུ་ཁུང་དྲུག་འགའ་ཤས་ལ་སྒེའུ་ཁུང་ལྔ། འགའ་ཤས་སྒེའུ་ཁུང་དྲུག་འོ་འདི་ཅིག་ཡོད་རེད། ད་འདི་སྐྱེ་མཆེད་ལ་རེད། ལྔ་པ་སྐྱེ་མཆེད་ཟེར་ད། ལྔ་པ་སྐྱེ་མཆེད། འོ་ད་སྐྱེ་མཆེད་ཟེར་ཙམ་པ་ལ་ང་རང་ཚོ་ད་མིག་རྣ་བ་སྣ་ལྕེ་ལུས་ལྔ་དེ་རེད་པ་ད། འོ་འདི་ག་ད་ཡང་སྐྱེ་མཆེད་དྲུག་ལབ་པ་ཡིན་ན་ཨ་ནི་ཡིད་འདི་ག་ཚོ་ཡིད་ཀྱི་སྐྱེ་མཆེད་བྱས། འོ་སྒེའུ་ཁུང་དྲུག་ད་སྒེའུ་ཁུང་དྲུག་དེ་ག་རེ་ཟེར་ང་རང་ཚོ་དབང་པོ་འདི་ཚོ་རེད་པ། དབང་པོ་ལྔ་དེ་དབང་པོ་ལྔ་དབང་པོ་དྲུག་ད་འོ་འདི་ཡང་དོད་འགྲོ་གི་ཡོད་རེད་ད། དབང་པོ་ལྔ་དབང་པོ་དྲུག་ཆ་ཚང་དོད་འགྲོ་རེད་ད། དོད་པ་ཟེར་ན་ཐོན་པ། དབང་པོ་དྲུག་དོད་ཐོན། ད་ཡིན་ནའི་དབང་པོ་དྲུག་དེ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་མ། ད་ལས་ཀ་བྱེད་ཀྱི་མ། ལས་ཀ་བྱེད་ཡ་གི་ད་བའི་གང་ལྟར་ཡིན་ཅིག་གྲ་སྒྲིག་འདྲ་བོ་ཞིག་བསྡད་དེ་ཡོད་རེད། ལྔ་པ་སྐྱེ་མཆེད། ད་དྲུག་པ་རེག་པ། དྲུག་པ་རེག་པ་དེ་ལ་ནི་ཕུང་པོ་གཉིས་འོ་བྱས་བསྡད་པ་ཞིག་འདུག་པ། ད་ཕུང་པོ་གཉིས་འཕྲད་བསྡད་པ་ཞིག་འདུག་པ། ད་དེ་ག་རེ་མཚོན་དགོས་རེད་ལབ་ཀྱི་ཡིན་ན། ཨ་ནི་ང་རང་ཚོ་དབང་པོ་ལྔ་དེ་ད་མིག་དབང་པོ་ལབ་པ་ཡིན་ན་མིག་དབང་པོའི་ལས་ཀ་དེ་གིས་མིག་དབང་པོ་དེ་གིས་ཨ་ནི་གཟུགས་དང་འཕྲད་དགོས་ཀྱི་ཡོད་རེད་པ། གཟུགས་དང་འཕྲད་ན་ཨ་ནི་གཞི་ནས་མིག་གི་ཤེས་པ་སྐྱེ་དགོས་ཀྱི་ཡོད་རེད་པ། གཟུགས་མཐོང་མིག་གི་ཤེས་པ། ད་སྣ་ཁུག་ཏུ་སྣ་རུ་ཆ་བཞག་ན་སྣ་དེ་གིས་ཨ་ནི་དྲི་མ་དང་འཕྲད་དགོས་ཀྱི་ཡོད་རེད། འོ་ད་ཕུང་པོ་གཉིས་འཕྲད་པ་ནང་བཞིན་དབང་པོ་དང་དབང་པོ་རང་གི་རང་རང་གི་ཡུལ་དེ་དང་འཕྲད་དགོས་ཀྱི་ཡོད་རེད། འོ་ད་འདི་རེག་པ་ཟེར་བྱས། འོ་ད་འདི་ཨ་མའི་མངལ་ནས་རེད་ད། ད་དུང་མའི་མངལ་དུ་རེད་ད། རེག་པ་བྱས། ད་དེ་ནས་ཨ་ནི་རེག་པ་དེ་བྱུང་ན་ཨ་ནི་ག་རེ་བྱས་ནས་ད་བརྒྱད་པ། མ་རེད་ད་བདུན་པ། བདུན་པ་ཚོར་བ། བདུན་པ་ཚོར་བ་དེ་ལ་ཨ་ནི་ཕ་གི་མིག་མི་གཅིག་གི་མིག་ལ་མདའ་ཟུག་བསྡད་པ་ཞིག་བསྟན་གྱི་འདུག་པ། མིག་ལ་མདའ་ཟུག་བྱས་པ་དེ། འོ་ད་མིག་ལ་མདའ་ཟུག་པ་མདའ་དེ་ཚོ་ཁོས་བཀོ་ཡ་ཐབས་ཤིག་འདུག་པ། མིག་ལ་དཔེ་ཐ་ལ་ཞུགས་པ་ཡིན་ནའི་དཔེ་སེམས་པོ་འདུག་པ། ཚོར་བ་དཔེ་རྣོ་པོ་འདུག་པ། ད་མདའ་ཟུག་ན་ད་ཚོར་བ་ག་ཚོད་རྣོ་པོ་ཡོད་རེད། ད་རྣོ་པོ་ཞེ་པོ་ཅིག་རྣོ་པོ་ཡོད་རེད་པ། འོ་ད་དེ་བྱས་ནས་ད་རེག་ནི་ང་ཚོ་དཔེ་འདྲ་བོ་ཆ་བཞག་ན་རེད་པ། དཔེར་ན་ང་རང་ཚོ་མིག་གི་དབང་པོ་འདི་ཨ་ནི་མེ་ཏོག་དང་། འོ་ད་དེ་ནས་ཅ་ལག་མཛེས་སྡུག་ལྡན་པ། འོ་ཅ་ལག་མཛེས་སྡུག་མི་ལྡན་པ། འོ་དེ་ནས་ཡིད་དུ་མི་འོང་བ་ཡིད་དུ་འོང་བ་དེ་འདྲའི་འཕྲད་ཡོང་དུས་ཙམ་པ་ལ་ཁོ་འཕྲད་ཡོང་དུས་ཨ་དེ་ནས་ཚོར་བ་འདྲ་མི་འདྲ་སྐྱེ་གི་འདུག་པ། ཚོར་བ་བདེ་བ་སྐྱེ་གི་འདུག་ཚོར་བ་སྡུག་བསྔལ་སྐྱེ་གི་འདུག་འདྲ་མི་འདྲ་སྐྱེ་གི་འདུག་པ། འོ་ད་འདི་ད་བདུན་པ་ཚོར་བ་ཟེར། ཚོར་བ་བདེ་སྡུག་འོ་ད་རེག་པའི་རྗེས་ལ་ཚོར་བ་སྐྱེ་གི་འདུག་པ། འོ་ཡ། ད་བདུན་པ་དེ་ཚོར་བ་དེ་ཨ་ནི་ཚོར་བ་དེ་རྣོ་རུ་རྣོ་རུ་རྣོ་རུ་འགྲོ། ད་ཚོར་བ་དེ་ཡིན་པས་ཡོད། དེ་རེད་དེ་ཁ་སོ་ད་ལྟ་ཡན་ལག་བདུན་པ་འགྲོ་གི་འགྲོ་གི་ལ་ནི་ཨ་མའི་མངལ་ནས་མར་སྐྱེ་འགྲོ་ད། ཨ་མའི་མངལ་ནས་དངོས་གཞི་སྐྱེ་དེ་ད་བདུན་པའི་སྐབས་ལ་སྐྱེ་གི་ཡོད་རེད། བདུན་པའི་སྐབས་ལ་བདུན་པ་བདུན་པའི་ཕྱེད་ཀ་ཨ་མའི་མངལ་ལ་ཡོད་རེད། ལྷག་མ་འདི་ཨ་མའི་མངལ་ནས་མར་ཐོན་ཚར་ནི་རེད་ད། ད་ད་ལྟ་ང་རང་ཚོ་ཨ་མའི་མངལ་ནས་ཐོན་ཚར་བ། ང་ཚོ་ཨ་མའི་མངལ་ནས་ཐོན་ཚར་བས་ཙང་ང་ཚོ་ད་ཚོར་བའི་སྒང་འགྲོ་བསྡད་ཀྱི་ཡོད་རེད། ཚོར་བ་བདུན་པའི་སྒང་འགྲོ་བསྡད་ཀྱི་ཡོད་རེད། ད་བདུན་པ་སྒང་ལ་འགྲོ་གི་འགྲོ་གི་ལ་འགྲོ་གི་འགྲོ་གི་ལ་ཨ་ནི་12པ་འགྲོ་ད། 12པ་ཡར་འགྲོ་རེད་བ། བདུན་པ་སྒང་ལ་འགྲོ་གི་འགྲོ་གི་ལ་12། ད་12པ་ག་ལབ་ཀྱི་ཡིན་ན་ཨ་ནི་རེད་བ། སྐྱེ་འཆི། རེད་བ། རྒ་འཆི། རེད་བ། རྟེན་འབྲེལ་ཡན་ལག་12། རྒ་འཆི་རྟེན་འབྲེལ་གྱི་རེད་བ། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ནས། རྒ་ཤི་ཅི་རིགས་ནས་རྒ་བ་དང་ཤི་བ་ཅི་རིགས་ཀྱི་རྟེན་འབྲེལ། རྒ་བ་ཟེར་ན་རྒན་གོག་ཆགས་རེད་བ། རེད་བ། ད་ཨ་མའི་མངལ་ནས་མར་ཐོན། ཨ་ནི་རྒན་གོག་ཆགས་འགྲོ་འདུག་བ། འོ་ད་རྒན་གོག་ཆགས་དངོས་གཞི་དེ་རྒ་བ་ཟེར་དུས་རེད་བ། རྟེན་འབྲེལ་ཡན་ལག་12ནང་རྒ་ཤི་ཅི་རིགས་ལབ་པ་རེད། རྒ་བ་དང་ཤི་བ། རྒ་ཤི་རེད་བ། རྒ་ཤི་ཟེར་མ་ལབ་བྱས། རྒ་ཤི་ཅི་རིགས། ཅི་རིགས་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་ཤི་དགོས་ཀྱི་ཡོད་མ་རེད། རེད་བ། འོ་ཡ། ད་དེ་རྟེན་འབྲེལ་ཡན་ལག་12དེ་ག་དུས་འགོ་བཙུགས་པ་རེད་ལབ་ཀྱི་ན་ཨ་ནི་བདུན་པ། བདུན་པ་སྲེད་པ་མ་རེད། ག་ཚོད་རེད། བདུན་པ་ཚོར་བ། བདུན་པ་ཚོར་བའི་སྐབས་ནས་མ་རེད། རྟེན་འབྲེལ་ཡན་ལག་12ག་དུས་འགོ་བཙུགས་པ་རེད་ཟེར་ན་འདི་ཡོད་པ། ཨ་མའི་མངལ་དུ་ཉིང་མཚམས་11པ་ཡོད་པ། 11པ། 11པ་འདི། 11པ་དང་པོ་དེ་འདི་ཡིན་པ། ཨ་ནི་སྐྱེ་བ་ཡིན་པ། 11པ་དེ་སྐྱེ་བ། ད་སྐྱེ་ཡོང་དུས་ཨ་མའི་མངལ་དུ་ཉིང་མཚམས་སྦྱར་བ། ཉིང་མཚམས་སྦྱར་ཚར་བའི་སྐད་ཅིག་གཉིས་པ་དེ་ནས་ཨ་ནི་བཞི་པ་མིང་གཟུགས་ཆགས་སོང་། སྐད་ཅིག་གཉིས་པ་དེ་ནས་ཨ་ནི་རྟེན་འབྲེལ་ཡན་ལག་12འགོ་བཙུགས་ཚར་རེད། སྐད་ཅིག་གཉིས་པ་དེ་ནས་རེད་བ། ཨ་མའི་མངལ་དུ་རེད་ད། ཉིང་མཚམས་སྦྱར་བའི་སྐད་ཅིག་གཉིས་པ་ནས་རྟེན་འབྲེལ་ཡན་ལག་12འགོ་བཙུགས་ཚར་རེད། 12པ་དེ་རེད་ད། རྟེན་འབྲེལ་ཡན་ལག་12པ་དེ། རྒ་ཤི་ཅན་རིགས་དེ་ནས་འགོ་བཙུགས་ཚར་རེད། དེ་དུས་ནས་རྒན་འཁོགས་ཆགས་འགོ་བཙུགས་ཚར་རེད་ད། དོན་དག་ཏུ་ང་ཚོ་རྒན་འཁོགས་ད་ལབ་ཀྱི་མ་རེད་པ། རྒས་ཡ་འགོ་བཙུགས་ཚར་རེད་ད། རེད་པ། འོ་ཡ། ད་རྟེན་འབྲེལ་ཡན་ལག་12འགྲིག་སོང་ཨ། ད་རྗེས་མ་ཚོགས་ཐེངས་དེ་ལ་ཨ་ནི་ང་ཚོས་དེ། འདི་ང་དྲན་གསོ་བཏང་གནང་དགོས་རེད། འོ། དང་པོ་གཉིས་པ་གསུམ་པ་བཅས་གོ་རིམ་འཁྲུག་དགོས་རྒྱུ་མཚན་འདི། དང་པོ་གཉིས་པ་གསུམ་པའི་རྗེས་ལ་བཞི་པ་ཁ་ཐུག་མ་འགྲོ་བ་བྱས། ཤར་རྒྱག་ཨ་ནི་བརྒྱད་པ་དགུ་པ་10པ་ལ་ཐོན། 10པའི་རྗེས་ལ་11། 11རྗེས་ཨ་ནི་ཡང་བཞི་པ་ལྔ་པ་དྲུག་པ་བདུན་པ་བྱས། བདུན་པའི་རྗེས་ལ་12། འོ་དེ་གོ་རིམ་ཁ་ཅིག་འཁྲུག་པ་རེད་ཅེས། འོ་དེ་ཞིག་ངེས་དགོས་ཡོད་རེད། དེ་ངེས་ཚར་སོང་ན་ཨ་ནི་འདི་རྗེས་ལ། རྟེན་འབྲེལ་ཡན་ལག་12འདི། ཨ་ནི་བདེན་པ་བཞི་གི་རྣམ་གཞག་རེད། བདེན་པ་བཞིའི་རྣམ་གཞག་ཞིབ་ཚགས་པོ་གསུངས་ནི་རྟེན་འབྲེལ་ཡན་ལག་12རེད། བདེན་པ་བཞིའི་རྣམ་གཞག་ཞིབ་ཚགས་པོ་བྱས། ད་སྲིད་པ་འཁོར་ལོ་འདི་རེད། ད་སྲིད་པ་འཁོར་ལོ་འདིའི་ཐོག་ནས་ཨ་ནི་སྐྱབས་འགྲོའི་ཆ་ཚང་ཞིག་འདི་ནང་ཡོད་རེད། སྐྱབས་འགྲོའི་གི་བསླབ་བྱ་ཚང་མ་ལོ་འདི་ནང་ཡོད་རེད། ད་དེ་ནས་སྐྱབས་འགྲོ་འདི་འདིའི་ནང་ལ་བལྟས་ནས་ཨ་ནི་བདེན་པ་བཞི་ཆ་ཚང་འདི་ནང་བསྟན་གྱི་རེད། སྲིད་པ་འཁོར་ལོ་ནང་བསྟན་གྱི་རེད། ད་དེ་ནས་ཨ་ནི་རྟེན་འབྲེལ་སྙིང་པོ་གཟུངས་སྔགས་ཡེ་དྷརྨཱ། རྟེན་འབྲེལ་སྙིང་པོ་གཟུངས་སྔགས་འོ་འདི་གི་དོན་དག་ཚང་མ་འདི་ནང་ཐོན་འགྲོ་གི་རེད། འོ་བདེན་པ་བཞི་ཆ་ཚང་འདི་ནང་ཐོན་འགྲོ་གི་རེད། སྐྱབས་འགྲོ་ཆ་ཚང་འདི་ནང་ཐོན་འདི་རེད། རྟེན་འབྲེལ་ཡན་ལག་12འདི་ནང་ཐོན་འདི་རེད། འོ་ཡ། དེ་ག་ནང་བཞིན་ཨ་ནི་དེ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འདི་ནང་ཐོན་འདི་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་། ད་དཔེ་ཁོ་རང་ནས་སྲིད་པ་འཁོར་ལོ་འདི་ཡག་པོ་ཅིག་ཤེས་པ་ཡིན། སྲིད་པ་འཁོར་ལོ་འདི་གི་འགྲེལ་བཤད་ཡག་པོ་ཅིག་ཤེས་པ་ཡིན་ན་ཆོས་ཀྱི་གནད་འགག་སྡོམ་ཆེན་པོ་རེད་འདུག་བ། སྐྱབས་འགྲོ་འདི་ནང་སླེབས་ཀྱི་འདུག་བ། དེ་ནས་བདེན་པ་བཞི་འདི་ནང་སླེབས་ཀྱི་འདུག་བ། རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ནང་སླེབས་ཀྱི་འདུག་བ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་འདི་ནང་སླེབས་ཀྱི་འདུག་བ། ད་དེ་ནས་རྟེན་འབྲེལ་ཡན་ལག་12ཆ་ཚང་འདི་ནང་སླེབས་ཀྱི་འདུག་བ། ད་དཔེ་དོན་དག་རྡོག་རྡོག་ནང་པའི་སངས་རྒྱས་པའི་ཆོས་ཀྱི་གནད་འགག་དཔེ་དེ་དཔེ་རིས་འདིའི་ནང་ལོགས་ཆ་ཚང་འདུས་བསྡད་འདུག་བ། འོ་འདི་ཆ་ཚང་འདིའི་རྗེས་ལ་ད་འགྲེལ་བཤད་ཞུ་དགོས་ཀྱི་ཡོད་རེད། ལགས་སོ། ད་རེས་དེ་བཞག་གི་ཡིན་ད།